ཡ། རྣམ་པ་ཚོ། གོ་གི་ཡོད་ན་གོ་གི་ཡོད་ན་གོ་གི་འདུག་གསུང་རོགས་བྱེད་ར། ཨ་ནི་ང་ཚོ་དེ་རིང་གི་འདི་ཐད་གཏོང་འདི་འགོ་བཙུགས་བཞག་གོ། རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་གས། སྐད་ཡག་པོ་གོ་གི་ཡོད་ན་གོ་གི་འདུག་གསུང་རོགས་གནང་། བློ་བཟང་ཟླ་བ་is watching ཟེར་ར། ཚེ་ལྕགས་ཉོ་watching ཟེར། ལི་ཐང་བློ་བསྟན་is watching། རྣམ་པ་ཚོ་གོ་གི་ཡོད་ན་གོ་གི་ཡོད་ན་གོ་གི་ཡོད་ན། གོ་གི་ཡོད་ན་གོ་གི་འདུག་གསུང་རོགས་གནང་། ཨ་ནི་གོ་གི་ཡོད་ན་ང་ཚོ་འདི་འགོ་བཙུགས་བཞག་གོ་ར། ཨ་ནི་ད། ཡུན་རིང་པོ་རྗེས་ལ་ཐད་གཏོང་ཅིག་སླེབས་ཐུབ་ཙང་གོ་གི་འདུག་ཟེར། བླ་མ་ཟླ་ཡིས། བླ་མ་ཟླ་ཡིས་གོ་གི་འདུག་གསུང་གི་འདུག་དེ་ནས་ད་བླ་མ་ཟླ་ཡིས་གོ་གི་ཡོད་ན་གོ་གི་ཡོད་ཡོད་རེད་བྱས། དུས་ཅི་ད་ཞུ་བ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ཡ་ད་རྣམ་པ་ཚོ། དེ་རིང་གི་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་ལ་ཐད་གཏོང་གཟིགས་མཁན་གྱི་ད་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་གུས་པ་བསྟན་འཛིན་ལུང་རྟོགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གི་ཚོས་ངེད་ཀྱི་འཚམས་འདྲི་འདི་ཞལ་བཞེས་གནང་རོགས་གནང་ཅེས་ཞུ་གི་ཡོད་ར། ད་ངས་འདི་གའི་བཤད་སྟངས་འདི་ཡང་རྒྱ་གར་གྱི་བཤད་སྟངས་ཅིག་རེད། ད་མེ་ར་ཁ་ས་སི་ཝིད་ཅིག་ལས་ཤོག་ག་ར། ཨོ་ད་འདི་ནས་དེ་རིང་གི་ང་ངོ་དེབ་ལ་ཐད་གཏོང་ཡོང་ཡས་འདིའི་རྒྱུ་མཚན་གཙོ་བོ་འདི་ད། དེ་རིང་གི་ལེ་ཚན་འདི་ནང་གཙོ་བོ་ག་རེ་བཤད་ཡོད་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡ། ཐ་ན་ང་ཚོ་ཉེ་ཆར་སུད་སི་གནས་སྡོད་གཏམ་ཚེ་ལགས་ཀྱི་དེ་གཏམ་ཚེ་ལགས་ལ་ད་གནས་ཚུལ་ཅིག་ལྷག་ཡོད་རེད། དཀའ་ངལ་ཅིག་འཕྲད་པ་རེད། ད་དཀའ་ངལ་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་དང་དེ་གི་གནད་འགག་དེ་ག་པར་ཐུག་གི་ཡོད་མེད། དེ་གི་སྒེར་ལ་སྐྱོན་ག་རེ་དང་སྤྱི་པ་ལ་སྐྱོན་ག་རེ་ཡོད་མེད་དང་། ཨ་ནི་ང་ཚོ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡ་ག་རེ་ག་རེ་ཡོད་རེད་ཟེར་བརྗོད་ར། རྒྱ་གར་གྱི་བཅའ་ཁྲིམས་ནང་རྩ་ཁྲིམས་ནང་ག་རེ་ག་རེ་དེ་གའི་ད་ངས་རྣམ་པ་ཚོ་ལ་ཅིག་བཀའ་མོལ་ཅིག་ཞུ་གིན། གཙོ་བོ་དེ་ད་དེ་རིང་གི་བརྙན་ཐུང་འདི་སུད་སི་གནས་སྡོད་གཏམ་ཚེ་ལགས་ལ་རྒྱབ་སྐྱོར་དང་ཁོ་རང་ལ་ཡ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ངས་འདི་བཟོས་ཀྱི་ཡོད། དེ་མ་གཏོགས་དེ་རིང་ང་དམིགས་བསལ་བརྗོད་བྱ་བྱེ་བྲག་པ་དེ་འདྲ་གང་ཡང་མེད། ད་རྩ་བའི་སྐད་ཆ་བཤད་ཡས་མང་པོ་ཡོད། ཡིན་པ་ཡིན་ན་ད་དེང་སང་ལས་ཀ་འདི་བྲེལ་བ་ཚ་པོ་འདྲ་ཞིག་འདུག་ཨ་ནི་ལས་དོན་རྐྱེན་པས་བཅར་ཡས་རག་མི་འདུག་ར། མང་པོ་ཅིག་གིས་ད་སྤྱིར་བཏང་གཏམ་ཚེ་ལགས་ལ་གནས་ཚུལ་དེ་འཕྲད་ནས་ཉི་མ་ཁ་ཤས་ཕྱིན་པ་རེད། ཡིན་པ་ཡིན་ན་མང་པོ་ཅིག་གིས་ད་བསྟན་འཛིན་ལུང་རྟོགས་ཀྱི་བསམ་ཚུལ་ག་རེ་ཡོད། བསྟན་འཛིན་ལུང་རྟོགས་ཀྱི་བསམ་ཚུལ་ཉན་འདོད་ཡོད་མཁན་དེ་འདྲ་མང་པོ་ཡོད་པ་འདྲ་སོང་ཙང་། དེའི་ཆེད་ཐོག་ཅིག་ཞུས་ན་བསམ་སོང་། གཙོ་བོ་མང་ཚོགས་གོ་རྟོགས་སད་རང་ཤེས་དགོས་རེད་ལ། གཉིས་ནས་གཏམ་ཚེ་ལགས་ལ་ང་ཚོའི་གི་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད་དུ་ཞུ་འདི་བཟོས་པ་ཡིན་ཞུ་ཡས་ཡིན། སོང་ཙང་ཐོག་མ་དེ་ལ་ཡ་ཐ་མ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ཞུ་དགོས། ད་དེ་འདྲ་ཐད་གཏོང་ལ་མི་རིམ་པས་རིམ་པས་དུ་ཕེབས་ཡོང་གི་འདུག་སོང་ཙང་ཐུགས་རྗེ་ཆེ་ཞུ་ཡས་དང་། ད་རྣམ་པ་ཚོ་ང་ཚོ་མཁྱེན་དགོས་ཅིག་དེ་གཏམ་ཚེ་ལགས་ལབ་ན་མི་སུ་རེད་ཟེར་དང་པོ་དེའི་གནད་འགག་ཐུག་དགོས་མེད། མི་སུ་རེད་ཟེར་ཤེས་དགོས། གཏམ་ཚེ་ལགས་ཟེར་ན་སུ་རེད་ལབ་པ་ཡིན་ན། གཏམ་ཚེ་ལགས་ཟེར་བ་ཡིན་ན་སུད་སི་ལ་བཞུགས་མཁན། ནམ་རྒྱུན་ལྡན་ནས་ཅིག་ཐད་གཏོང་ནང་ལ་ཕེབས་བྱས། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་དང་འབྲེལ་བའི་གནས་ཚུལ་དང་། བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་དང་། དེ་དང་འཛིན་སྐྱོང་དང་འབྲེལ་བའི་དཀའ་ངལ། འཛིན་སྐྱོང་གི་ཐོག་ནས་མར་ལྟ་དགོས་ག་རེ་ཡོད་མེད་དང་། དེ་གའི་ཐོག་ལ་ད་ཁོ་རང་གི་ཉི་མ་རྟག་པར་ཟེར་ན་ད་གང་ལྟར་བདུན་ཕྲག་ནང་ལ་ཐེངས་མ་གཉིས་གསུམ་དེ་འདྲ་ཕེབས་བྱས། ཨ་ནི་ཁོ་རང་གི་བསམ་ཚུལ་བཤད། བསམ་ཚུལ་བཤད་པ་དེ་ཡིན་པ་ཡིན་ན་གཙོ་བོ་གཅིག་གི་དྲང་བདེན་གཞི་ལ་བཞག་པ་དང་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བྱས་མར་བཤད་པ་མ་གཏོགས། གང་ཟག་བྱེ་བྲག་པའི་གི་མིང་བཏོན་བྱས། ཨ་ནི་མི་དེ་ལ་གཞི་མེད་སྐྱོན་བརྗོད་བྱས་དང་། མི་དེ་གི་ནང་མིའི་ནག་པོ་བཟོ་ཐབས་དང་། དཔེར་ན་མི་དེ་གི་པ་ཕ་ག་རེ་རེད། ཨ་མ་ག་རེ་རེད། ཨ་ནི་ཅིག་ད་དེ་འདྲ་བཤད་བསྡད་ཡོད་རེད་བ། དེ་ཚོ་མ་ཡིན་པ་ཅིག་ཁོ་རང་དེ་འདྲའི་བཤད་མཁན་གྱི་ད་མི་ཅིག་རེད། ཨ་ནི་གཙོ་བོ་ད་2021་ད་མང་ཚོགས་ཀྱི་གཏམ་ཚེ་ངོ་ཤེས་དེ་ཕལ་ཆེར་2021་ནང་ཕལ་ཆེར་ངོ་ཤེས་པ་རེད་ཁོ་རང་རོ། ད་འོས་བསྡུ་སྐབས་སུ་གཏམ་ཚེ་ལགས་ཀྱི་ཐད་གཏོང་ལ་ཕེབས་བྱས་ད་སྐད་ཆ་འདུ་བཤད་འགྲོ། ད་ང་འགྲོ་བས་ན་2016 16་15་དེ་བ་ནས་ང་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་འགྲོ་གོ། ད་གདོང་པ་བསྟན་ནས་མར་བཤད་དེ་ད་ལྟ་གསར་པ་འདྲ་བོ་ཞིག་ཟླ་བ་གཉིས་མ་ཞིག་འགྲོ་གི་ཡོད་མ་རེད། གནད་དོན་དེ་འདྲ་རེད་སོང་ཙང་། ད་གཏམ་ཚེ་ལགས་ཁོ་རང་ལ་བཟའ་ཟླ་ཅིག་ཁོ་རང་ལ་ཕལ་ཆེར་བུ་མོ་གཉིས་ཡོད་པ་འདྲ། དེ་འདྲའི་གི་གནས་ཚུལ་ཅིག་དང་ཁོ་རང་སུད་སི་ལ་བཞུགས་ཀྱི་ཡོད་པ་དང་། ད་རྩ་བའི་གི་ལོ་ཚད་ཀྱི་དབང་དུ་བྱས་པ་ཡིན་ན་སུད་སི་གི་ད་རྩ་བའི་གི་ཁྲིམས་གཞིར་བཟུང་བྱས་པ་ཡིན་ན་ཁོ་རང་གི་ད་ལས་ཡུན་རྫོགས་བྱས། ད་ལྟ་རྒན་ཡོལ་འགྲོ་ལ་ཉེ་བ། ལོ་གཉིས་ལོ་གསུམ་ནས་ཕལ་ཆེར་གཏམ་ཚེ་ལགས་རྒན་ཡོལ་ཕེབས་འགྲོ་གི་ཡོད་ས་རེད་རོ། དེ་འདྲའི་གནས་སྟངས་རྩ་བའི་ཁོ་རང་སྐུ་གཟུགས་ཏོག་ཙམ་མ་བདེ་བ་དེ་འདྲ་ཡོད་ས་རེད། ལུས་ཀྱི་འཕྲོད་བསྟེན་གྱི་ཐོག་ནས་རོ། ཡིན་ནའི་བསམ་པའི་གི་ཐོག་ནས་སེམས་ཀྱི་འཕྲོད་བསྟེན་གྱི་ཐོག་ནས་ཁོ་རང་བདེ་པོ་བདེ་རྐྱང་རེད། རྩ་བའི་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འདི་གི་ཡང་ནས་ཁོ་རང་ཉན་གྱི་ཡོད་རེད་ལ། ད་སོང་ད་དེ་འདྲའི་ད་གཏམ་ཚེ་ལགས་ཟེར་མི་དེ་འདྲའི་ཆགས་བསྡད་ཡོད། ད་སོང་ཙང་གཏམ་ཚེ་ལགས་ཀྱིས་བྱས་དེ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12པའི་ནང་ལ་ངས་རྣམ་པ་ལྷན་རྒྱས་ཞུས་པ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12། 13དེ་འགན་འཁུར་ཡིན་པ། 13དེ་འགན་འཁྱེར་བའི་ཐོག་ནས་ནི་12པ་ནང་ལ་ཡོད་པའི་ཐོབ་ཐང་དེ་གའི་དེ་ལོངས་སུ་སྤྱད་པའི་ཐོག་ནས། རྒྱ་གར་གྱི་རྩ་ཁྲིམས་དོན་ཚན་19པ་ནང་གསེས་19པའི་གཞི་བཟུང་བྱས་རྗེས་ཁོ་རང་གིས་ད་སོ་སོའི་གི་སྨྲ་བརྗོད་རང་དབང་བསམ་ཚུལ་རང་དབང་དེ་འདྲའི་གི་བེད་སྤྱོད་བྱས་བྱས་ནི་དུ་བཀའ་མོལ་གནང་མཁན་མི་ཅིག་ཆགས་བསྡད་ཡོད་པ་རེད། ད་འདི་ལ་ནི་ཅིག་དོ་ཕོག་བཏང་ཡོང་དུས་འདི་དོ་ཕོག་དེ་ག་པར་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། འདིའི་དོ་ཕོག་དེ་གཏམ་ཚེ་ལ་ཁ་བཀལ་བ་ཙམ་མ་རེད། འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12པ་འདི་རྡོག་རོལ་བཏང་བ་ཅིག་ལ་ཆགས་འགྲོ་གི་ཡོད་རེད། སོང་ཙང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12པ་རྡོག་རོལ་བཏང་བ་ཅིག་དང་རྒྱ་གར་གྱི་རྩ་ཁྲིམས་དོན་ཚན་19པ་རྡོག་རོལ་བཏང་བ་ཅིག་རེད་བ། རྒྱ་གར་གྱི་ད་ཨར་ཊི་ཀལ་19ལབ་ཀྱི་རེད་བ། ཨར་ཊི་ཀལ་19ལབ་ཀྱི་རེད། ཨར་ཊི་ཀལ་19ལབ་ཀྱི་རེད། འདི་རྡོག་རོལ་བཏང་བ་ཅིག་ཆགས་འགྲོ་གི་རེད། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12པ་རྡོག་རོལ་བཏང་བ་དང་རྒྱ་གར་གྱི་རྩ་ཁྲིམས་དོན་ཚན་19པ་རྡོག་རོལ་བཏང་བའི་གི་གནད་འགག་དེ་ག་བ་དེ་བཏང་པ་ན་གྱོང་དེ་ག་རེ་རག་གི་ཡོད་རེད་ཞུ་ན། སྤྱི་ཚོགས་ནང་གི་རོ། སྤྱི་ཚོགས་ནང་གི་སྨྲ་བརྗོད་རང་དབང་། སྤྱི་ཚོགས་ནང་གི་སྨྲ་བརྗོད་རང་དབང་ཟེར་ན་རེད། ད་ཅིག་གི་Freedom of Expression ལབ་ཀྱི་འདུག་སྤྱི་ཚོགས་ནང་གི་སྨྲ་བརྗོད་རང་དབང་། སྤྱི་ཚོགས་ནང་གི་བསམ་ཚུལ་རང་དབང་ཟེར་འདི་འདི་ལ་དོ་ཕོག་བཏང་འགྲོ་གི་ཡོད་རེད་ཞུ་ཡས་ཡིན། ད་ང་ཚོའི་སྨྲ་བརྗོད་རང་དབང་དང་བསམ་ཚུལ་རང་དབང་ལ་དོ་ཕོག་བཏང་པ་ཡིན་ན་དེ་གི་གྱོང་དེ་ག་རེ་རག་གི་ཡོད་རེད་ཞུ། དེ་ཡི་རྐྱེན་བྱས་ཀྱི་མི་གི་རྣམ་དཔྱོད་ལབ་ཀྱི་འདུག་ང་ཚོ། ད་ཅིག་ང་ཚོ་ནང་པ་སངས་རྒྱས་པའི་གཞུང་ནང་བཤད་པ་ཡིན་ན་དུད་འགྲོ་དང་མིའི་བར་ཁྱད་པར་ཆེ་ཤོས་དེ་ག་རེ་ཟེར་ན། འགྲོ་བ་མིའི་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་རེད། དུད་འགྲོ་ལ་དེ་འདྲའི་ད་ཅིག་ཡོད་མ་རེད་གསུང་གི་ཡོད་རེད། སོང་ཙང་ང་ཚོ་མི་གི་ཀླད་པ་ཡར་རྒྱས་འགྲོ་བའི་གི་ནི་སྒོ་དེ་མར་བཀག་གི་ཡོད་རེད། གཙོ་བོ་གཙོ་བོ་དེ་རེད། ད་དེ་གི་གྱོང་དེ་ག་པར་རག་གི་ཡོད་རེད་ཞུས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་གི་སྨྲ་བརྗོད་རང་དབང་དང་བསམ་ཚུལ་རང་དབང་བཀག་པ་ཡིན་ན་གྱོང་ག་རག་གི་ཡོད་རེད་ཟེར་ན། སྤྱི་ཚོགས་ནང་གི་ནི་སྐུ་དྲག་ད་དཔེར་ན་གཞུང་འདྲ་བོ་ཕྱིན་པ་ཡིན་ན་ནི་གཞུང་སྒང་ལ་བསྡད་མཁན་ཚོ་གིས་ག་རེ་བྱས་བྱས་རྐང་རྐྱང་ལག་རྐྱང་སྣང་བ་ག་འདྲས་ལོ་བྱས། ཁོ་ཚོ་ལ་དྲི་བ་བཏང་མ་ཐུབ་པས། དྲི་བ་བཏང་མ་ཐུབ་པ་དེ་ལ་བརྟེན་ནས་ཁོ་རང་ཚོ་ག་རེ་བྱས་བྱས། ད་ག་ནང་བཞིན་ཁོ་རང་ཚོ་གི་ལས་དོན་འཐུས་ཤོར་དེ་གའི་དེ་ལ་ནི་ཐེར་འདོན་བྱེད་ཀྱི་མེད་པ་ཡིན་པ་ཡིན་ན། ཁོ་རང་ཚོ་ལས་དོན་འཐུས་ཤོར་དེ་ལ་ནི་ཁོ་ཚོ་གིས་འགན་མ་འཁྱེར་བ་རེད་བ། འགན་མ་འཁྱེར་བ་འོ་འདུག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་ཡ་ད་དམངས་གཙོ་དང་ཅིག་གི་དམངས་གཙོ་དང་དམངས་གཙོ་མ་ཡིན་པའི་རྒྱལ་ཁབ་གཉིས་ཆགས་ཏེ། དམངས་གཙོ་མིན་པའི་རྒྱལ་ཁབ་དེ་ཇི་ལྟར་ཉུང་ཉུང་རེད། ད་རྒྱ་ནག་དང་བྱང་ཀོ་རི་ཡ། ཨ་ནི་ད་ཁ་ཆེའི་རྒྱལ་ཁབ་དེ་འདྲ་ཁ་ཤས་ཡོད་རེད། བྱས་པ་འཛམ་བུ་གླིང་མང་ཆེ་དེ་དམངས་གཙོ་ལ་ཕྱོགས་པ། དམངས་གཙོ་ལོངས་སྤྱོད་མཁན་འདྲ་བོ་ཆགས་བསྡད་ཡོད། དེའི་ནང་ནས་རྩེ་ཕུད་དེ་ད་ཅིག་གི་རྩེ་ཕུད་འདྲ་བོ་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ཆགས། ཨ་མི་རི་ཀ་འདྲ་བོ་ཆ་མཚོན་པ་ཡིན་ན་དམངས་གཙོ་གི་རྒྱལ་ཁབ་རྩེ་ཕུད་ནང་སླེབས་ཀྱི་ཡོད་མ་རེད། དེ་མ་སླེབས་པའི་རྒྱུ་མཚན་དེ་ག་རེ་རེད་ཞུ་བ་ཡིན་ན། ཨ་མི་རི་ཀ་ནང་ལོགས་ལ་ཡ་གཞུང་གི་ངོས་ནས་ཡ་ཨ་ནི་ཅིག་རང་དབང་ཅན་གྱི་སྡེ་ཚན་ཁག་དེ་ལ་ཐེ་ཇུས་བྱས་མང་དྲགས་ཅིག་ཡོད་རེད་བ། རང་དབང་ཅན་གྱི་སྡེ་ཚན་དེ་ག་ལ་ཐེ་ཇུས་བྱས་མང་དྲགས་ཅིག་ཨ་ནི་དམངས་གཙོ་ཆ་ཚང་བ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། ད་དམངས་གཙོ་ད་ཆ་ཚང་བ་healthy democracy ལབ་ཀྱི་འདུག་ད་གང་ལྟར་ང་ཚོ་བོད་པའི་བོད་སྐད་ཚོ་ལ་བསྒྱུར་བ་ན་དམངས་གཙོ་སྤུས་དག་པོ་དེ་ཆགས་ཐུབ་ཀྱི་ཡོད་མ་རེད། རྒྱ་གར་ལྟ་བུ་ཆ་མཚོན་པ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་སྤྱི་ཡོངས་ནང་ནས་མི་འབོར་མང་ཤོས་དང་ནི་ཅིག་ཁྲིམས་ཚོ་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་རེད། དེ་ཡིན་པ་ཡིན་ན་ད་ལྟ་ཡིན་པ་ན་རྒྱ་གར་འཛམ་བུ་གླིང་གི་ནང་ནས་དམངས་གཙོ་སྤུས་དག་ཤོས་དེ་རྒྱ་གར་རེད་པས་ཟེར་ན་དེ་མ་རེད། དེ་གསལ་པོ་ཞེ་པོ་ཅིག་རེད། དེ་རྒྱུ་མཚན་ག་པར་ཐུག་གི་ཡོད་རེད་ཞུ་བ་ན། རྒྱ་གར་ནང་ལོགས་ལ་དཔེར་ན་Election Commission འོས་བསྡུ་གི་ལྷན་ཁང་གཅིག་བྱས། དེ་ཚོ་རང་དབང་ཅན་གྱི་སྡེ་ཚན། ད་ག་ནང་བཞིན་རྒྱ་གར་གྱི་ད་རྟོག་ཞིབ་ཚོགས་ཆུང་ལབ་ཀྱི་རེད་བ། ང་ཚོ་རྟོག་ཞིབ་ཚོགས་ཆུང་CBI ད་ཆེ་ཤོས་CBI ཆགས་འདུག CBI ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་རྒྱ་གར་དབུས་གཞུང་གི་ཉི་མ་རྒྱ་གར་ཁྲིམས་ཁང་ཅིག་གིས་ག་རེ་བཀའ་གནང་བ་ཟེར་ན། དབུས་CBI འདྲ་བ་ཡིན་ན་བཙོན་རའི་ནང་གི་ཨ་ཁུ་ནེ་ཚོ་དང་གཅིག་པ་ཆ་བཞག་དེ་འདྲའི་གི་ཁྲིམས་ཁང་ནས་མར་འདུག་སེ་སྐད་ཆ་བཤད་དགོས་གནད་དོན་དེ་འདྲ་བྱུང་ཡོད་རེད། དོན་དག་རྡོག་རྡོག་ག་རེ་བཤད་དགོས་རེད་ཞུ་བ་ཡིན་ན། གཞུང་འཛིན་ཚོགས་པའི་གི་རང་དང་ལྟ་བ་མ་མཐུན་པའི་ཕྱོགས་འགལ་ཚོགས་པའི་གི་མགོ་གནོན་དོན་དག་ལ་ནི་CBI བེད་སྤྱོད་བཏང་གི་འདུག་ཟེར་གནས་ཚུལ་དེ་འདྲ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་ལ་ཡ་གསར་འགོད་པ་འདྲ་བོ་ཆ་མཚོན་པ་ན་རྩ་བའི་གི་གསར་འགོད་རང་དབང་འཛམ་བུ་གླིང་གཞན་པ་བསྡུར་ན་ཞེ་པོ་ཚད་མཐོ་བོ་ཡིན་པ། ད་ལྟ་ཡིན་པ་ཡིན་ན་དཔེར་ན་པར་སོན་ཝཱཇ་པཱའི་འདྲ་བོ་ཡིན་པ་ཡིན་ན་རྒྱ་གར་གྱི་གསར་འགོད་ནི་ད་མར་སྤེལ་དེ་ཁོ་རང་གི་ཨ་ནི་ཅིག་གནས་ཚུལ་དེ་ལ་ལྟ་མཁན་མང་པོ་བྱས། གནས་ཚུལ་དེ་གའི་དྲང་བདེན་གཞི་ལ་བཞག་པའི་ཐོག་ནས་བཤད་ཡིན་དུས་ཨ་ནི་གཞུང་ལ་གཞུང་གི་གཟུགས་བརྙན་དེ་ད་སྤྱི་ཚོགས་ནང་ལ་སྐྱོ་རུ་སྐྱོ་རུ་འགྲོ་དུས་ཨ་ནི་གཞུང་གིས་ཁོ་ལ་ད་ལས་ཀ་སྤྲད་མེད་བཟོས་རེད་བ། དང་པོ་ཨཱཇ་ཏག་ནས་ཕུད་པ་རེད། ཨཱཇ་ཏག་གི་རྗེས་ལ་ཨ་ནི་མ་རེད་མ། དང་པོ་ABP News ནས་ཕུད་རེད། དེ་ནས་ཁོ་ཨཱཇ་ཏག་ལ་འཛུལ་རེད། ཨཱཇ་ཏག་ནས་ཁོ་ཕུད་རེད། ད་ད་ལྟའི་ཆ་ལ་ཁོ་ད་ཁོ་ལས་ཀ་མེད་ན་ཡུ་ཊུབ་ནང་བསྡད་དོ། ད་དེ་ན་རྒྱ་གར་གྱི་གསར་འགོད་པ་སྐད་གྲགས་ཆེ་རྙིང་པ་མང་པོ་ཅིག་སོ་སོ་སོ་གསར་འགོད་ཀྱི་ད་ལས་ཁང་ནས་མར་ཐོན་བྱས་ཡུ་ཊུབ་ནང་ལ་བསྡད་དགོས་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཞུ་བ་ན། གསར་འགོད་ཀྱི་ད་ཅིག་བཟོ་གྲྭ་དེ་ཚོ་ནང་ལ་ཨ་ནི་གཞུང་གིས་ཐེ་ཇུས་བྱས་མང་དྲགས་ནི་ཁོ་རང་ཚོ་གི་ད་ཅིག་དེ་འདྲའི་དཀའ་ངལ་འཕྲད་བྱས་མར་བུད་འགྲོ་གི་འདུག་སོང་ཙང་རྒྱ་གར་དེ་དམངས་གཙོ་ཚད་དང་ལྡན་པ་ཆགས་ཀྱི་ཡོད་མ་རེད། ད་ད་ག་ནང་བཞིན་རྒྱ་གར་གཅིག་དེ་ག་རེ་ཆགས་པ། རྒྱ་གར་གཞུང་ནང་ལ་དམར་ཕྱོགས་འགལ་ཚོགས་པ་དེ་སྐྱོ་དྲགས། ད་ལྟའི་ཆ་ལ་BJP་གཞུང་འཛིན་ཚོགས་པ་ནང་ད་གཞུང་འཛིན་ཚོགས་པ་དེ་དཔེར་ན་ན་རེན་དྲ་མོ་དི་གི་འོས་ཤོག་350་ནས་ཅིག་ཐོབ་ཡོང་དུས་ད་ཁོང་ཚོ་གཞུང་གི་གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་མི་མང་བ་ཆགས་ཡིན་དུས། ཨ་ནི་གྲོས་ཆོད་ག་རེ་འཁྱེར་ཡོང་བ་ཡིན་ན་ཧ་ལམ་ཧ་ལམ་100%་འདྲ་བོ་གཏན་འབེབས་བྱེད་ཐུབ་ཀྱི་ཡོད་རེད། ད་ག་ཟེར་ན་འདི་ག་བགྲོ་གླེང་བྱེད་ཐུབ་ཀྱི་ཡོད་མ། ག་ཟེར་ན་ཕྱོགས་འགལ་ཚོགས་པ་སྐྱོ་དྲགས་བྱེད་རོགས། ཕྱོགས་འགལ་ཚོགས་པའི་ལས་འགན་དེ་ག་རེ་ཟེར་ན་གཞུང་དེ་ཨེ་ཀའུན་ཊེ་བི་ལི་ཊི་ལབ་དུས་གཞུང་དེ་འགན་འཁུར་ལྡན་པའི་གཞུང་ཅིག་བཟོ་ཡ་ལ་ཕྱོགས་འགལ་ཚོགས་པའི་གི་བེད་སྤྱོད་ཕན་ཞུ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཕྱོགས་འགལ་ཚོགས་པའི་ཡོད་ན་ཕྱོགས་འགལ་ཚོགས་པ་ཡོད་པ་ཡིན་ན་ག་རེ་ཕན་ཐོགས་ཀྱི་ཡོད་རེད་ཞུས་པ་ཡིན་ན་གཞུང་གི་རྐང་རྐྱང་ལག་རྐྱང་དེ་བྱས་མེད་པ་དེ་ཕྱོགས་འགལ་ཚོགས་པའི་གི་བཟོས་དགོས། ག་ཟེར་ཕྱོགས་འགལ་ཚོགས་པའི་གི་ཡང་སེ་ཡང་ནས་ཁོ་དྲི་བ་བཏང་ཡོང་དགོས། ད་ག་ནང་བཞིན་གྱི་འཐུས་ཤོར་ཁག་དེ་གི་དེ་ཕྱོགས་འགལ་ཚོགས་པ་ཡོད་པ་ན་གཞུང་གི་ལས་དོན་དེ་གི་དེ་འཐུས་ཤོར་མེད་པར་འགྲོ་ཐུབ་པ། ག་ཟེར་ན་ཕྱོགས་འགལ་ཚོགས་པ་ཡོད་ན་ཕྱོགས་འགལ་ཚོགས་པའི་གི་འཐུས་ཤོར་ཁག་དེ་གི་དེ་མཛུབ་གུ་བཙུགས་ཡོང་དགོས་རེད། འཐུས་ཤོར་ཁག་དེ་གི་མཛུབ་གུ་བཙུགས་ཡོང་དུས་གཞུང་འཛིན་ཚོགས་པའི་གི་དེ་སྒང་ལ་ཅིག་ལས་ཀ་བྱེད་དགོས་ཐུག་ཡས་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཕྱོགས་འགལ་ཚོགས་པ་ཡོད་པ་ཡིན་ན་ཕན་ཐོགས་ག་རེ་ཡོང་གི་རེད་ཞུས་པ་ན་ཕྱོགས་འགལ་ཚོགས་པ་ཡོད་པ་ཡིན་ན་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཡ་གཞུང་གིས་གང་ཟག་སྒེར་པ་ལ་གནོན་ཤུགས་སྤྲད་པ་ཡིན་ན་རེད། གང་ཟག་སྤྱི་པ་ལ་གནོན་ཤུགས་སྤྲད་པ་ཡིན་ན་ཡང་དེ་ཚོ་ལ་གཞུང་གི་ཕྱོགས་འགལ་ཚོགས་པ་གིས་སྲུང་སྐྱོབ་བྱས་ཅིག་སྐད་རྒྱབ་ཅིག་གང་ལྟར་གཞུང་དེ་ཚགས་ཚུད་པོ་འགྲོ་ཡ་ལ་ཕན་ཐོགས་ཡོད་པ་ཅིག་ཕྱོགས་འགལ་ཚོགས་པས་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཕྱོགས་འགལ་ཚོགས་པ་དེ་གནས་སྟངས་སྐྱོ་བོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་རྐྱེན་བྱས་ཅིག་ད་ན་རེན་དྲ་མོ་དི་དེ་2014་ལ་ཐོབ་པའི་ད་ལྟ་2019་ལ་རེད་བ། 19་ལ་ཁོ་ཐོབ་པའི་དེ་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཞུས་པ་ཡིན་ན་ཕྱོགས་འགལ་ཚོགས་པ་ཡག་པོ་ཅིག་མེད་པ་བྱས། མེད་པ་མ་ཚད་མ་ཚད་ཕྱོགས་འགལ་ཚོགས་པ་ཡོད་ཀྱོག་དེ་ཚོ་ཚང་མ་ཆུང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 ་ཚོགས་པ་ཆུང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 ་བྱས་དེ་གས་ཚུར་མ་འཆམ་པ་བྱས། དེ་གིས་མང་ཚོགས་ཀྱི་སེམས་པ་ནང་ལ་ད་ཕྱོགས་འགལ་ཚོགས་པ་ལ་ཡིད་ཆེས་བྱེད་མ་ཐུབ། ཨ་ནི་ཐབས་ཤེས་གཞན་པ་གང་ཡང་མེད་དུས་ཨ་ནི་ན་རེན་དྲ་མོ་དི་ལ་འོས་ཤོག་བླུགས་འདུག་ཐོབ་པས་ད་དེ་འདྲ་རེད་ཟེར་ནས་སྤྱི་ཚོགས་ནང་བཤད་མཁན་ཅིག་ཡོང་གི་ཡོད་རེད་རོ། ད་ང་ཚོ་བོད་པའི་སྤྱི་ཚོགས་ལྟ་བུ་ཆ་མཚོན་པ་ཡིན་ན་རོ། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་འདི་ཕྱོགས་འགལ་ཚོགས་པ་ཡོད་པའི་གི་ཆབ་སྲིད་ཚོགས་པ་དེ་འདྲ་གང་ཡང་མ་རེད། ང་ཚོ་གི་ཕྱོགས་འགལ་ཚོགས་པ་དེ་སུ་རེད་ཞུས་པ་ན་སྤྱི་འཐུས་གྲོས་ཚོགས་རེད། ང་ཚོ་གཞུང་འཛིན་ཚོགས་པ་ཡང་སྤྱི་འཐུས་གྲོས་ཚོགས་རེད། ཕྱོགས་འགལ་ཚོགས་པ་ཡང་སྤྱི་འཐུས་གྲོས་ཚོགས་རེད། ང་ཚོའི་སྤྱི་འཐུས་ཚོ་ལ་ཡ་གཞུང་ལ་ཡ་གཞུང་གི་ལས་ཀ་ཡག་པོ་བྱེད་ན་དེ་ལ་བསྔགས་བརྗོད་བྱེད་ཡས་ཀྱི་ཁོང་ཚོའི་ལས་འགན་གཅིག་ཡོད་རེད། ད་ག་ནང་བཞིན་གཞུང་གི་ལས་ཀ་ཡག་པོ་མ་བྱས་པ་ཡིན་ན་དེ་ལ་དྲི་བ་བཏང་ཡས་ཀྱི་དཔེར་ན་ཐོབ་ཐང་ལས་འགན་གཅིག་ཡོད་བསྡད་པ། ངས་དཔེ་འདྲ་བོ་ཞུས་པ་ཡིན་ན་སྔོན་མ་ཡིན་ན་ང་རང་ཚོ་བོད་རྒྱ་ཞི་མོལ་འདི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགན་འཁྱེར་གྱི་ཡོད་རེད་བསམ་བྱས་ཡང་ད་སྤྱི་ཚོགས་ནང་ལ་མང་པོ་ཅིག་སྐད་ཞེ་པོ་བརྒྱབ་སོང་། འཐུས་ཤོར་ཞེ་པོ་འགྲོ་སོང་། ཡས་འགྲོ་སོང་མས་འགྲོ་སོང་། ད་སྐུ་ངོ་ཟླ་བ་ཚེ་རིང་ལགས་རེད། ཨ་ནི་སུ་རེད་ཅིག་གིས་ད་ཤར་ཕྱོགས་ཁུག་རྟ་རེད། ཨ་ནི་ད་ལྟ་མདོ་སྨད་སྤྱི་འཐུས་གཟུགས་པོ་ཆུང་ཆུང་ཞུ་བ་ད་ཁོང་གི་མཚན་དེ་དྲན་པ་བརྗེད་ཤག་བཀྲ་ཤིས་སྟོབས་རྒྱལ་ན། ཁོ་རང་ཚོ་གིས་དྲི་བ་ཤུགས་ཆེན་པོ་བཏང་ཡོད་དེ། ཨ་ནི་རྗེས་མ་སྲིད་སྐྱོང་བློ་བཟང་སེང་གེས་མར་ཞལ་གསུངས་རྗེས་ད་འདིའི་འགན་ཡོངས་སུ་བ་དེ་ཨ་ནི་དགའ་ལྡན་ཕོ་བྲང་གིས་འཁྱེར་གནང་དགོས་རེད་ཅེས་གསུངས་སོང་། དེ་གསུངས་དུས་ཨ་ནི་ཁོ་རང་ཚོ་གི་དྲི་བ་དེ་གི་དེ་ཡོད་པ་རེད། དེ་ག་ནང་བཞིན་དེའི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་ཡ་ཨ་ནི་བཀའ་ཕེབས་རྗེས་དེའི་འགན་དེ་ངས་འཁྱེར་གྱི་གསུངས་སོང་། དེ་འདྲ་ཡིན་དུས་ད་དེ་ཚོ་ག་རེ་རེད་ཞུས་པ་ཡིན་ན། ཕྱོགས་འགལ་ཚོགས་པས་ཀྱི་དྲི་བ་བཏང་ཡོང་དུས་ཨ་ནི་སྒང་ནས་མར་ལན་ཞིག་རྒྱབ་དགོས་ཐུག་ལན་རྒྱབ་དུས་སྤྱི་ཚོགས་ནང་ལ་དེ་གཙང་མ་ཆགས་འགྲོ་གི་ཡོད་རེད། སོང་ཙང་དེའི་ཁེ་ཕན་དེ་ང་ཚོས་མཁྱེན་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་དེ་འབྲེལ་གྱི་ད་དཔེར་ན་སྒྲོལ་མ་ཚེ་རིང་གིས་བོད་རྒྱལ་ལོ་ལབ་ཆོག་མ་ཆོག་གི་དཔེར་ན་བོད་རྒྱལ་ལོ་ལབ་ན་འགྲིག་གི་ཡོད་ན་བོད་རྒྱལ་ལོ་ལབ་ན་རྒྱ་མི་ཕམ་གི་རེད་ཟེར་སྐད་ཆ་བཤད་དུས་ཨ་ནི་གཞུང་འཛིན་སྲིད་སྐྱོང་གི་ཞལ་གྲགས་ཀྱི་དེའི་ལངས་ཕྱོགས་གསལ་བོ་བཟོས་ན་ང་ཚོ་དབུ་མའི་ལམ་འགྲོ་ཟེར་དུས་རྒྱ་མི་ལ་མགོ་སྒུར་བའི་སྐད་ཆ་མ་རེད། བདེན་པ་དེ་བདེན་པ་བཤད་དགོས་ཀྱི་རེད། དབུ་མའི་ལམ་འགྲོ་ལབ་བྱས་རྒྱ་མི་གིས་དེ་འདྲ་པོ་ད་ང་ཚོ་དཔེར་ན་དཔའ་བོ་དཔའ་མོ་དམར་གསོད་བཏང་ཡ་དེ་སྦས་བཞག་ཡ་དང་། དགོན་པ་སྟོང་ཕྲག་བཏང་ཡ་དེ་སྦས་བཞག་ཡ་དང་། ཁོར་ཡུག་གཏོར་བཤིག་བཏང་ཡ་དེ་སྦས་བཞག་ཡ་དང་། དེ་འདྲའི་སྐད་ཆ་མ་རེད་སྲིད་སྐྱོང་གསུངས་སོང་། དེ་འདྲ་ཡིན་དུས་ཇི་ཙམ་དབུ་མའི་ལམ་གྱི་གྲུབ་འབྲས་མ་ཐོན་པ་དང་ང་ཚོས་བདེན་པ་དེ་བདེན་པ་བཤད་དགོས། དབུ་མའི་ལམ་གྲུབ་འབྲས་ཐོབ་པའི་རྗེས་ལ་ཡིན་ན་བདེན་པ་བདེན་པ་བཤད། གང་ལྟར་ངས་ག་རེ་ལབ་དགོས་ཟེར་ན་ཕྱོགས་འགལ་ཚོགས་པ་ཡོད་པའི་ཁེ་ཕན་དེ་ལ་ཡ་དེ་འདྲ་ཡོང་གི་ཡོད་རེད། ད་དཔེར་ན་ད་ལྟའི་ཐོག་ཆ་མཚོན་པ་ཡིན་ན་ད་ལྟ་ཆ་མཚོན་པ་ཡིན་ན། དཔེར་ན་ག་རེ་ལབ་དགོས་རེད། ད་དཔེར་ན་སྤེན་པ་ཚེ་རིང་ཅོ་སྤེན་ཚེ་ཡི་སྒང་སླེབས་བསྡད་པ་ད་ཁོ་རང་རྐང་རྐྱང་ལ་ཡ་བྱས་ཁོ་རང་གིས་ག་རེ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན། ངའི་མདུན་ལ་སླེབས་ནས་དྲི་བ་མ་དྲིས་ན་ཁོ་ལན་རྒྱག་གི་མེད་ཟེར་གྱི་ཡོད་རེད། ད་དེ་ཚོ་སྐྱིད་ཐག་ཆོད་ར། ང་ཚོ་ང་འདྲ་བོ་བྱས་ན་ང་ཁེ་ན་ཌ་ནས་རྡ་རམ་ས་ལ་བར་དུ་སྤེན་པ་ཚེ་རིང་དྲི་བ་ཞིག་བཏང་ང་འགྲོ་གི་རེད། འགྲོ་གི་མ་རེད། ག་ཅིག་འགྲོ་གི་རེད། ཡིན་ན་ཕྱོགས་གཅིག་ནས་སྤེན་པ་ཚེ་རིང་ག་རེ་ལབ་དགོས་ཟེར་ན་ངོ་ཐག་ཆོད་པའི་དྲི་བ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་ཁོ་རང་གིས་ལན་རྒྱབ་ཀྱི་ཡིན། འདི་ལན་རྒྱག་གི་ཚོགས་ཆུང་བཙུགས་ཀྱི་ཡིན་ཟེར་ན་ཁོ་རང་གིས་ད་འོས་བསྡུ་གི་དྲིལ་བསྒྲགས་ཀྱི་ཤོག་གུ་དེ་ན་དེབ་དེ་ན་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་འདྲ་བོ་ཡིན་ན་ངོ་བསྟན་ནས་དྲི་བ་བཏང་གི་ཡོད་རེད། ངོ་ཐག་ཆོད་བསྡད་པ་རེད། སྤྱི་ཚོགས་ནང་ལ་བསྟན་འཛིན་ལུང་རྟོགས་ཟེར་དུས་དེ་རིང་གི་དུས་ཚོད་ལ་བསྟན་འཛིན་ལུང་རྟོགས་ཟེར་དུས་སྤེན་པ་ཚེ་རིང་གི་ལས་དོན་འཐུས་ཤོར་ག་རེ་འགྲོ་བ་དེ་ངེད་ཀྱིས་སྤྱི་ཚོགས་ནང་ལ་ཡི་གེ་ཁ་གྲག་གི་ཡོད་རེད། འདི་ད་ཡོངས་གྲགས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ངེད་ཀྱིས་ང་སྦས་ཀྱི་མེད། ང་དྲི་བ་བཏང་གི་ཡོད་ཟེར་ངས་ལབ་ཀྱི་ཡོད། ཡིན་ད་དུང་མུ་མཐུད་ནས་དྲི་བ་བཏང་གི་ཡིན་ཟེར་གྱི་ཡོད་རེད། ང་སྤེན་པ་ཚེ་རིང་ལ་ངོ་རྒོལ་དེ་འདྲ་གང་ཡང་མེད། རྒྱ་གར་གྱི་ད་གསར་འགོད་པ་སྐད་གྲགས་ཆེན་པོ་ར་ཝིཤ་ཀུ་མར་གྱིས་ག་རེ་ལབ་ཡོད་ལབ་ན། ང་ཨེན་ཊི་མོ་དི་མེད། གང་ལྟར་ཨེན་ཊི་མོ་དི་ཟེར་དུས་ང་ན་རེ་མོ་དི་ལ་མ་དགའ་ཡ་དེ་ནས་གང་ཡང་མེད། ང་ག་རེ་རེད་ལབ་ན། हम जब मैं तो just सवाल पूछता हूँ ལབ། ཁོ་ངས་དྲི་བ་བཏང་རྒྱུ་དེ་ན་ཤེས་རེད། དཔེར་ན་ང་འདྲ་བོ་ཡིན་ན་ངས་སྤེན་པ་ཚེ་རིང་དྲི་བ་བཏང་རྒྱུ་ཡོད་མ་གཏོགས་ང་སྤེན་པ་ཚེ་རིང་ལ་དགའ་དགོས་ཡ་མེད། མ་དགའ་དགོས་ཡ་མེད་རེད་བ། ཁོ་བོད་པ་དཀྱུས་མ་ཅིག་ངས་ལྟ་སྟངས་ལྟ་གི་རེད་མ་གཏོགས་འདི་ལ་ང་ལྟ་ཡས་གང་ཡང་མེད། དེ་འདྲ་ཡིན་དུས་ངས་དྲི་བ་བཏང་གི་རེད། དྲི་བ་མུ་མཐུད་བཏང་གི་རེད། ད་དྲི་བ་འདི་བཏང་བ་ལ་བརྟེན་ནས་སྤེན་པ་ཚེ་རིང་གིས་ཁོ་རང་གི་དྲི་བ་དེ་ལ་ག་འདྲས་འགན་འཁྱེར་གྱི་ཡོད་དམ་མེད་འདི་ངས་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་དྲི་བ་དེ་ཕན་ཐོགས་ག་རེ་བྱུང་གི་ཡོད་རེད་ཞུས་པ་ན། རྣམ་པ་ཚོ་ད་ལྟའི་ཆ་ལ་སྤེན་པ་ཚེ་རིང་དང་གཞིས་ཆགས་ཁག་དེ་བར་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་རྡ་རམ་ས་ལ་ལ་པེ་ཤག་མི་འདུག་འབོ་ལུ་གུ་འདུག་གཅིག་གཅིག་འདུག་གཉིས་གཅིག་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁོ་རང་མིག་ཤེལ་ནག་པོ་དེ་བརྒྱབ་བྱས་ད་ཅ་པ་ལི་ཅིག་གྱོན། རྐང་པ་དེ་ལ་ཅ་པ་ལི་ཅིག་གྱོན། ཨ་ནི་ཅིག་ད་མང་ཚོགས་ཚོ་བོད་ཆས་གྱོན་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ནས་སྤེན་པ་ཚེ་རིང་བོད་པའི་རིག་གཞུང་ལ་སྣང་མེད། བོད་པའི་ཆས་གོས་ལ་སྣང་མེད། མང་ཚོགས་ཀྱི་འཚོ་བ་ལ་སྣང་མེད་བྱས་བྱས་ད་གང་ལྟར་དེ་སྐོར་འགྲོ་གྱོན་འགྲོ་བསྡད་ཀྱི་འདུག་འོ་འགྲོ་དུས་ག་པར་འགྲོ་བ་ནས་སྐད་ཆ་ག་རེ་བཤད་པ་ན་ང་ཚོའི་གི་དྲི་བ་བཏང་མཁན་ཚོ་ཁོ་རང་གོ་བདེ་བ་དེ་གསལ་བོ་རེད་དོ། ཁོ་རང་མང་ཚོགས་ནས་ཤེས་ཀྱི་འདུག་དེ་འདྲ་དེ་འདྲ་དེ་འདྲ་ལབ་ཀྱི་འདུག་དེ་ཡིན་དུས་དེ་ཕན་བདེ་གོ་ད་དེ་ཡིན། དེ་ཕྱིན་ཚོ་ད་དེ་གལ་ཆེན་པོ་ཞེ་པོ་ཆགས་གོ། ད་འདི་འདྲའི་དྲི་བ་བཏང་མཁན་དེ་ད་ང་ཚོས་མར་ཁ་བཀག་པ་ཡིན་ན་གྱོང་ག་པར་སུ་ལ་རག་གི་གྱོང་དེ། རེད་བ། དེ་བསམ་དུས་དཔེར་ན་ང་ཚོ་ད་ངས་སྔོན་མ་རྣམ་པ་ཚོ་ཞུས་པ་ཡིན། རྒྱ་གར་གྱི་རྩ་ཁྲིམས་ཀྱི་བདག་པོ་ཌོག་ཊར་ཨམ་བེད་ཀར། ཨམ་བེད་ཀར་གྱི་ཚིག་རྩ་ཆེན་པོ་གཅིག་ད་ང་སྤྱིར་བཏང་རྒྱ་གར་གྱི་རྩ་ཁྲིམས་ལ་དོ་སྣང་ཆེན་པོ་རེད། སྤྱིར་བཏང་ང་རྒྱ་གར་མཁས་དབང་ལ་དགའ་བོ་ཞེ་པོ་ཅིག་ཡོད་རེད་བ། ག་ཟེར་ན་སོ་སོ་ད་དེ་ཚོ་བཤད་མ་དགོས། དེ་འདྲ་ཡིན་དུས་ཁོ་རང་ག་རེ་ལབ་ཟེར་ན། ངས་ཡང་སེ་ཡང་ཞུ་གི་ཡོད། ང་རང་ཚོ་ཆོས་ཀྱི་ནང་ལོགས་ལ་དད་པ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བ། དད་པ་བྱས་པ་ན་ཐར་པའི་གོ་འཕང་ཐོབ་པའི་སོ་སོའི་རྒྱུད་ལ་མངོན་རྟོགས་ཀྱི་རིམ་པ་ཚོ་སླེབས་པས་རེད་བ། ཨ་ནི་དཔེ་ཆ་ནང་ལ་ཡིན་པ་ཡིན་ན། དད་པ་ལ་བརྟེན་ནས་དོན་གཉེར་སྐྱེ་གི་རེད། དོན་གཉེར་བརྟེན་ནས་དང་བ་སྐྱེ་གི་རེད། དང་བ་དེ་ལ་བརྟེན་ནས་ཨ་ནི་ཅིག་གི་ལམ་ལ་འཇུག་གི་རེད། ལམ་ལ་འཇུག་པ་ཡིན་ན་ཨ་ནི་ལམ་གྱི་རྟོགས་པ་ཡོན་ཏན་སྐྱེ་གི་རེད་ཅེས་གསུངས་ཡོད་རེད་བ། ད་ཡིན་པ་ཡིན་ན་ཡང་ཆབ་སྲིད་ནང་ལ་དེ་མ་རེད། ད་ཆབ་སྲིད་ནང་ལ་དད་པ་འགྲོ་ས་ཁོ་རང་ཡོད་མ་རེད། ད་མ་ཚོ་དེ་མཁྱེན་དགོས་ཀྱི་རེད། ཆབ་སྲིད་ནང་ལ་དད་པ་འགྲོ་ས་ཡོད་མ་རེད། ཆབ་སྲིད་ནང་ལ་ག་རེ་འགྲོ་དགོས་རེད་ལབ་ན་རྣམ་དཔྱོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་རེད། རྣམ་དཔྱོད་དེ་དེ་རིང་ཁ་ལག་ཟ་ཡ་དང་དགོང་དག་ཁ་ལག་ཟ་སྐད་ཆ་མ་རེད། སང་ཉིན་ཁ་ལག་ག་རེ་ག་རེ་ཟ། གནངས་ཉིན་ཁ་ལག་ག་རེ་ཟ་དགོས་འདུག་ཆབ་སྲིད་ཀྱི་ནང་ལ་འདི་ཞེ་པོ་ཅིག་གལ་ཆེན་པོ། འདི་སོང་ཙང་ཆབ་སྲིད་ནང་ལ་ག་རེ་ལབ་པ་ལབ་ན་གཅིག་སྒང་ལ་གཅིག་བསྡོམས་ན་གཉིས་མ་རེད་11་ཆགས་འགྲོ་གི་ཟེར་དྲི་བ་གནད་འགག་འདི་ཐུག་གི་རེད། ད་ནི་མ་ཟེར་ད་རོ། ང་ཚོ་སྤྱི་ཚོགས་ནང་དཔེར་ན་བོད་ཀྱི་བང་ཆེན་གྱི་ན་ནིང་ད་ན་ནིང་མ་རེད། ཟླ་བ་གཅིག་སྔོན་ལ་རེད། བོད་ཀྱི་བང་ཆེན་གྱི་རྩོམ་ཡིག་གཅིག་ནང་ལོགས་ལ་ཡ་སྤེན་པ་ཚེ་རིང་གི་ཆབ་སྲིད་དེ་མི་གཅིག་དབང་འཛིན་གྱི་ཆབ་སྲིད་ཆགས་འགྲོ་གི་འདུག་རེད་ལབ་ཡོད་མ་རེད། ཆགས་འགྲོ་གི་འདུག་ག་རེ་བྱས་ནས་ལབ་དུས་ག་ལ་འདི་འདྲ་འདི་འདྲ་འདི་འདྲ་རྒྱུ་མཚན་མང་པོ་བཤད་ཡོད་རེད། དེ་ཁོ་རང་གི་ཡ་ལ་བཙུགས་དགོས་པ་མ་རེད། ད་བྱེད་སྟངས་དེ་འདྲ་བྱེད་པ་ཡིན་ན་དེ་འདྲ་དེ་འདྲ་ཆགས་འགྲོ་གི་རེད། ཚོད་དཔག་རྒྱབ་དགོས་རེད། ང་ཚོ་ཡ་ལ་བཙུགས་པ་དང་ཚོད་དཔག་ཁག་ཁག་རེད། ཚོད་དཔག་རྒྱག་ཐོབ་ཐང་ང་ཚོ་ལ་ཡོད་རེད། དཔེར་ན་ངེད་ཀྱི་བསམ་བློ་ནང་ལ་ག་རེ་འཁོར་གྱི་ཡོད་ཟེར་ན། མ་འོངས་པའི་བོད་དེ་ང་ལ་ག་འདྲས་ཅིག་ང་ལ་དགོས་ཀྱི་འདུག་མ་འོངས་པའི་བོད་དེ་ང་ཚོ་ཨ་རི་ནང་བཞིན་དགོས་ཀྱི་འདུག་རྒྱ་གར་ནང་བཞིན་དགོས་ཀྱི་འདུག་ར། དཔེར་ན་མ་འོངས་པའི་བོད་ཀྱི་མ་འོངས་པའི་བོད་རང་བཙན་ཐོབ་པའི་སྐབས་སུ་ང་ཚོ་གི་འཛིན་སྐྱོང་འདི་རྒྱ་གར་ནང་བཞིན་སྤྱི་འཐུས་བདམས་བྱས་སྤྱི་འཐུས་སུ་མང་ཉུང་དེ་ལ་དེ་ཚོགས་པ་དེ་ཡང་ནི་ཅིག་སྲིད་ད་རྒྱ་གར་ཡིན་ན་སྲིད་བློན་དགོས་དེ་དགོས་ཀྱི་འདུག་ཡང་མིན་ན་ང་ཚོ་ཨ་རི་ནང་ལ་དཔེར་ན་ཨ་རི་ནང་ལ་ཅིག་འདུག་སྲིད་འཛིན་ལམ་ལུགས་ལས་དེ་དགོས་ཀྱི་འདུག་འདི་ང་ཚོ་བསམ་བློ་བཏང་ཆོག་གི་རེད། བསམ་བློ་བཏང་ནས་རྩོམ་ཡིག་བྲིས་ཆོག་གི་རེད། འདི་སྒང་ལ་རོགས་རྣམ་པ་ཚོས་བྲིས་ཆོག་གི་རེད། ད་ག་ནས་ད་ལྟའི་ཆ་ལ་ང་ཚོ་སྤྱི་འཐུས་ཀྱི་ལམ་ལུགས་ཅིག་ཡོད་རེད། ད་ལྟའི་ཆ་ལ་ང་ཚོ་ག་འདྲས་རེད། ཆོལ་ཁ་རེ་རེར་སྤྱི་འཐུས་10 10 10 30་ཆགས་སོང་། ཨ་ནི་ཆོས་བརྒྱུད་ཆེན་པོ་ལྔ་ཡོད་དུས་ཆོས་བརྒྱུད་རེ་རེ་གཉིས་གཉིས་གཉིས་10་ཆགས། 40་ཆགས་སོང་། ཨ་ནི་བྱང་ཨ་རི་ལ་གཉིས་རེད་བ། ཨ་ནི་42། ཨ་ནི་ཡུ་རོབ་ལ་གཉིས། 44་ཆགས་སོང་། ཨ་ནི་ད་ལྟ་ཤར་ཨེ་ཤ་ཡ་ད་གང་ཟག་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་དང་ད་ཐེ་ཝན་ཧོང་ཀོང་ཁོ་ཚོ་ཚང་མ་བསྡོམས་བྱས་གཅིག་རེད་བ། 45་ཡོད་རེད་བ། ད་ང་རང་གི་བསམ་བློ་ནང་ལོགས་ལ་ད་མ་འོངས་པ་45་དེ་ནས་ཆོལ་ཁ་དེ་ནས་ཉུང་བཏང་རེད་བ། ད་ཆོལ་ཁ་དེ་ཉུང་བཏང་བྱས་ཆོལ་ཁ་རེ་རེ་མི་གཉིས། ད་དཔེར་ན་ང་ཚོ་ཆོལ་ཁ་ཁ་ཤས་དེ་བོད་ཀྱི་ཆོལ་ཁ་སྐུ་ཚབ་ཡིན་ལབ་དུས། ད་སྐུ་ཚབ་ཙམ་གྱི་ངོ་བོའི་ཐོག་ནས་བཞག་དགོས་ན་གྲངས་ཀ་ང་ཚོ་གལ་ཆེན་པོ་གང་ཡང་མ་རེད་དོ། དེ་མེད་དུས་ཆོལ་ཁ་དེ་ཉུང་བཏང་། བྱང་ཨ་རི་དང་ཡུ་རོབ་དེ་མང་བཏང་། གཞིས་ཆགས་དེ་འདྲ་གཉིས་གསུམ་དེ་འདྲ་སྡེབ་ལ་བསྒྲིལ་བྱས་སྤྱི་འཐུས་རེ་རེ་བཟོས་ཐུབ་པ་ཡིན་ན། དཔེར་ན་སྦེ་ལ་ཀུ་པེ་ནི་གཞིས་ཆགས་ཆེན་པོ་རེད། སྦེ་ལ་ཀུ་པེ་དང་མོན་གྷོ་གཉིས་ཆེན་པོ་ཞེ་པོ་ཡིན་དུས་སྦེ་ལ་ཀུ་པེ་ཁོ་རང་ལ་སྤྱི་འཐུས་གཅིག་བཙུགས་ཡོད་ད། མོན་གྷོ་ཁོ་རང་ལ་སྤྱི་འཐུས་གཅིག་བཙུགས་ཡོད། ཨ་ནི་ཡང་ཀོ་ལེ་གྷལ་དེ་ཆུང་ཀོ་ལེ་གྷལ་དང་ཧུན་སུར་གཉིས་བསྡོམས་ནས་གཅིག་བཙུགས་ཡོད། ཨ་ནི་བདེ་སྐྱིད་གླིང་དང་ད་ལྟ་ག་རཱཇ་པུར་དང་མ་སུ་རི་དང་མང་པོ་ཞིག་འདུག་བདེ་སྐྱིད་དེ་བསྡོམས་ནས་ཡང་སྤྱི་འཐུས་གཅིག་བཙུགས་ཡོད་ད། ཨ་ནི་ཡང་ལྡི་ལི་ཡོད་ར། ང་རང་ཚོ་ལྡི་ལི་དང་ད་ཅིག་དེ་མ་ཇུ་ཊི་ལ་གཡས་གཡོན་འདུག་བ། ད་ལྡི་ལི་ལ་བོད་པ་མང་པོ་ཞིག་འདུག་བདེ་སྐྱིད་བསྡོམས་ནས་ཡང་སྤྱི་འཐུས་གཅིག་བཟོས་ཡོད་ད། རྡ་རམ་ས་ལ་གཞིས་ཆགས་ཆེན་པོ་ཡིན་དུས་རྡ་རམ་ས་ལ་ཁོ་རང་ལ་གཅིག་བཙུགས་ཡོད་ད། ཨ་ནི་བལ་ཡུལ་དེ་ཆེན་པོ་ཡིན་དུས་བལ་ཡུལ་ལ་གཅིག་བཙུགས་ཡོད། ཨ་ནི་ད་དེ་འདྲའི་བཙུགས་ན་ཡག་པོ་འདུག་ད་དེ་ང་ཚོ་བསམ་ཚུལ་འཁོར་ཆོག་ར། དེ་བཤད་དུས་སྐོར་ལ་དེ་བཤད་ཆོག་མ་རེད། དེ་གོང་ས་མཆོག་བཀའ་དང་སྐད་དེ་འདྲ་སྐད་ཆ་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་སྨྲ་བརྗོད་རང་དབང་ཟེར་ན་འདི་ཟེར་དགོས་ར། རྒྱལ་ཁབ་དང་མི་རིགས་ལ་ཕན་པའི་ཆེད་དུ་སོ་སོའི་བསམ་ཚུལ་བཤད་ཆོག་གི་རེད། ད་བང་ཆེན་གྱིས་འོ་འདུག་བཤད་པ་དེ་བཤད་དུས་ད་བང་ཆེན་ལ་ཙི་ཙི་ག་ཚོད་བརྐུས་སོང་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། དེ་རིང་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་ བང་ཆེན་སྲུང་སྐྱོབ་ཡིན་ཟེར། ད་དཔེར་ན་སྤྱི་ཚོགས་དྲ་རྒྱ་ནང་ལ་པར་དེ་འདྲ་ད་ལྟ་ཡིན་ན་ལྟ་ཡ་འདུག་དེ་ག་རེ་བྱས་ནས་པར་བཟོས་དགོས་ལབ་ན་དེ་བང་ཆེན་སྲུང་སྐྱོབ་ལ། ད་ག་ནང་བཞིན་གྱི་ང་རང་ཚོ་གཅིག་གི་ད་ཉམས་པ་སླར་གསོའི་གི་རྡ་རམ་ས་ལ་ལ་ལས་འགུལ་སྤེལ་དུས་ག་ལ་ཉམས་པ་སླར་གསོ་ག་ཚོད་དེད་ཤག་བཏང་གི་འདུག་བདེ་སྲུང་གི་སྒང་ལ་མར་དེད་ཤག་བཏང་སྐད་ཆ་དེ་འདྲ་གོ་ཡ་ཡོད་ར། ཨ་ནི་རྒྱ་གར་ཉེན་རྟོག་པས་གི་དྲི་བ་ག་ཚོད་བཏང་ལེ་ཡི་འདུག་ར། དེ་ཚང་མ་སྤེན་པ་ཚེ་རིང་ག་བྱུང་རྒྱུ་ར། དངོས་གནས་སྤེན་པ་ཚེ་རིང་ཁོ་རང་གི་མར་བཤད་བྱས་དེ་ནས་མར་ཁོ་རང་གི་ད་ཨོ་ཌར་བེད་སྤྱོད་བཀའ་བཏང་ན་ཁོ་ཉན་པ་རེད་དོ། བཀའ་བཏང་བྱས་ཁོ་འཛེམ་ཟོན་ནི་ཁྱེད་མི་འདུག་བཀའ་བཏང་བྱས་དེ་འདྲ་མ་བྱེད། ཁོ་རང་ཚོ་བྱེད་བཅུག་ཉི་མ་གསུམ་ལྔ་དྲུག་ག་ཚོད་བསྡུས་ནས་བསྡད་བཅུག་ཟེར་ན་ཁོ་རང་བྱེད་དགོས། སྲུང་སྐྱོབ་བྱེད། དངོས་གནས་སྲུང་སྐྱོབ་བྱེད་དགོས། ནི་སྲུང་སྐྱོབ་བྱེད་མདོག་དེ་གཡས་གཡོན་ལྐོག་ལྐོག་སིལ་སིལ་ག་བ་གང་ས་མི་དེ་གི་དེ་གནས་ཚུལ་མ་བདེ་བ་བཟོས་བྱས་ད་གང་ལྟར་དུ་སུ་བྱེད་ཀྱི་འདུག་ད་རྒྱ་གར་ནང་དུ་བྱེད་དགོས། ད་ཕྱི་རྒྱལ་ལ་བཞུགས་མཁན་དཔེར་ན་གཏམ་ཚེ་འདྲ་བོ་ཡིན་ན་ད་ཁ་བཀག་བྱས། གཏམ་ཚེ་གི་གནས་ཚུལ་ཚང་མ་སུད་སི་གཞུང་ལ། འོ་ན་ཡང་སུད་སི་གཞུང་གི་གཏམ་ཚེ་ལ་ཇུས་གཏོགས་ག་རེ་མེད་པ། སྤྱིར་བཏང་ང་རང་ཚོ་མི་ཚང་མ་རྒྱལ་ཁབ་ག་བ་བསྡད་པ་ན་རྒྱལ་ཁབ་དེ་ཡི་མིག་འོག་ལ་ང་ཚང་མ་ཡོད་རེད། ཡིན་པ་ཡིན་ན་ག་དུས་མངོན་གསལ་དོད་པོ་ཆགས་ཀྱི་རེད་ཞུ་བ་ན་ང་ཚོའི་ལས་དོན་བྱེད་ཕྱོགས་ལ་བརྟེན་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཕོག་ཐུག་འགྲོ་གི་ཡོད་པའམ། རྒྱལ་ཁབ་ཀྱི་བདེ་སྲུང་ལ་ཕོག་ཐུག་འགྲོ་གི་ཡོད་པ་དང་། རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་ཕོག་ཐུག་འགྲོ་གི་ཡོད་པ་དང་། དེ་འདྲ་བྱེད་པའི་མཚམས་མཚམས་གཞི་ནས་གཞུང་དེ་ཡིས་ང་ཚོ་ད་ཆེད་དུ་གཉེར་ནས་ང་ཚོ་ལ་ལྟ་རྟོག་བྱ་ར་བྱེད་ཀྱི་རེད། དེ་མ་གཏོགས་སུ་གང་ཡང་གཞུང་གིས་དེ་འདྲ་བྱེད་ཀྱི་མ་རེད་བ། དཔེར་ན་རྣམ་པ་ཚོ་རྒྱ་གར་ལ་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཡོད་རེད། རྒྱ་གར་གསང་བའི་ལས་ཁུངས་ག་རེ་བྱེད་ཀྱི་འདུག་རྗེས་མ་མི་དེ་གི་ནག་ཉེས་ཆེན་པོ་ཅིག་བསགས་པའི་མཚམས་ན་ནི་གསང་བའི་ལས་ཁུངས་མི་དེ་ལོ་རྒྱུས་ཡིག་ཆ་ཆ་ཚང་མར་བཀྲམ་ཡོང་གི་འདུག་དེ་ནི་ང་ཚོ་ཧང་སང་ཡ་སྔོན་མ་ནི་ང་ལ་ལྟ་བསྡད་ཤག་བསམ་ཡས་དེ་ག་ཅི་ཡོང་གི་ཟེར་ན་རྒྱ་གར་གཞུང་གི་ཚང་མ་ང་ཚོ་ཐོག་ན་ཡོད་རེད། རྣམ་པ་ཚོ་ཨ་རིའི་བཞུགས་མཁན་ན་ཆ་ཚང་ཨ་རིའི་ཐོག་ན་ཡོད་རེད། ཡུ་རོབ་ཚང་མ་ཐོག་ན་ཡོད་པ་རེད། དེ་ང་ཚོ་ཧང་སང་ཁེལ་ཡིན་པ་ཡིན་ན་ཡང་། དོ་སྣང་བྱེད་ག་དུས་དངོས་སུ་དོ་སྣང་བྱེད་ག་དུས་འགོ་བཙུགས་དགོས་ཟེར་ན་ཁྱེད་རང་ཚོས་ཀྱི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་ལས་ཀ་མཐུན་སྒྲིལ་ལ་གནོད་པའི་ལས་ཀ་རྒྱལ་ཁབ་ཀྱི་བདེ་སྲུང་ལ་གནོད་པའི་ལས་ཀ་རྒྱལ་ཁབ་ཀྱི་གསང་བ་ལ་གནོད་པའི་ལས་ཀ་དེ་འདྲ་བྱེད་མཚམས་དེ་ལ་ཨ་ནི་རྒྱལ་ཁབ་དེ་གི་ད་དེ་ཡིན་དགོས་རེད། དེ་ཉིན་མོ་དེ་གསར་འགོད་པ་ཡིན་པ་ཡིན་ན་རྒྱ་གར་གྱི་ཏག་ཏག་བཟོས་གི་རྒྱལ་ཁབ་དེ་དང་དེ་གི་ཏག་ཏག་བཟོས་གི་རེད། དེ་མ་གཏོགས་ནམ་རྒྱུན་དེ་ག་ཐེ་བྱུས་གནང་གི་མ་རེད་བ། ད་སོང་ཙང་སུད་སི་གཞུང་ལ་རྟ་མགྲིན་ལགས་ཀྱིས་བཤད་པའི་སྐད་ཆ་ཅིག་ལྐོག་བྱས་སུད་སི་གཞུང་ལ་ཕར་རྩིས་སྤྲད་བཤད་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་དང་བླངས་ཚོགས་པ་ཚོས་ཀྱིས་རྩིས་སྤྲད། ཨ་ནི་ད་དེ་ཡིས་ད་སུད་སི་གཞུང་གིས་མར་གཏམ་ཚེ་ལགས་ལ་མར་ད་དྲི་བ་བཏང་ཡ་གནས་ཚུལ་དེ་བྱུང་བ་ར། སོང་ཙང་དེ་གི་གྱོང་དེ་ག་རེ་རག་ག་ཞུ་ན་གཅིག་ནས་ང་ཚོ་ད་གལ་སྲིད་གཏམ་ཚེ་ལགས་དངོས་གནས་དེ་འདྲ་ཅིག་རྗེས་མ་དཀའ་ངལ་ཞིག་འཕྲད་པ་ཡིན་ན། དཀའ་ངལ་ཞིག་འཕྲད་པ་ཡིན་ན་རོ་ག་རེ་ཆགས་ཀྱི་ལབ་པ་ཡིན་ན། བོད་པའི་གི་མིང་ཟད་འགྲོ་གི་རེད་ད། ཡོད་སུད་སི་ཡིན་པ་ཡིན་ན་རེད། ད་སུད་སི་ང་ཚོ་ཧ་གོ་བ་སུད་སི་འཇར་མ་ནི་སི་པེན་ད་ག་ནང་བཞིན་ཧྥ་རན་སི་ད་དེ་བ་ཅིག་ཧོ་ལན་སྦེལ་ཇམ། བོད་པ་99.9་འདྲ་བོ་ཞིག་ག་རེ་ཟེར་ན་རྫུན་མ་རེད། ད་དེ་ང་ཚོ་གསལ་བོ་རེད། 99%་རྫུན་མ་རེད། སྤུ་གུ་ཡིན་ན་སྤུ་གུ་རྫུན་མ་བཟོས་ནས་འཐེན་རྒྱུ། ཁྱོ་ག་སྐྱེ་དམན་ཡིན་ན་རྫུན་མ་བཟོས་ནས་འཐེན་རྒྱུ། ཨ་ནི་ཅིག་གི་བོད་ནས་སླེབས་མེད་ན་སླེབས་ལབ་རྒྱུ། སྐྱེས་པའི་རྒྱབ་མེད་ན་སྐྱེས་མང་ཆེ་ད་དེ་འདྲས་རེད་བ། ཨ་ནི་གཞུང་གིས་ཧ་གོ་གོ་ཧ་མ་གོ་དེ་འདྲ་གང་ཡང་མ་རེད། ད་མངོན་གསལ་དོད་པོ་ཞེ་པོ་ཅིག་ཧ་གོ་ན་ད་གཞུང་གིས་ལག་ལེན་མ་བསྟར་རང་བསྟར་རེད་མ་གཏོགས་མང་ཆེ་ཧ་གོ་གོ་རེད་བ། དེ་ཡིན་གྱི་ཡིན་གྱི་ལ་ག་རེ་བྱས་ནས་དེ་འདྲས་བྱས་ནས་ལག་ཁར་འགྲོ་གོ་རེད། གལ་སྲིད་འདི་ཧ་གོ་ན་བོད་པའི་གཟུགས་བརྙན་ནག་པོ་ཆགས་ཀྱི་མ་རེད། བོད་པའི་གཟུགས་བརྙན་དེ་གོང་ས་མཆོག་གི་མཚན་སྙན་དང་འབྲེལ་ནས་བསྡད་ཡོད་པ་དེ་རྣམ་པ་ཚོས་མཁྱེན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ར། བོད་པའི་གཟུགས་བརྙན་ག་བ་ལ་བོད་པའི་གཟུགས་བརྙན་ལ་ཐུག་ཅིག་ནག་ཐིག་ཐེབས་པ་ན་འདི་གོང་ས་མཆོག་གི་གཟུགས་བརྙན་ལ་ནག་ཐིག་ཐེབས་འགྲོ་གི་རེད་ར། ག་རེ་བྱས་ནས་ཞུས་པ་ཡིན་ན་ང་ཚོའི་གཟུགས་བརྙན་དེ་གོང་ས་མཆོག་གི་མཚན་སྙན་དང་དུ་འབྲེལ་ནས་ཡོང་གི་ཡོད་རེད། གོང་ས་མཆོག་གི་མཚན་སྙན་དེ་ང་ཚོའི་གདོང་ལ་བཏགས་བྱས་ནས་ང་ཚོ་ལ་འཛམ་བུ་གླིང་གི་མི་གི་ངོས་འཛིན་ཅིག་ང་ཚོ་ཐོབ་དགོས་རེད་ད། ས་གནས་མང་པོ་ལ་རྣམ་པ་ཚོ་ཊི་བེཊ་ལབ་ན་ཧ་གོ་གི་མ་རེད། ཏཱ་ལའི་བླ་མ་ལབ་ན། Oh, I know he's Dalai Lama ལབ་ཀྱི་འདུག་ཨིན་ཇི་ཚོ་ད་ཚང་མ་ལབ་ཀྱི་འདུག་དེ་ཙམ་མ་ཡིན་པ་ང་པེ་རིས་ལ་ཡོད་པའི་སྐབས་སུ་ངས་གནས་ཚུལ་ངོ་མ་ཅིག་ཞུས་པ་ཡིན་ན། པེ་རིས་ལ་ཡོད་པའི་སྐབས་སུ་ད་ང་ཚོ་གཅིག་གི་མེ་འཁོར་གྱི་ད་ཊི་ཀེཊ་ལབ་ཀྱི་ར་འཛིན་བྱང་པེ་རིས་ད་ཉི་མ་ང་ཚོ་དང་པོ་སླེབས་པའི་སྐབས་སུ་ག་རེ་ཡོད་ལབ་ན། པེ་རིས་ལ་ཟླ་བ་གཅིག་གི་མེ་འཁོར་འཛིན་བྱང་དང་125་ཅིག་རེད་ཤག་ཡུ་རོབ། རྗེས་མ་རྗེས་མ་སྒོར་མོ་75་བཟོས་སོང་། ཡིན་ནའི་ད་བོད་པ་མང་པོ་ཅིག་གསར་པ་སླེབས་དུས། པེ་རིས་ལ་མ་ཡར་མར་ཞེ་པོ་ཅིག་འགྲོ་དགོས་ཡོད་དུས་ཨ་ནི་འཛིན་བྱང་པེ་ཤ་མེད་དུས་ཁ་ཤས་པེ་ཤ་མེད་ནས་མེ་འཁོར་ནང་འགྲོ་མཁན་མང་པོ་ཡོད་རེད། དེ་ནས་ཉེན་རྟོག་པས་འཇུས་དུས་ག་ལ་ག་རེ་ལབ་པ་ལབ་ན་ཨ་ནི་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ལབ་དུས་ཨ་ནི་ཉེན་རྟོག་པས་ལམ་སང་ཧ་གོ་བ་བྱས་བོད་པ་ཚོ་མར་གློད་དེ་འདྲ་མང་པོ་བྱུང་ཡོད་རེད། སོང་ཙང་ང་ཚོས་སོ་སོ་དཀའ་ངལ་འཕྲད་དུས་ག་ལ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟའི་གནས་སྟངས་དེ་ལ་ལྟ་ནས་དེ་ནི་བྱེད་པ་ནི་ཡོང་ས་ཡོང་ས་མ་རེད། ད་ལྟ་སྐྱབས་བཅོལ་ཞུ་མཁན་གྱི་མི་རྫུན་མ་ནང་ལོགས་ལ་འདི་ཁམས་པ་གཅིག་པོ་མ་རེད་ད། འདི་རྣམ་པ་ཚོ་མཁྱེན་དགོས་པ་རེད་ད། དབུས་གཙང་ཡོད་རེད་ད། སྐྱག་རྫུན་བཤད་མཁན་ནང་ལ་མདོ་སྨད་ཡོད་རེད་ད། ག་འདི་མདོ་དབུས་ཁམས་གསུམ་གྱི་མི་ཡོད་རེད་ད། ཡུ་རོབ་ནང་ད་ཅིག་ང་ཚོ་སྒྲུང་འདྲ་མི་འདྲ་བཟོས་ནས་སྐྱབས་བཅོལ་ཞུ་མཁན་ནང་ལ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོད་རེད། ད་ག་ནས་ཀེ་ན་ཌ་དེང་སང་བཀའ་ཟུར་སྤྱི་ཟུར་མང་ཆེ་ཀེ་ན་ཌ་ཨ་རི་བཞུགས་ད། འདི་སྐད་དུ་མང་ཆེ་རྫུན་མང་ཆེ་ཆེ་དེ་འདྲ་དེ་འདྲ་རེད་བ། སྐྱེ་དམན་མིན་པ་ལ་སྐྱེ་དམན། སྤུ་གུ་མིན་པ་ལ་སྤུ་གུ། ཨ་ནི་ཅིག་ཆང་ས་རྫུན་མ་སྤུ་གུ་རྫུན་མ། ཅིག་སྤུན་ཀྱག་རྫུན་མ་འདྲ་མི་འདྲ་བཟོས་ནས་སླེབས་ཀྱི་ཡོད་རེད། ད་མང་ཆེ་ང་ཚོ་ཧ་གོ་གོ་རེད་བ། འདི་ཚོ་དཔེར་ན་ད་མང་པོ་ཤེས་འོང་། སྤེན་པ་ཚེ་རིང་སྐྱེ་དམན་དང་སྤུ་གུ་ཀེ་ན་ཌ་ག་འདྲ་སེ་སླེབས་པ་རེད། དེ་ང་ཚོ་བསམ་བློ་ཞིག་བཏང་དང་ནི། ད་ཁ་ཤས་དེ་འདྲ་གྲ་སྒྲིག་བྱས་འགྲོ་བསྡད་ཡོད། ད་སྤེན་པ་ཚེ་རིང་གི་སྐྱེ་དམན་དང་སྤུ་གུ་དང་སྤེན་པ་ཚེ་རིང་པར་དང་རྒྱ་གར་ནང་བསྡད་པའི་པར་དང་ལོ་རྒྱུས་ཚང་མ་གྲ་སྒྲིག་བྱས་རྗེས་ཁེ་ན་ཌ་གཞུང་རྩིས་སྤྲད་ཡིན་ལབ་མཁན་དེ་འདྲ་འདུག་ངས་རྩ་བ་ཉིད་ནས་མ་བྱེད་ཟེར་ངས་ལབ་བཞག་ཡོད། ད་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་མ་ལབ་དེ་དྲང་པོ་ཞུས་ན་ར། དེ་ཡང་མ་ཚད་དཔེར་ན་སྤེན་པ་ཚེ་རིང་གི་ཁོ་རང་གི་མིང་སྒང་ལ་མི་དེ་འདྲས་ཀྱི་ད་ཉི་མ་ཁ་བཏགས་འགྲོ་དགོས་ཙི་ར་པ་ར་ཅིག་སྒྲུང་མང་པོ་ཞིག་འདུག་ཨ། ཅིག་མི་གསོད་ལག་དམར་སྒྲུང་ད་ངས་རེད་ལབ་ཀྱི་མེད། ད་དེ་འདྲས་འདུག་ཨ། དེ་ཚོ་ཚང་མ་གྲ་སྒྲིག་བྱས། ད་མི་རིགས་ཅིག་དེ་འདྲ་གྲ་སྒྲིག་བྱས་བསྡད་ཀྱི་ད། ཨིན་ཇི་སྒང་ལ་ཡི་གེ་བྲིས་ཀྱི་འདུག་ཧིན་དི་སྒང་ལ་བྲིས་ཀྱི་འདུག་དེ་ཚོ་རྒྱ་གར་གྱི་ད་ཅིག་ཡུ་ཊུབ་པར་དེ་ཚོ་ལ་བྲིས་ཀྱི་ཡིན། བཀྲམ་བཅུག་གི་ལབ་ཀྱི་འདུག་དེ་ཚང་མ་ངས་མ་བྱེད་ལབ་ཀྱི་ངས་ག་དུས་ནས། དེ་བྱས་ནས་བོད་པ་ནག་པོ་ཆགས་རོགས་ད། དེ་སྤེན་པ་ཚེ་རིང་ལ་ཁྱེད་སྤེན་པ་ཚེ་རིང་སྒེར་ལ་ནས་སྤེན་པ་ཚེ་རིང་དེ་རིང་གང་ལྟར་མ་ལྟར་བདམས་ཐོན་སྲིད་སྐྱོང་ཆགས་བསྡད་ཡོད་ལ། སྤེན་པ་ཚེ་རིང་ཁོ་རང་གིས་ན་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ཚོ་དངོས་གནས་དེ་ཚོ་ཐོག་ལ་བཤད་དགོས་ཀྱི་ཡོད་རེད། ད་ལན་འདི་གི་འགན་ཡོངས་སུ་བ་དེ་སྤེན་པ་ཚེ་རིང་ལ་ཡོད་རེད། ད་འདི་རྣམ་པ་ཚོས་གསལ་པོ་མཁྱེན་དགོས་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་མཁྱེན་དགོས་ཀྱི་ཡོད་རེད། ང་འདི་བྱེད་མཁན་དེ་ཡོངས་སུ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རེད། སྲིད་སྐྱོང་བློ་བཟང་སེང་གེ་ལོ་10་ལས་ཀ་བྱས་པ་རེད། ལོ་10འི་ནང་ལོགས་ལ་མི་ལ་རང་བཙན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཁ་ག་ཚོད་བཏང་སོང་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ག་ཚོད་བཏང་སོང་། ཡིན་ན་མི་བྱེ་བྲག་པ་གཅིག་འགྲོ་བྱས་ཨ་རིའི་གཞུང་ལ་ང་ཚོས་ཁ་མཆུ་རྒྱག་སོང་རྒྱག་ཡོད་མ་རེད་ད་ལྟ་བར་དུ། དེ་ག་ནང་བཞིན་གྱི་ཐོགས་མེད་ཤཱསྟྲི་གི་ཆོས་བརྒྱུད་ཀྱི་བླ་མ་ཡོངས་སུ་རྫོགས་པ་གི་གལ་ཁོ་ཅིག་བྱེད་མ་སོང་ན་སྐད་ག་ཚོད་བརྒྱབ་སོང་། ཡིན་ན་དངོས་གནས་སུ་དེ་མ་རེད། ཡིན་པ་ཡིན་ན་སུ་གང་གིས་ཐོགས་མེད་ལ་ཁ་མཆུ་བརྒྱབ་སོང་བརྒྱབ་མ་སོང་། ད་ཐོགས་མེད་ཀྱི་སྐྱག་རྫུན་བཤད་པ་ལ་གྲངས་ཀ་ཡོད་མ་རྣམ་པ་ཚོ་ངས་ཞུ་དགོས་མེད་ད། ཨ་ནི། ད། ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་སུ་གང་གིས་དེ་འདྲ་ཆེན་པོ་དངོས་གནས་བྱས་ན་ད། བླ་མ་ལ་ཁ་བཏང་ཆོས་བརྒྱུད་ཁག་གི་བླ་མ་ལ་ཁ་བཏང་ཡ་དེ་ཚོ་རི་ལི་ཇི་ཡས་སེན་ཊི་མེན་ཊི་ལ་རེད། ཆོས་ལུགས་ཀྱི་གནད་དོན་དང་གནད་དོན་ཆེན་པོ་རེད། འཛམ་བུ་གླིང་ནང་ལ་འཛམ་བུ་གླིང་ལ་དཀར་ནག་དབྱེ་འབྱེད་ཟེར་ད་མི་རིགས་དབྱེ་འབྱེད་ཟེར་ད་ཆོས་ལུགས་དབྱེ་འབྱེད་ཟེར་དེ་ཚོ་ཞེ་པོ་ཅིག་གནས་ཚུལ་འདི་ཆེན་པོ་རེད། ན་སུ་གང་གིས་ང་ཚོ་ཁྲིམས་གཏུག་རྒྱག་མཁན་སུ་མེད་ཨ། ང་ཚོ་ཧ་གོ་གོ་ར། ཆབ་སྲིད་ནང་ཆབ་སྲིད་དང་སྒེར་དོན་དབྱེ་བ་ཕྱེ་རྒྱུ་ཡོད་ཅེས་ཅི་འདྲ་བཏང་རྒྱུ་ཡོད་མ་རེད། ཡིན་ན་དེ་འདྲ་བྱེད་མ་སོང་ཨ། རོ་ཡ་དྲང་པོ་བཤད་པ་ལ། ད་སྤེན་པ་ཚེ་རིང་སླེབས་ནས་ཟླ་བ་གསུམ། ཉི་མ་100་འཁོར་གོ་ར། ད་ཟླ་བ་གསུམ་འགྲོ་གོ་ར། ད་ད་ལན། སྤྱི་ཟླ་9་པ་གི་27་ལ་ད་ཟླ་བ་4་འགྲོ་གི་ར། དེ་འདྲའི་ད་དེའི་ནང་ལ་ག་རེ་ག་རེ་བྱུང་སོང་ད། རྡ་རམ་ས་ལར་སྐྱེས་པའི་རྒྱ་གར་འགྲོ་ན་ནི་རྒྱ་གར་ཉེན་རྟོག་པ་བཏང་ནས་བསྡད་བཅུག་གི་ཡོད་མ་རེད། ད་ཕྱི་རྒྱལ་ནས་ཕར་དྲ་ཐོག་ནང་བསམ་ཚུལ་བཤད་ན་ནི་ཕྱི་རྒྱལ་གཞུང་དེ་བ་ལ་སྙན་ཞུ་རྒྱབ་ཀྱི་འདྲ་མི་འདྲ་བྱས་ཡོང་གི་རེད། ཚགས་པར་ནང་ལ་ནས་ཅིག་བསམ་ཚུལ་དེ་འདྲ་བྲིས་ན་ནི་ཚགས་པར་ལས་ཁུངས་དེ་ལ་ཡི་གེ་བཏང་བྱས་ད་གནོན་ཤུགས་སྤྲད་ཡོང་གི་འདུག་ད་ང་ཚོ་ཕྱི་གསལ་ནང་གསལ་གཞུང་ལ་དེ་རེད་བས་ནི། རྒྱལ་བ་རིན་པོ་ཆེ་སྔོན་མ་2008་ལོ་ལ་ཡ་རྒྱ་ནག་གིས་བོད་ནང་གི་ཅིག་ས་བྱི་ཞི་རྒོལ་རྒྱབ་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོད་རེད་ལ། རྒྱ་ནག་བཤད་དུས་གོང་ས་སྐྱབས་མགོན་ཆེན་པོ་ག་རེ་གསུངས་སོང་། ཁྱེད་རང་ཚོ་རང་དབང་ལྡན་པའི་གི་མགྲིན་ཚབ་པ་ཅིག་བཏང་ཤོག་ངས་རྡ་རམ་ས་ལ་ལས་ཁུངས་ནས་ཕྱི་གསལ་ནང་གསལ་ཡིན་ཟེར་གོང་ས་མཆོག་གསུངས་སོང་། ད་ག་ནང་བཞིན་གྱི་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ནི་སྤེན་པ་ཚེ་རིང་ལས་གནས་དོན་གཅོད་ནས་ཕུད་དུས་ག་ལ་ཡ། གསར་འགོད་པ་དེ་ཚོ་བོད་གཞུང་གི་ལས་ཁུངས་ནང་ལ་འཚང་ཁ་རྒྱག་ནས་རྒྱུགས་སླེབས་སོང་། ད་ལྟ་ནིའུ་ཡོག་གི་གསར་འགྱུར་བཤད་མཁན་རྡ་རམ་ས་ལ་ཨ་ཅག་ཅིག་འདུག་ཨ་ཅག་ཅིག་ཡོད་ར། ད་ནི་ནོར་ཝེ་ཚོ་འཚང་ཁ་རྒྱག་ནས་ཁ་པར་ཚོ་ཅིག་ཆོས་རིག་བཀའ་བློན་གྱི་ཁ་རྩ་དེ་བ་དེད་བྱས་དེ་འདྲ་འཛུལ་སོང་། དེ་རིང་སུ་རུ་འཛུལ་མཁན་འདུག་དེ་རིང་། ད་ག་ནང་བཞིན་གྱི་ད་ལྟ་ནིའུ་ཡོག་ལ་བསྡད་མཁན་སྔོན་མ་དུས་བབ་ཀྱི་གསར་འགོད་པ་རེད། ཨ་རི་མི་ཨ་རི་རྒྱུས་མེད་ལགས་རེད། ཁོ་རང་གིས་ཐད་གཏོང་བཟོས་བྱས་ག་ལ་ཞུ་བཤད་སོང་། དེ་དུས། ཨ་ནི་དེ་དུས་དར་ནག་ཚོགས་པ་དང་པོ་སྲིད་སྐྱོང་ཁེ་ན་ཌ་ཕེབས་ཏེ་ཁེ་ན་ཌ་ལ་ངོ་རྒོལ་ཅིག་བརྒྱབ་རེད། ཆག་པ་ཞིག་བརྒྱབ་སོང་། ག་བ་རེ་ན་ངོ་རྒོལ་བརྒྱབ་འགྲོ་སོང་། མཐའ་མ་སྲིད་སྐྱོང་གིས་གསལ་བཤད་དོན་ཚན་10་བྱས་པ་བྱས་སོང་། བྱས་སོང་དེ་སོང་། ད་དེ་རིང་སྤེན་པ་ཚེ་རིང་གསལ་བཤད་བྱས་དུས། སྤེན་པ་ཚེ་རིང་ཉེ་ཆར་ལྡི་ལི་ལ་རྒྱ་གར་དཔོན་རིགས་ཐུག་འཕྲད་བྱེད་གར་འགྲོ་གིན་ལ་རེད། རྒྱ་གར་དཔོན་རིགས་སུ་ཐུག་འཕྲད་བྱས། ད་ལྟ་བར་དུ་ལན་རྒྱག་གི་འདུག་དྲི་བ་ངས་བཏང་གོ་མང་པོས་དྲི་བ་བཏང་གོ་ལན་རྒྱག་གི་འདུག་ད་ག་ནང་བཞིན་སྤེན་པ་ཚེ་རིང་གིས་ཉེ་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡིན་ན་བརྙན་ཐུང་སྐར་མ་1་བྱས་པ་ཞིག་བཀྲམ་པ་རེད། དེ་ན་ཁོ་རང་ལ་དྭགས་འགྲོ་ཡིན་ཡར་ལབ་མ་མ་གོང་ས་མཆོག་གིས་ག་རེ་གསུངས་ཤིག་བརྙན་ཐུང་བསྟན་ཡས་ཁོ་རང་མི་འདུག་ཨ་ནི། གོང་ས་མཆོག་གིས་མཉམ་དུ་ཁོ་རང་སྐར་མ་ག་ཚོད་དང་པོ་ཉིད་ལ་གོང་ས་མཆོག་གིས་ཁོ་ལ་བཀའ་སློབ་དུས་ཡུན་སྐར་མ་ག་ཚོད་གནང་པ་རེད། དེའི་སྐབས་ཀྱི་གོང་ས་མཆོག་གིས་ཁོ་རང་ག་རེ་གསུངས་པ་རེད་བསྟན་ཡས་ཁོ་རང་མི་འདུག་ཨ་ནི། དེ་འདྲའི་བསྟན་ཡས་མེད་ན་ཨ་ནི། བརྙན་ཐུང་སྐར་མ་1་དེ་མ་བཟོས་ད་ང་ལ་དྭགས་འགྲོ་ཡས་ནི་འདི་མ་བསྟན་ན་འགྲིག་གི་འདུག་ཨ་ནི། དེའི་སྔོན་ལ་མཇལ་ཁ་མང་པོ་ཁ་སང་གནང་སོང་ཅིག་ཁོ་རང་བཤད་ཀྱི་འདུག་གསར་འགོད་པ་ཚོ་ཡིན་ནའི་ག་རེ་དྲི་བ་བཏང་གོ་མ་རེད། ཁ་འགག་རེད་གསར་འགོད་པ་ཚོ། རེད་བ་ཡ། དཔེར་ན་ངས་ཁྱེད་རང་ཚོ་གཅིག་ཤོད། འོས་བསྡུ་སྐབས་སུ་ཡ། དཔེར་ན་ད་ལྟའི་སྐབས་སུ་ཡ་ཁེ་ན་ཌ་འོས་བསྡུ་འགྲོ་བསྡད་ཡོད་རེད། ད་སང་ཉིན་ཏ་རིག་20་ལ་ཁེ་ན་ཌ་འོས་བསྡུ་རེད། ཁ་སང་ཉིན་ཁེ་ཉིན་དེ་བ་ལ་ཁེ་ན་ཌ་ཡི་དངོས་གནས་ཅིག་འོས་བསྡུ་ནང་འགྲན་རྩོད་བྱེད་མཁན་ད་ལྟའི་སྲིད་བློན་ཇ་སིན་ཀྲུ་ཌུ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་འགོ་ཁྲིད་གཞན་པ་འགོ་ཁྲིད་ལྔ་མི་མང་དཀྱིལ་ལ་ཡ་སླེབས་བྱས་ག་འདྲའི་བགྲོ་གླེང་ཡག་པོ་བྱེད་དེ་ཌི་བེཊ་ལ་ར་བགྲོ་གླེང་བྱེད་ཀྱི་ད། མདོ་འཛིན་པ་དཀྱིལ་ལ་དེ་ཁོ་རང་ཚོ་མི་ལྔ་དེ་ཟུར་ལ་བཞག་བྱས་ནི་མདོ་འཛིན་པའི་གི་མི་རེ་རེ་ལ་དྲི་བ་དང་མང་ཚོགས་ཀྱིས་ཁོ་ཚོ་ལ་དྲི་བ་དང་ཁོ་རང་ཚོ་ཕན་ཚུན་ལ་དྲི་བ་དང་ག་འདྲའི་བགྲོ་གླེང་ཡག་པོ་བྱེད་ཀྱི་འདུག་ བགྲོ་གླེང་ཁ་སང་ཉི་མ་གཅིག་ཧྥ་རན་སི་སྐད་སྒང་ལ་བྱས་སོང་། ཁ་སང་ཨིན་ཇི་སྐད་ལ་བྱས་སོང་། ཨ་ནི་ཨ་རི་ལ་ང་ཚོ་མཐོང་གི་ཡོད་རེད། བྱེད་ཀྱི་འདུག་དེ་ཚོ་ལ་ང་ཚོ་ཡིད་སྨོན་སྐྱེ་གི་ཡོད་རེད། དཔེར་ན་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་ཡ་ཕྱོགས་འགལ་ཚོགས་པའི་གི་གཞུང་ལ་གཞུང་གིས་འདྲ་མི་འདྲ་བྱེད་དུས་ཕྱོགས་འགལ་ཚོགས་པའི་གཞུང་གྲོས་ཚོགས་འགྲོ་མ་ཐུབ་དེ་ནས་བཟོ་གི་འདུག་དེ་ཚོ་ལ་ང་ཚོ་ཡིད་སྨོན་སྐྱེ་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ནའི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ལ་དམངས་གཙོ་དང་པོ་འཁྲུངས་ཡིན་དེ་གོང་ས་སྐྱབས་མགོན་ཆེན་རྒྱ་གར་ལ་ཕེབས་ཡོད་སྐབས་སུ་ཨ་ནི། རྒྱ་གར་གྱི་གྲོས་ཚོགས་ནང་ལ་ཕྱོགས་འགལ་ཚོགས་པའི་སྐད་རྒྱབ་སྟངས་དེ་འདྲ་ལ་གཟིགས་བྱས་གོང་ས་སྐྱབས་མགོན་ཆེན་པོ་དེ་འདྲའི་བཀའ་མོལ་ཞིག་གནང་གི་འདུག་དེ་ང་ཚོ་མང་ཆེ་ད་ག་རང་རེད་བ། ད་ང་ཚོའི་འོས་བསྡུ་སྐབས་སུ་སྤེན་པ་ཚེ་རིང་གིས་མང་ཚོགས་ཀྱི་ལ་ཐེངས་མ་གཅིག་འགྲོ་སོང་། ཐེངས་མ་གཅིག་འགྲོ་མ་སོང་། ང་ཚོ་ཧ་གོ་གོ་ར། ཨ་ནི་ཕན་ཚུན་བགྲོ་གླེང་བྱེད་སོང་། ད་འདོད་ག་ལབ་དང་། ཕན་ཚུན་གདོང་ཐུག་ལྟ་བུའི་བགྲོ་གླེང་ལ་མཉམ་ཞུགས་བྱེད་འདོད་མེད་ལབ་སོང་། ཡིན་ན་དེ་ཚོར་དྲི་བ་བཏང་མཁན་འདུག་ཅེས། ངས་དེ་དུས་སྤྱི་ཚོགས་དྲ་རྒྱའི་ནང་དྲི་བ་ཆེན་པོ་བརྒྱད་ལས་ངའི་སྒྲ་སྒམ་གྱི་སུན་བཀྲམ་ཡོད་དེ་ག་ཚོད་ཕན་ཐོགས་ཡིན་མི་ཤེས། སོ་སོའི་ལས་འགན་སྒྲུབ་ཡོད་དེ་དེ་ག་ལ་རོ། ད་ག་ནང་བཞིན་གྱི་དཔེར་ན། ངའི་འོས་མི་གུང་དཀའ་ཐུབ་ལགས་རེད། གུང་དཀའ་ཐུབ་ལགས་ང་རང་རང་གི་ཚོགས་པ་ནང་ལ་ཚུར་སྐད་བཏང་། བོད་རྒྱལ་ལ་ཚོགས་པ་ནང་སྐད་བཏང་། དྲི་བ་དྲིས་ལན་བྱེད་པར་སྐད་བཏང་ཡིན། དྲི་བ་འདྲ་མི་འདྲ་བཏང་སོང་། གཞུང་བསྟེན་དང་འབྲེལ་བའི་དྲི་བ་བཏང་། དྲི་བ་བཀག་མེད་ད། དྲི་བ་བཏང་ཡོད་ད་རོ། དེ་ཚོ་བཀག་མེད་དྲང་པོ་ཞུས་ན། བཀྲ་ཤིས་སྟོབས་རྒྱལ་ལགས་ཡང་དེ་འདྲ་ཞུས་ཡིན། བཀྲ་ཤིས་སྟོབས་རྒྱལ་ལགས་རོ། བཀྲ་ཤིས་དབང་འདུས་ལགས་ཡང་དེ་འདྲ་ཞུས་པ་ཡིན། རྒྱ་རི་སྒྲོལ་མ་ལགས་ཡང་དེ་འདྲ་ཞུས་པ་ཕེབས་མ་སོང་། བློ་ཕམ་ཡོད་རོ། ཡིན་ནའི་ད་ཆ་རེད། རྒྱ་རི་སྒྲོལ་མ་ལགས་ཡག་པོ་གནང་མ་སོང་། ལན་ཅིག་རྒྱབ་མ་སོང་། དྲང་པོ་ཞུས་ན་འོ་འདི་འདྲ་རེད། ཡིན་ནའི་སྤེན་པ་ཚེ་རིང་བྱེད་དགོས་ཡོད་མ་རེད། ད་སྤྱི་ཚོགས་དྲ་རྒྱ་ནང་འགྲོ་དགོས་ཡོད་མ་རེད། ཁོ་རང་གི་ཚོགས་པ་ལ་འགྲོ་ཡོད་མ་རེད། ང་ཚོ་ལ་སླེབས་ཡོད་མ་རེད། འོ་འདི་རེད། ཨ་ནི། གསར་འགོད་པ་ཚོས་ཡིན་ནའི་དྲི་བ་བཏང་ཡོད་མ་རེད། འདི་གི་དམངས་གཙོ་ལ་དོ་ཕོག་བཏང་དགོས་ངས་ལས་རྒྱུ་མཚན་དེ་ར། ང་མི་གཅིག་སང་ཉིན་ཤི་སྲིད་པ་གནངས་ཉིན་ཤི་སྲིད་པ་གཞེས་ཉིན་ཤི་སྲིད་ཡིན་ན་ང་ཚོ་དམངས་གཙོ་ལམ་ལུགས་དང་མུ་མཐུད་ནས་འགྲོ་དགོས་ར། ད་རྗེས་ལ་ག་བྱེད་རེད། ཨ་ནི་ཉི་མ་གཅིག་ད་ལྟ་བློ་བཟང་དབང་རྒྱལ་རེད། ནོར་ཝེ་རླུང་འཕྲིན་ཁང་གི་ཁ་ས་དེ་Voice America གི་ཨ་ཅག་དེ་ཚོ་ག་ལབ། སྤེན་པ་ཚེ་རིང་ད་རིང་བགྲོ་གླེང་མ་བྱས་དེ་ཡག་པོ་བྱུང་མ་སོང་ལབ། ད་ངས་དེ་དུས་འདི་བྲིས་པ་ངས་ཁ་ལ་ཁ་འགག་སོང་ཡོད་ལབ་འགྲོ། ཁ་ལ་སྐྱག་པ་ཐ་ལ་འགག་སོང་བྲིས། ངས་མི་ཚེ་འདི་འདྲ་བྲིས་མྱོང་མེད། བྲིས་དགོས་ཐུག་སོང་། ད་འོས་བསྡུ་ཚང་མ་ཚར་ན་ག་རེ་བཤད་ལྷག་བསྡད་ཡོད་རེད། འོས་བསྡུ་སྐབས་སུ་དྲི་བ་བཏང་དགོས་རོགས། ང་ཚོ་བཙན་བྱོལ་སྤྱི་ཚོགས་གསར་འགོད་པ་ཚོ། འོས་ཤོག་ཐོབ་པའི་དོན་དག་ལ་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས། ཞེ་པོ་ཅིག་དྲི་བ་བཏང་ད་གོ། ན་ཟམ་གདོང་རིན་པོ་ཆེ་སུ་སུ་རེད་ད་མི་འདུག་ད། ད་ཁ་སང་ཡང་སྤྱི་འཐུས་གསར་པ་ད་སྤྱི་འཐུས་གསར་པ་ག་དྲི་བ་དྲིས་དྲིས་དྲིས་ཁྱད་ཡོད་མ་རེད། རེད་བ། དེ་ཚོ་ད་དེ་འདྲས་ད་ང་ཚོ་སྤྱི་ཚོགས་ག་བ་སླེབས་ས་རེད་རེད་བ། གོང་ས་སྐྱབས་མགོན་ཆེན་པོ་ཐུགས་རེ་གནང་བཞིན་དམངས་གཙོ་སྒང་ལ་ང་ཚོ་འགྲོ་གི་འདུག་འགྲོ་གི་མི་འདུག་དེ་རིང་གཏམ་ཁ་སང་དེ་རིང་གཏམ་ཚན་བཀག་པ་རེད། སང་ཉིན་ང་ཡང་བཀག་སྲིད་པ་རེད། རྣམ་པ་ཚོ་དེ་དུས་ཁྱེད་ཚོ་ལྟད་མོ་དང་ལྡན་པས་ནི། ད་གཏམ་ཚན་ལ་ཐད་གཏོང་། གཏམ་ཚན་ལ་བཀག་ན་གཏམ་ཚན་ལ་ཐད་གཏོང་སྒོ་ཞིག་བརྒྱབ། ང་བཀག་ན་ང་སྒོ་ཞིག་བརྒྱབ། བསྟན་འཛིན་ཡེ་ཤེས་ལགས་སྒོ་ཞིག་བཀག་ཨ་ནི་ཁྱེད་ཚོ་ད་ང་ཚོ་སྤྱི་ཚོགས་ད་ག་བ་ཆགས་ས་རེད་ད། གྲོས་ཚོགས་ནང་ལ་དྲི་བ་བཏང་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། རོ། ཨ་ནི་ཁྲིམས་ཞིབ་པ་ནི་ཁྲིམས་ཁང་རྫུན་མ་རེད། གསར་འགོད་པ་སྤེན་པ་ཚེ་རིང་ཚང་མ་གཅིག་ལ་སྒྲིལ་འགྲོ། དགའ་ལྡན་ཕོ་བྲང་ནང་གི་ལས་བྱེད་ཁ་ཤས་སྤེན་པ་ཚེ་རིང་ཕྱོགས་ལ་རེད་ལབ་ཀྱི་འདུག་ཁོ་རང་གིས་ད་སྤུན་ཀྱག་བུ་མོ་གི་མག་པ་དང་ཚང་མ་ཡིན་ན་ཡང་ཡོད་རེད་ཟེར་གྱི་འདུག་ཚང་མ་གཅིག་ལ་གཅིག་སྒྲིལ། ཨ་ནི་མང་ཚོགས་དེ་གས་དེ་ནི་སྙིང་རྗེ། བླ་མ་དཀོན་མཆོག་རེད། མང་ཚོགས་རྣམས་གཞིས་ཆགས་ནང་དེ་གས་བོད་རིགས་སྤུན་ཟླ་དེ་གས་དེ་བླ་མ་དཀོན་མཆོག་རེད། ད་དེ་ཚང་མ་མང་ཆེ་ཆེ་ག་རེ་དྲན་དགོས་ལ་སྤེན་པ་ཚེ་རིང་རེད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་འགྲོ་གི་རེད་བསམ་ནས་འགྲོ་གི་ཡོད་རེད་མ་གཏོགས་སྤེན་པ་ཚེ་རིང་གནས་ཚུལ་ངོ་མ་ཤེས་མཁན་མེད། ངས་མང་ཚོགས་མཐོང་ཆུང་བཏང་བ་དེ་འདྲ་གལ་མེད་འདུག་བསམ་བློ་རེ་བཏང་དགོས་རེད། ཁ་སང་སྤེན་པ་ཚེ་རིང་ཡིན་ལ་ལ་དྭགས་ཁོ་རང་འགྲོ་རྒྱུ་སྐད་བཤད་རྒྱུ་ཆོག་ལབ་ད། ལ་དྭགས་ཀྱི་ཆོས་ཚོགས་འཛིན་ཁང་ལ་གུས་ཞབས་ཞེ་པོ་བྱེད་ཀྱི་འདུག་ཁོ་རྒྱལ་བ་རིན་པོ་ཆེ་གི་བ་ལ་ལ་ས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བ་ལ་མི་དང་པོ་དེ་ལས་ཀ་བྱེད་མཁན་ང་རེད་སླེབས་སོང་ལབ་ལ་ད། མང་ཚོགས་ཀྱི་འོ་འདི་འདྲ་ད་ཡིད་ཆེས་བྱེད་དགོས་རེད་ད་གང་ལྟར། ད་ཨ་ནི་ང་ཚོ་མང་གཙོ་སྤྱི་ཚོགས་དེ་ང་ཚོ་སྤྱི་ཚོགས་དེ་ག་འདྲ་ཆགས་ས་རེད་ད། ང་ཚོ་ག་ཚོད་བར་དུ་ཁ་བཀག་ཡིན་པས། ང་ཁ་བཀག་གཏམ་ཚན་ཁ་བཀག་བསྟན་འཛིན་ཡེ་ཤེས་ཁ་བཀག་ད་སུ་ཁ་བཀག་ག་ཚོད་ག་ཚོད་བར་ཁ་བཀག་ཡིན་པས། ད་ང་ཚོ་གཞོན་སྐྱེས་དེ་ཚོ་ནི་དྲང་པོ་བཤད་ན་མང་ཆེ་ཡུ་ཊུབ་ནང་ལ་ཟ་ཡ་བཏུང་ཡ་སྒང་ལ་མགོ་འཁོར་བསྡད་ཡོད་རེད་ད། ཡུ་ཊུབ་ནང་ལ་རོ། ཅིག་ང་ཁ་ལག་ཟ་ཡིན། ང་ཁ་ལག་ཟ་ཡིན། ང་ཐུག་ཨ་ནི་ང་དེ་ལ་འགྲོ་ཡིན། ཁོ་དེ་ལ་འགྲོ་ཡིན། དེ་རིང་ང་དོག་ལོག་འདི་ཉོས་ཡིན། ད་ག་ལ་བར་ད་ཅིག་ཁོ་ཚོ་ཁོ་རང་ཚོ་མ་འདི་འདྲ་འདི་འདྲ་སྒང་ལ་མགོ་འཁོར་ནས་བསྡད་མ་གཏོགས་བོད་པའི་ཆབ་སྲིད་བོད་པའི་རྒྱ་ནག་ནང་ཆབ་སྲིད་ག་རེ་ཡིན་མིན། བོད་ནང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། རྒྱལ་སྤྱིའི་ནང་ལ་བོད་དོན་ག་རེ་ཆགས་ཡོད་མེད། ང་ཚོ་རྡ་རམ་ས་ལ་གི་སྒྲིག་འཛུགས་འདི་ག་རེ་ག་རེ་བྱེད་ཀྱི་འདུག་གཞོན་སྐྱེས་ནང་ལ་དཔེ་ཉུང་ཉུང་རེད་འདུག་ད་གཅིག་གཉིས་བྱེད་ཀྱི་ཡོད་ན་དེ་ཚོ་པ་ཕ་ལ་བཤད། ཨ་མ་ལ་བཤད། ཨ་ཁུ་ལ་བཤད། ཨ་ཞང་ལ་ཨ་ནེ་ལ་བཤད། ཨ་ནི་ཁག་པོ་རེད་འདུག་ད་ང་ཚོ་དེ་འདྲ་ཞིག་གང་འགྲོ་ཡ་ཡིན་པས། ཨ་ནི་དེ་འདྲ་བྱས་ན་ད་ང་ཚོ་རྒྱ་ནག་ཁྱད་པར་ཁག་ཏུ་རྒྱ་ནག་དཔེར་ན་ཞི་ཅིན་ཕིང་གིས་དཔེར་ན་ང་རང་ཚོ་ཨ་ལི་པ་པ་ཡོད་ར། ཨོན་ལན་གྱི་ཨེ་མ་ཛོན་ནང་བཞིན་ཨོན་ལན་ཨ་ལི་པ་པ་ལབ་ཡོད་ར། དེ་གི་སྦྱིན་བདག་ཇེག་མ་དེ་རིང་འཛམ་བུ་གླིང་ལ་མཐོང་ཡ་དེ་ཡོད་མ་རེད་བ། ད་པ་རང་ཅིག་ལ་ཨ་ལི་པ་པ་གི་ཨ་ལི་པ་པ་དེ་ད་འཛམ་བུ་གླིང་ལ་ཕྱུག་པོ་ཞེ་པོ་ཆགས་རྗེས་དེའི་སྦྱིན་བདག་ཇེག་མ་ལ་རྒྱ་མི་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་སོང་། ཕྱུག་ད་དེ་རིང་ག་པར་མཐོང་ཡ་འདུག་གཞན་པ་ཁྱེད་མ་ཁོ་གི་ཚོགས་འདུ་གཅིག་སྒང་ལ་རྒྱ་ནག་གི་དཔལ་འབྱོར་ལམ་ལུགས་དེ་འགྱུར་བ་བཏང་དགོས་རེད་སྐད་ཆ་ཅིག་བཤད་པ་རེད། ད་དེ་ལ་བརྟེན་ནས་ཞི་ཅིན་ཕིང་ཁོ་མཐོང་ཡ་མེད་བཟོས་སོང་། ཨ་ནི་ལུའུ་ཞའོ་པོ་རྣམ་པ་ཚོ་ཧ་གོ་གོ་བ་རེད་བ། ད་དེ་འདྲ་རེད་བ། ད་ང་ཚོ་ ཨ་ནི་བྱང་ཀོ་རི་ཡ་དེ་ད་བཤད་མ་དགོས་པ་བྱེད་རོགས། ད་ང་ཚོའི་སྤྱི་ཚོགས་ཡང་དེ་འདྲ་ཆགས་རོགས་ཆགས་རོགས་ཆགས་བསྡད་ཡོད་དོ། དངོས་གནས་དྲང་པོ་ཡིན་དེ་རོགས། ད་དེ་འདྲ་བྱས་ན་ང་ཚོ་ད་ག་འདྲ་ཡོང་གི་རེད་ད། ཕྱོགས་གཅིག་ནས་ང་ཚོ་ག་ལ་བར་སྐྱོན་བརྗོད་ནི་ཡར་རྒྱས་ཀྱི་རྩ་བ་ཡིན་ཟེར་ང་ཚོ་བཤད། འདི་མ་བཤད་པ་མཚམས་བཞག་དེ་རོགས། སྐྱོན་བརྗོད་ནི་ཡར་རྒྱས་ཀྱི་རྩ་བ་ཡིན་འདི་མ་བཤད་ཕར་བཞག་ནི། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཡིན་ན་བཀའ་སློབ་གསུང་ཆོས་ག་བ་ནས་གསུང་གི་འདུག་ང་ཚོ་ནང་ཆོས་འདི་ཚན་རིག་དང་འདྲ་འདྲ་འགྲོ་ཡས་ལ་ང་ཚོ་ངོ་ཚ་དགོས་གལ་ཡོད། ང་ཚོ་སྤོབས་པ་ཡོད། གང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡ། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་འདི། ཞེ་པོ་ཅིག་མ་གསལ་པོ་གསུངས་བཞག་འདུག་འདི་གོང་ས་མཆོག་ཡང་ནས་དྲང་གི་འདི་ང་ཚོ་ཡང་དྲང་གི་ཡོད། སྤོབས་པ་ཆེན་པོའི་ཐོག་ནས། འདི་དྲང་ཡ་འདི་ཕར་བཞག་ད་འདི་བེད་སྤྱོད་མི་འདུག་བརྟག་དཔྱད་བྱེད་དུས་ཚོད་དགོས་མི་འདུག་བསྲེགས་བཅད་བརྡར་བའི་གསེར་ལེགས་པར་བརྟག་ག་རེ་བསྲེགས་བཅད་བརྡར་བའི་གསེར། བསྲེགས་བཅད་བརྡར་བའི་བྱེད་ཀ་ར་ལ་སང་སང་མི་དེ་ཁ་བཀག་བཞག་གི་འདུག་ཨ་ནི་མི་དེ་ནག་པོ་བཟོས་བཞག་ད་དཔེར་ན་ང་ལ་ནེ་པ་ལི་ལབ་ཀྱི་ཡོད་རེད། ང་ལ་དོལ་རྒྱལ་བ་ལབ་ཀྱི་ཡོད་རེད། རྒྱ་མི་ཕོ་གསར་ལབ་ཀྱི་ཡོད་རེད། འདྲ་མི་འདྲ་ང་ལ་ལབ་ཀྱི་ཡོད་རེད། ངའི་པཱ་ལགས་འདྲ་མི་འདྲ་བྲིས་ཀྱི་ཡོད་རེད། བྲིས་མ་ཟད་ངའི་གི་པཱ་ལགས་ངའི་སྤུན་ཀྱག་ཚོ་ལ་བཏང་ག་འགྲོ་གི་ཡོད་རེད། ངའི་སྤུན་ཀྱག་ཀླད་པ་ནག་པོ་ཚོ་ངའི་པཱ་མ་ལ་བཏང་གི་ཡོད་རེད། ཁ་ཤས་ཀྱིས་པཱ་མ་མིག་མདུན་ལ་བཏང་ག་འགྲོ་གི་ཡོད་རེད་ད། ངའི་པཱ་མ་སྙིང་རྗེ་གཞིས་ཆགས་ནང་བསྡད་ཡོད་དེ་ཁོ་ཚོ་སེམས་ཁྲལ་ཡོང་གི་ཡོད་རེད། བཏང་གོ་ང་ལ་བཏང་ནི་གི་གསུང་ང་ཡོད་མ་རེད། ང་ལ་བཏང་དང་ཕོ་ཁྱོ་ག་ཡིན་ན་རེད་བ། ང་ལ་ཁ་པར་བཏང་ངའི་མིག་མདུན་ནས་སྐད་བཤད་ག་ཤོད་དང་ཁྱེད་ཕོ་བ་ཟ་ཡིན་པས་ངའི་སྐོར་ངས་ཆ་ཚང་བསྟན་འོང་ཁྱེད་རང་ཚོ་ལ། ང་ལ་ཆེ་འདོན་གི་གསུང་ག་ཡོད་མ་རེད། ངའི་སྙིང་རྗེ་ངའི་པཱ་ལགས་མ་ལགས་ངའི་སྤུན་ཀྱག་ད་ང་ཚོ་ཁོ་ཚོ་ཚོ་ལ་བཏང་ཁོ་ཚོ་རྩ་ལ་ཁོ་ཚོའི་མིག་མདུན་ལ་ང་ནག་པོ་བཟོ་ཡ་འབད་བརྩོན་ལ་བྱེད་བསྡད་ཀྱི་འདུག་དུས་ནམ་ཡང་དུས་ནམ་ཡང་ཀླད་སྟོང་གི་ལས་ཀ་རེད་ད་ཚང་མ་རེད་བ། འདུ་བྱེད་དུ་བྱེད་དུ་འགྲོ་བསྡད་ཀྱི་འདུག་དེ་ཡག་མ་དེ་ཚོ་ཕར་བསམ་ད་ག་ད་དུང་ང་ཚོའི་སྐད་ཆ་ཅིག་འདི་ཞིག་ར་སྟོན་པ་བཞི། གང་ཟག་ལ་མ་ལྟོས་ཆོས་ལ་ལྟོས་ཆོས། ཚིག་ལ་མ་ལྟོས་དོན་ལ་ལྟོས་དོན་དྲང་དོན་མ་ལྟོས་ངེས་དོན་ལྟོས་ངེས་དོན་ག་རེ་ཟ། རྣམ་ཤེས་ལ་མི་ལྟོས་ཡེ་ཤེས་ད་དེ་ཚོ་ཕར་བཞག་ད་དེ་ཚོ་ག་རེ་བཤད་དེ་ད་བཤད་དུས་དེ་ཚོ་ཕར་བཞག་ད། རོ། ད་ལྟ་བཅའ་ཁྲིམས་སྦོ་ལུག་བསྡད་པའི་སྐབས་སུ་ཡིན་པ་ཡིན་ནའི་དཔེར་ན་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་ཚང་མ་ལ་ག་རེ་བསྟན་འདུག་བཅའ་ཁྲིམས་ཁུངས་བསྟན་འདུག་ཡོད་མ་རེད། ཟམ་གདོང་རིན་པོ་ཆེ་གསུངས་ཤག་ཟམ་གདོང་རིན་པོ་ཆེ་གསུངས་ཤག་ཟམ་གདོང་རིན་པོ་ཆེ་བཅའ་ཁྲིམས་བཟོས་མཁན་ལ་ཁོང་ལ་རྒྱུས་མངའ་ཆགས་དེ་གཅིག་པོ་ཅིག་དྲངས་ནས་ད་མར་འགྲོ་བསྡད་ཀྱི་འདུག་ཨ་ནི་མ་གཏོགས་བཅའ་ཁྲིམས་དོན་ཚན་འདི་དོན་ཚན་འདི་སུ་ལ་བཤད་འདུག་རེད་བ། དཔེར་ན་གྲོས་ཆོད་ཨང་39པ། གྲོས་ཆོད་ཨང་ད་དཔེར་ན་སྤྱི་འཐུས་ལྷན་ཚོགས་ནང་གྲོས་ཆོད་ཨང་39པ་ལ་དེ་བཞག་རོགས། གྲོས་ཆོད་ཨང་39པ་ནང་བྱས་པ་ནི་ཁྲིམས་ཞིབ་མང་པོ་ཕུད་ས་ར། ཕུད་ཆོག་གི་ཡོད་པ་དེ་བཅའ་ཁྲིམས་ནང་ཡོད་རེད། ཕུད་ཆོག་གི་མེད་ཟེར་བཅའ་ཁྲིམས་ནང་བསྟན་བསྡད་ཡོད་མ་རེད། ད་ཕུད་ཆོག་གི་ཡོད་ན་ཡར་ག་འདྲ་སེ་སླེབས་དགོས་ལབ་དུས་ག་ལ་ཨ་ནི་དུས་སུ་བསྐོས་ནས་སླེབས་དགོས་རེད་ཟེར་ཁྲིམས་ནང་ཡོད་རེད། ཁོ་རང་ཁོ་རང་སླེབས་ལབ་ཁྲིམས་ནང་ཡོད་མ་རེད། རེད་བ། ད་ཁ་ཤས་ག་ལབ་པ་རེད། བཅའ་ཁྲིམས་ཀྱི་ཁ་ས་འདི་རྩིས་མེད་རེད་ཟེར་བ་ག་འདྲ་རྩིས་མེད་ཆགས་དགོས་རེད། བཅའ་ཁྲིམས་ནང་ལ་དེ་འདྲ་ཡོད་མ་རེད། གྲོས་ཆོད་བཞག་རྒྱུ་གཅིག་འདི་གྲོས་ཆོད་བཞག་པ་དང་གྲོས་ཆོད་ལས་དེ་ལ་ནོར་བ་ཡོང་གི་སྲིད་བདེན་པ་ཡོང་གི་སྲིད། འཛམ་བུ་གླིང་ནང་ད་ལྟ་བར་དུ་ཐག་གཅོད་ཚང་མ་བདེན་པ་མ་རེད། འཛམ་བུ་གླིང་གི་ཐག་གཅོད་ནང་ལ་ཐག་གཅོད་ནོར་བ་ཡོད་རེད། ཐག་གཅོད་བདེན་པ་བྱུང་མང་པོ་ཡོད་རེད། དཔེར་ན་ཨ་རི་ནང་བསྡད་པ་ནི་མི་ཁ་ཤས་ལོ་20་30་35་ལ་ཐ་མ་ཐ་མ་དེ་ལ་མི་དེ་ལ་ནག་ཉེས་གང་ཡང་མི་འདུག་ཟེར་མ་སྟོན་ཡོང་མཁན་ག་ཚོད་གོ་གོ་འདུག་ཨ་རིའི་ལོ་རྒྱུས་ལྟ་དང་རྒྱ་གར་ནང་ལ་ག་ཚོད་གོ་གོ་ཡོད། སྒྲུང་མང་པོ་ཡོད་རེད། ང་ལ་བཤད་ངས་སྒྲུང་བཤད་ཆོག་ཡོད་མ་རྣམ་པ་ཚོ་ལ་རེད་བ། རྒྱ་གར་གྱི་ཉེ་ཆར་ཨ་ཡོ་དྷི་ཡ་ལ་རམ་མན་དིར་ལས་ད་རམ་གྱི་ལྷ་ཁང་དེ་གི་ཐོག་ལ་ཐག་གཅོད་ཆེན་པོ་ལོ་500་གི་ཁ་མཆུ་ཅིག་ཐག་གཅོད་བྱས་པ་རེད། ཐག་གཅོད་ག་རེ་བྱས་པ་ན་དེ་ལ་རམ་འཁྲུངས་བཞག་དེ་ས་ཆ་དེ་རམ་ལ་སྤྲད་དགོས་ཁ་ས་ཧིན་དུ་ཚོ་ལ་སྤྲད་དགོས་ཡོད། ཡིན་པ་ན་ཁ་ཆེ་ཚོ་ལ་དེ་ཕ་ཕྱོགས་དེ་ལ་ཡ་ས་ཆ་ཨེ་ཀ་ཁ་ཤས་སྤྲད་ཁྱེད་རང་ཚོ་ཕ་ཡི་ག་རེ་བྱས་ན་བྱེད་ཟེར་སྤྲད་པ་ར། དེ་སྤྲད་དུས་ག་ལ་རྒྱ་གར་གྱི་ཁྲིམས་དཔོན་རྙིང་པ་ཅིག་ག་རེ་ལབ་རེད། ཁྲིམས་ཁང་གིས་ཐག་གཅོད་བྱེད་ཀྱི་རེད། ཡིན་པ་ཡིན་ན་ཐག་གཅོད་དེ་ག་ས་ཐག་གཅོད་དེ་ད་ག་ས་100%་བདེན་པ་རེད་ཟེར་ཏེ་ང་ཚོ་བཤད་ཐུབ་ཀྱི་མ་རེད་ད། དེ་མ་རེད། དྲི་བ་བཏང་ཆོག་གི་རེད་ལབ་ར། སོང་ཙང་ད་ལྟ་ཡིན་པ་ན་རྒྱ་གར་ནང་ལ་ཨ་ས་དུ་དིན་ཨོ་ཝེ་སི་གིས་ད་ལྟ་ཡིན་པ་ཡིན་ན་ཁོས་དྲི་བ་བཏང་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ད་དེ་འདྲ་མང་པོ་ཡོད་རེད། སོང་ཙང་གྲོས་ཆོད་ཨང་39པ་བཞག་འདི་བདེན་པ་ཡིན་གྱི་རེད་རྫུན་པ་ཡིན་གྱི་རེད། འདི་གྲོས་ཆོད་བཞག་ཚར་བཞག་ཚར་རེད། འདི་ཕྱིར་འཐེན་བྱེད་དགོས་རེད། ཕྱིར་འཐེན་བྱེད་པ་ལ་ཁོ་རང་ཚོ་ཡང་ཚོགས་འདུ་ཚོགས། མི་གཅིག་གིས་དེ་ལ་གྲོས་ཆོད་ཅིག་འཁྱེར་ཡང་དེ་ལ་ཚོགས་འདུ་ཚོགས་དེ་ལ་འོས་ཤོག་བླུགས་འདི་ཕྱིར་འཐེན་བྱེད་དགོས་རེད་མ་གཏོགས། དེ་ག་བ་ཡ་དེ་འདྲ་འགྲོ་ཨོ་ཊོ་མེ་ཊིག་དེ་འདྲ་ཡར་སླེབས་དེ་འདྲ་ཡོད་མ་རེད་བ། ཨ་ནི། སོང་ཙང་ང་ཚོ་ག་ལབ་པ་ན། མ་འགྲིག་ན་མ་འགྲིག་རེད། ཡིན་ནའི་མ་འགྲིག་པ་དེ་མ་འགྲིག་པ་བཟོ་སྟངས་ཅིག་དགོས་རེད་བ། གང་ཡིན་དགོས་ཡིན་མེད་པ་ལས་ཁུངས་ནང་སླེབས་ང་ལ་མིའི་ཁ་པར་སླེབས་སོང་ང་ཅི་ཅི་གང་ཡོད་མ་རེད་དེ་འདྲ། དེ་འདྲ་ཡོད་པ་ཡིན་ན་ནི་ང་ཚོ་ངས་ད་གིན་གོང་དུ་ཞུས་པ་ནི་བསྲེགས་བཅད་བརྡར་བའི་གསེར་ལེགས་པར་བརྟགས་ལ་ང་འདི་ཕར་བཞག་གང་ཟག་ལ་མི་རྟོན་ཆོས་ལ་རྟོན་ལས་འདི་ཕར་བཞག་སྐྱོན་བརྗོད་ནི་ཡར་རྒྱས་ཀྱི་རྩ་བ་ལས་འདི་སྐད་ཆ་མ་བཤད་དེ་རིང་ནས་བཟུང་ནས་རེད་བ། ད་འདོད་སྤེན་པ་ཚེ་རིང་ཁོ་རང་གིས་སྤོབས་པ་མཐོན་པོའི་ཐོག་ནས་བཤད་ཀྱི་འདུག་གོང་ས་མཆོག་གི་བཀའ་གསུང་ལ་བརྟག་དཔྱད་བྱེད་ཀྱི་ཡོད། མིག་བཙུམ་མཆོང་གི་མེད་ལབ་ཀྱི་འདུག་ད་ལྟ་ཡིན་ན་བཤད་འགྲོ་བསྡད་ཀྱི་འདུག་ཁོ་གོང་ས་མཆོག་གི་གསུང་ལ་བརྟག་དཔྱད་བྱེད་ཆོག་པ་ཅིག་ལ་ང་ཚོས་ཁོ་ལ་ག་ཅི་བརྟག་དཔྱད་བྱེད་ཆོག་གི་ཡོད་མ་རེད་ནི། ང་ནི་གོང་ས་མཆོག་གི་གསུང་དེ་འདྲ་བ་བརྟག་དཔྱད་སྐད་བྱེད་མ་མྱོང་། དྲང་པོ་ཞུས་ན་ར་བྱེད་མ་མྱོང་། བྱེད་ཐུབ་ཀྱི་མི་འདུག་དེ་འདྲའི་ང་ལ་རྣམ་དཔྱོད་མེད་དྲང་པོ་ཞུས་ན། ནི་ང་ནི་མི་དེ་མེད་ནི་སྤེན་པ་ཚེ་རིང་ད་མི་ཁོ་རང་བརྟག་དཔྱད་བྱེད་ཀྱི་སྤོབས་པ་མཐོན་པོ་ཐོག་ནས་བཤད་ཀྱི་འདུག་འདི་སངས་རྒྱས་བཅོམ་ལྡན་འདས་ཁོང་རུ་དྲང་གི་འདུག་ནི་ཁོ་རང་ང་ལ་བྱེད་ཀ་རེད་དེ་ཁོ་གདོང་ག་འདྲ་སྟེང་ལྟོ་རྒྱག་ག་སྟེང་འདུག་ ག་བ་ག་ས་ལ་གནོན་ཤུགས་སྤྲད་ཡོང་གི་འདུག་ད་བོད་མི་སྒྲིག་འཛུགས་ལས་བྱེད་པ་ནང་ལ་ད་ལྟ་ད་ག་རང་རེད། ད་ལས་བྱེད་མང་པོ་ཅིག་དངངས་སྐྲག་ཞེད་སྣང་དངངས་སྐྲག་འཚེར་སྣང་སྒང་ལ་བསྡད་བསྡད་འདུག་ད་ཞེ་དྲག་གོ་ད་ཆོས་ཀྱི་སྤེན་པ་ཚེ་རིང་གིས་འདྲ་མི་འདྲ་བྱེད་ཀྱི་ཡོད་ས་ར། བག་བག་བཏང་ན་ཚུར་ཚུར་བཏང་ན་ནི་བྱེད་བསྡད་ཡོད་ས་ར། ཨ་ནི། ད་ཁ་སང་མཐོང་སོང་། ལ་དྭགས་ལ་མཐོང་སོང་། སྤེན་པ་ཚེ་རིང་ག་ལ་ཡོད་དོ། སྐུ་ངོ་ཁ་ཤས་ཀྱིས་ཨ་ནི་ཅིག་དེ་འདྲ་དེ་འདྲ་བྱས་པ་ཡིན་ན་རྗེས་མ་ཆུ་བཀག་གི་གློག་བཀག་གི་མང་པོ་ཞིག་བཀག་མཁན་ལབ་ཀྱི་འདུག་དེ་རྫིག་རྫིག་ཞེ་པོ་བཏང་གི་འདུག་དེ་ཚོ་ཨ་ནི་ག་འདྲ་རེད། ད་དེ་ཚོ་རེད་པས། ཏག་ཏག་རེད་པས་དེ་ཚོ། སོང་ཙང་། ང་ཚོས་ཧ་གོ་དགོས་ན་ཁ་ཤས་ཀྱིས་དེ་འདྲ། དཔེར་ན་ང་འདྲ་བོ་ཆ་མཚོན་པ་ན་ཁ་ཤས་ང་ཟུར་ལ་མེ་སེ་ཇི་འདྲ་བོ་བཏང་། ངས་ཁྱོད་ངོ་ཤེས་ཀྱི་འདུག་དེ་འདྲ་ལབ་ཀྱི་འདུག་ང་ལ། ཡིན་ན་ང་སུ་གང་ལ་ལན་སྤྲད་ཀྱི་མེད། རྣམ་པ་ཚོ་ཉན་དགོས་ཀྱི་དེ་ག་རེ་ཟེར་ན། རྣམ་པ་ཚོ་ཁྱེད་རང་ཚོ་གིས་ང་ག་ཚོད་ཚུར་ངོ་ཤེས་ཀྱི་ཡོད་དེ་ཚོད་ཀྱིས་ངས་ཕར་ངོ་ཤེས་ཀྱི་ཡོད་རེད། ད་དེ་མ་བྱས་པ་བྱེད་མ་ཤེས་རོགས། ཁ་ཤས་ལབ་ཀྱི་འདུག་ཁྱེད་རང་ངས་ཁྱེད་རང་པ་ཕ་ངོ་ཤེས་ཀྱི། ཨ་མ་ངོ་ཤེས་ཀྱི། ཅོ་ཅོ་ངོ་ཤེས་ཀྱི། ག་རེ་ཟེར་ཅི་ཅི། ཉི་མ་དགོན་པ་དགེ་རྒན་ངོ་ཤེས་ཀྱི་ལབ་ཀྱི་འདུག་ཁྱེད་རང་ཚོ་ངའི་པཱ་ལགས་ཨ་མ་ལགས་ངོ་ཤེས་ན་ངས་ཁྱེད་རང་ཚོ་པཱ་ལགས་ཨ་མ་ངོ་ཤེས་ཀྱི་ཡོད་རེད། དེ་མ་བྱས་པ་བྱེད་དགོས་རེད་ད། རེད་བ། ཨ་ནི་ཁོ་རང་ཚོ་ཧོབ་སྟེ་ས་འོག་ནས་ཡར་ཐོན། ང་ག་རེ་སྔོན་མ་ནས་འཛམ་བུ་གླིང་ནང་སླེབས་ཡོད་རེད་བསམ་གྱི་ཡོད། དེ་འདྲ་མ་རེད་ད། ང་འཛམ་བུ་གླིང་ནང་ཅིག་གུ་རུ་རིན་པོ་ཆེ་ནང་བཞིན་མཚོ་པདྨ་ལ་འཁྲུངས་རྒྱུ་དེ་འདྲ་གང་ཡང་མ། ང་ཡང་ཤ་རི་དོལ་རྒྱལ་གྱི་ཕུང་པོ་ཞིག་ང་ཡང་ཕུང་པོ་དེ་ཤ་རི་དོལ་རྒྱལ་ཕུང་པོ་ཡིན་སོང་ན། ང་ཡང་མའི་མངལ་ལ་སྐྱེ་རྒྱུ་རེད། ཁྱེད་རང་ཡང་མའི་མངལ་ལ་སྐྱེ་རྒྱུ་རེད། ང་མའི་མངལ་ལ་སྐྱེ་བའི་རྒྱུ་མཚན་ང་ལ་ཨ་མ་ཡོད་ན་ཁྱེད་རང་ཚོ་ཡང་མའི་མངལ་ལ་སྐྱེ་ཨ་མ་ཡོད་རེད། གཅིག་པ་རེད། གཉིས་ཀ་ལ་ཨ་མ་ཡོད་རེད། ད་མ་གཞི་ང་ལ་ཨ་མ་ཡོད་ཁྱེད་ཚོ་ཨ་མ་མེད་དེ་འདྲ་མ་རེད་བ། ཁྱེད་ཚོ་གུ་རུ་རིན་པོ་ཆེ་ནས་མཚོ་ལ་སྐྱེ་རྒྱུ་ནི་ཉིན་མ་རེད་བ། དེ་ཧ་གོ་དགོས་རེད་ད། སོང་ཙང་ད་ལྟའི་དུས་ཚོད་དེ་ད་ང་ཚོ་གཏམ་ཚེ་ལགས་ལ་ཁ་སང་དུས་དཀའ་ངལ་འཕྲད་པ་རེད། སོ་སོ་ངོས་ནས་འབྲེལ་བ་བྱས་པ་ཡིན། གཏམ་ཚེ་ལགས་ལ་སྐད་ཆ་བཤད་པ་ཡིན། ད་ལྟ་ཡིན་པ་ནི་ངས་དེ་རིང་དེའི་བརྒྱུད་བྱས་རྒྱ་ཆེ་མང་ཚོགས་ལ་འབོད་སྐུལ་ཞུ་གི། དེ་རིང་ང་ཚོ་གཏམ་ཚེ་ལགས་ལ་རྒྱབ་སྐྱོར་བྱས་ཏེ། དེ་གཏམ་ཚེ་ལགས་གང་ཟག་གཅིག་ལ་རྒྱབ་སྐྱོར་བྱས་པ་མ་རེད། དེ་ག་རེ་ཟེར་ན་དེ་ང་རང་ཚོ་ཡི་མང་གཙོ་ལ་རྒྱབ་སྐྱོར་བྱས་པ་དང་བསམ་ཚུལ་གྱི་རང་དབང་སྨྲ་བརྗོད་རང་དབང་ལ་རྒྱབ་སྐྱོར་བྱས་པ་ཅིག་ཆགས་ཀྱི་ཡོད་རེད། དེ་རིང་ང་ཚོས་གཏམ་ཚེ་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན། སང་ཉིན་ཁྱེད་རང་གི་སྐད་ཆ་བཤད་ཡའི་ཐོབ་ཐང་དེ་བཀག་འགྲོ་གི་རེད། གནངས་ཉིན་ཁྱེད་རང་གི་ནང་མི་གི་སྐད་ཆ་བཤད་ཡའི་ཐོབ་ཐང་དེ་འཕྲོག་འགྲོ་གི་རེད། གཞེས་ཉིན་ཁྱེད་རང་གི་བོད་གཞུང་ལ་ཡ། བོད་མིའི་སྒྲིག་འཛུགས་ལ་ཡ་དྲི་བ་བཏང་ཡ་གི་ཐོབ་ཐང་དེ་བརླག་འགྲོ་གི་རེད། ད་འདི་ཆགས་འགྲོ་གི་རེད། དེ་འདྲ་ཆགས་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མང་གཙོ་གསོལ་རས་གནང་གི་མང་གཙོ་འདི་ཨ་ནི་རང་བཞིན་གྱིས་རྩིས་མེད་ཆགས་འགྲོ་གི་ཡོད་རེད། འདི་ཧ་གོ་དགོས། འདི་ཆགས་པའི་ཉིན་མོ་དེ་ན་ང་ཚོའི་གི་འོས་ཤོག་སུ་ལ་བླུགས་ན་དང་མ་བླུགས་འདི་ཁྱད་པར་གྱི་རྩ་བ་ཉིད་ནས་ཡོད་མ་རེད། འདི་ཉིན་མོ་འདི་ལ་ང་ཚོའི་གི་ད་ལྟ་བར་དུ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྲེགས་བཅད་བརྡར་བའི་གསེར་བཞིན་ལེགས་པར་བརྟགས་ལ་ང་ཡི་གི་བཀའ་སློབ་རྩ་ཆེན་པོ་འདི་ད་བེད་སྤྱོད་མེད་པ་ཆགས་འགྲོ་གི་ཡོད་རེད། རོ། སོང་ཙང་དེ་རིང་ང་ཚོ་ཚང་མ་སྐད་རྒྱབ་དགོས་འདི་ཞེ་པོ་ཅིག་གལ་ཆེན་པོ་རེད། རྣམ་པ་ཚོ་རོ། གཏམ་ཚེ་གི་རྒྱབ་ལོགས་ལ་ཐོན་དགོས། གཏམ་ཚེ་དང་འབྲེལ་བ་བྱས་ཁ་པར་བཏང་ནས་ཁོ་རང་གདུང་སེམས་མཉམ་སྐྱེད་བྱས། ཁོ་རང་ལ་རྒྱབ་སྐྱོར་བྱས། དེ་ཡི་འགན་ཡོངས་སུ་རྫོགས་པ་དེ་སྤེན་པ་ཚེ་རིང་ལ་ཡོད་པ། དེ་ཡི་འགན་ཡོངས་སུ་རྫོགས་པ་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཕྱོགས་གཏོགས་དར་ནག་ཚོགས་གཙོ་བོ་དར་ནག་ཚོགས་པ་རེད་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚང་མ་མ་རེད། ངས་ཧ་གོ་གི་ཡོད། ཡིན་ན་དར་ནག་ཚོགས་པ་བསམ་པ་ངན་པ་ཞིག་གི་འདི་འདྲ་ཡོད་རེད། དེ་ཚོ་ལ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་རྣམ་པ་ཚོས་ཀྱི་དུས་རྟག་ཏུ་དོ་སྣང་གནང་དགོས། ངས་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན་སྤེན་པ་ཚེ་རིང་རྒྱབ་སྐྱོར་ད་ལྟ་ཊེ་ལི་གྷ་རམ་ནང་ལ་ཚོགས་པ་སྤྱི་སེམས་སྤུངས་ས་ཟེར་ཚོགས་པ་ཅིག་ཡོད་རེད། དེའི་ནང་རྣམ་པ་ཚོ་ཕེབས་ནས་ངའི་ཁ་ལ་མ་ཉན་ཉན་དགོས་མ་རེད། ཁྱེད་རང་ཚོ་ཕ་གི་ནང་ཕེབས་བྱས་སྤེན་པ་ཚེ་རིང་དང་མ་མཐུན་པའི་ཚིག་གཅིག་ཕ་གི་བཤད་ནས་ཁྱེད་རང་ཚོ་ལྟ་དང་། དཔེར་ན་སྤེན་པ་ཚེ་རིང་གིས་ཁ་སང་ཉེ་ཆར་ང་ཀླད་པ་ཐང་པོ་མི་འདུག་ཟེར་སྐད་ཆ་བཤད་སོང་། དེའི་བཤད་རྒྱུ་བརྙན་ཐུང་ཅིག་རྣམ་པ་ཚོ་ཕ་གི་ནང་གཅིག་བཏང་ནས་ལྟ་དང་། དེ་མ་ཐག་ཏུ་ཁྱེད་རང་ཚོ་སྐད་ཆ་བཤད་མཁན་མགོ་དེ་ཁོང་ཚོ་རྒྱབ་བཞག་གི་རེད། ཡང་མིན་ན་སྤེལ་གྱི་རེད། ཡང་མིན་ན་སྒོ་རྒྱབ་ཀྱི་རེད། ད་སྤེལ་གྱི་ད་མ་རེད། ཁོང་ཚོ་བཀག་ནས་བཞག་གི་རེད། ག་ཟེར་ན་སྤེལ་ལ་ཁོང་ཚོའི་ཚོགས་པ་དང་གྲངས་ཀ་མིའི་གྲངས་ཀ་དེ་བསྟན་དགོས་ཀྱི་ཡོད་དུས་སྤེལ་གྱི་མ་རེད། ཁོང་ཚོ་བཀག་ནས་བཞག་གི་རེད། ད་ག་ནང་བཞིན་རྣམ་པ་ཚོ་ཁྱེད་རང་ཚོའི་སྲིད་སྐྱོང་བློ་བཟང་སེང་གེ་ལ་བསྟོད་ར་གི་ཚིག་འདྲ་བོ་ཞིག་ཕ་གི་ནང་བཏང་དང་། ག་ཚོད་ཁྱེད་རང་དང་པོ་བྱེད་ངས་ལྟ་དང་། རེད་བ། དཔེར་ན་ཉེ་ཆར་སྲིད་སྐྱོང་བློ་བཟང་སེང་གེ་ལ་ནིའུ་ཡོག་གི་བཀའ་དྲིན་རྗེས་དྲན་ཞུས་པ་དེ་དུས་མི་ཚོ་ག་ལབ་དགོས་རེད། རྡ་རམ་ས་ལ་དཀའ་ངལ་འཕྲད་བསྡད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་བཀའ་དྲིན་རྗེས་དྲན་ཞུ་གི་འདུག་ལབ་དགོས་རེད། དེ་དངོས་གནས་ཡིན་པ་ཡིན་ན། རྡ་རམ་ས་ལ་དཀའ་ངལ་འཕྲད་ན་སྤེན་པ་ཚེ་རིང་གཞིས་ཆགས་ཚང་མ་སྐོར་ར་རྒྱག་སྐྱག་པ་ཟ་འགྲོ་དགོས་རེད། རེད་བ། ཁོ་ག་རེ་ཆགས་འགྲོ་དགོས་རེད། རྡ་རམ་ས་ལ་དངོས་གནས་དཀའ་ངལ་འཕྲད་ན་ཁོ་རྡ་རམ་ས་ལ་ཕར་བསྡད་དགོས་རེད། ཕར་བསྡད་ནས་ལས་ཀ་བྱེད་དགོས་རེད། ཁོ་དངོས་གནས་དཀའ་ངལ་འཕྲད་ཡོད་ན་ཁོས་འབད་བརྩོན་བྱས་ནས་མར་ཐང་ལ་མར་བབས་དགོས་རེད། སྤྱི་འཐུས་རྩ་ལ་འགྲོ་འབྲེལ་བ་བྱེད་དགོས་རེད། སྤྱི་འཐུས་རེ་རེ་རྩ་ལ་འགྲོ་བྱས་སྐད་ཆ་བཤད་འགྲོ་དགོས། ཁོ་རང་མ་འགྲོ་ན་ཁོ་རང་མི་བཏང་བྱས། སྤྱི་འཐུས་རེ་རེའི་མདུན་ལ་འགྲོ་ནས་སྐད་ཆ་བཤད་འགྲོ་དགོས་རེད། ཁོ་འགྲོ་འདོད་ཁོས་ཀྱི། ད་འདོད་ལྗིད་སྙོམས་སྟངས་འཛིན་སྐད་ཆ་ཚ་པོ་བཤད་བསྡད་བསྡད་འདུག་ཨ་ནི། ཁ་ཐུག་གི་འགན་དེ་ཁོ་རང་ལ་ཡོད་རེད། འགན་ཡོད་མཁན་མི་དེ་གི་ཁ་མ་གྲགས་ན་ང་ཚོ་ཁ་ཆེན་ཁ་གྲག་དགོས་རེད། ད་འདོད་ཁོ་རང་གི་སྤྱི་ཟླ་3་པ་ལ་རྡ་རམ་ས་ལ་ཁ་རེ་ཞིག་སྦོ་ལུག་གི་ལབ་འདི་སྦོ་ལུག་གི་འགན་དེ་ཁོ་རང་ལ་ཡོད་རེད་མ། ང་ཚོ་ལ་ཡོད་མ་རེད། ད་དེ་སྦོ་དེ། དེ་འདྲའི་སྦོ་ལུག་གི་སེམས་ཁྲལ་ཡོད་ན། དེ་ཁང་པ་ན་སུ་བསྡད་བསྡད་ཡོད་རེད། རྡ་རམ་ས་ལ་ལས་ཁུངས་ན་སུ་བསྡད་ཡོད་རེད། བསྡད་མཁན་ཁོ་རང་ཚོ་ཤུགས་རྒྱག་དགོས་ར། ངའི་ཁང་པ་ལུག་འགྲོ་གི་ན་དང་ཤོས་ངས་སྐད་རྒྱག་གི་རེད་མ་གཏོགས་ཁྱིམ་མཚེས་སྐད་རྒྱག་གི་མ་རེད་ད། དེ་རེད་བ། དང་ཤོས་ང་སྐད་རྒྱག་དགོས་ར། གལ་སྲིད་ངའི་ཁང་པ་ལུག་འགྲོ་གི་ཡོད་ན། ངའི་ཁྱིམ་མཚེས་སྐད་རྒྱག་གི་རེད། ངས་སྐད་རྒྱག་གི་རེད། དང་པོ་ང་རང་སྐད་རྒྱག་གི་འགྲོ་དགོས་ར། དེ། བཟོ་པ་ལ་འབོད་སྐུལ་ཞུས་ན་ཞུས། དངུལ་ཁང་ལ་དངུལ་གཡར་ཁ་ཁ་བྱས་ན་ཡང་ས་ངའི་ཁང་པ་དེ་སྐྱབས་དགོས་ར། དེ་རིང་རྡ་རམ་ས་ལ་ལ་སྲིད་སྐྱོང་བློ་བཟང་སེང་གེས་འཛུགས་སྐྲུན་བྱས་བཞག་པའི་ལས་ཁུངས་མང་པོ་ཞིག་འདུག་ཨ། འདིའི་འགན་དེ་དེ་རིང་ཅོ་སྤེན་ཚེ་ལ་ཡོད་ར། ཁོ་རང་ད་ལྟ་གཞིས་ཆགས་ཁག་ཚང་མ་འཁྱམས་འགྲོ་བསྡད་ཀྱི་འདུག་ཨ་ནི། དེ་འདྲའི་སེམས་ཁྲལ་ཡོད་ན་ཁོ་རང་ཕར་བསྡད་དགོས་ར། ཕར་ག་པར་འཁྱམས་འགྲོ་དགོས་ར་ནི། སྲིད་སྐྱོང་བློ་བཟང་སེང་གེ་ལོ་10་རིང་ཏག་ཏག་དཀའ་ལས་བརྒྱབ་བྱས་ཧྲ་ཐག་ཐག་བཟོས་བཞག་ཡོད་རྡ་རམ་ས་ལ་ལས་ཁུངས་འདི་གི། ཨ་ལོ་བརྒྱབ་བཞག་འདུག་གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་ཁ་སང་ཉི་མ་བཀའ་སློབ་ཞིག་དང་ད་ངོ་མ་ཤེས་ནས་ཆགས་ཟེར་ཏེ་གསུང་གི་འདུག་ཨ་ནི། ད་འདི་ཚུར་སྲིད་སྐྱོང་བློ་བཟང་སེང་གེ་ལ་ཁ་ར་ཞིག་བཏང་ག་བྱེད་དུ་ཁོ་སྣང་བ་སྐྱིད་པོ་བཏང་གི་བཏང་གི་རེད་ཨ་ནི། ལོ་10་མང་ཚོགས་ཀྱི་འོས་ཤོག་བླུགས་རེད་བསྐོས་རེད། གོང་ས་སྐྱབས་མགོན་ཆེན་པོ་ཐུགས་མཉེས་པོ་གནང་། རྒྱལ་སྤྱིའི་སྟེང་ལ་བོད་སྐྱོན་བོད་དོན་གནས་ཚུལ་བསྒྲགས་ཡོད་རེད། བོད་གཞུང་གི་བང་མཛོད་བརྒྱངས་བཞག་ཡོད་རེད་ད། ཕྱུག་པོ་རེད་ཟ་གི་མེད་ད་ཉེ་ནི་བརྒྱངས་ཡོད་རེད། ད་སྤེན་པ་ཚེ་རིང་ཁ་སང་ག་ལབ་ཀྱི་འདུག་ཚོང་པ་ཚོ་གིས་50000་ཡར་ལབ་ཀྱི་འདུག་ལྔ་ད་ཡོད་མ་རེད། 200000་ཡར་ལབ་ཀྱི་འདུག་མི་རེ་རེ་200000་གཉིས། ཚོང་པ་3000་ག་ཚོད་ཅིག་འདུག་དེ་ཚང་མ་ཡོང་ནས་700000་གཡར་དགོས་འདུག་700000་མེད་ལབ་ཀྱི་འདུག་ཨ་ནི། སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་ལོ་10་རིང་ལ་ས་ཡ་2000་བསགས་ཡ་ལ་གསུང་གི་ཡོད་རེད། ལོ་60་ནང་ལ་ཟམ་གདོང་རིན་པོ་ཆེ་ད་དེ་ནས་ཡང་བཀའ་ཟུར་མང་པོ་ཞིག་བཀའ་དྲིན་ཅན་གྱི་ཁོ་རང་ཚོ་བྱས་པ་ཁོ་ཚོ་ཡི་བུ་ས་ཡ་2000། སྲིད་སྐྱོང་བློ་བཟང་གིས་ལོ་10་ས་ཡ་2000་ས་ཡ་4000་བཟོས་ཡོད་གསུང་གི་ཡོད་རེད། སྤེན་པ་ཚེ་རིང་ད་700000་ཅིག་བསྟན་མི་འདུག་ལབ་ཀྱི་འདུག་ཨ་ནི། ཨ་ནི། ད་700000་བསྟན་མེད་ན་འདི་སྲིད་སྐྱོང་བློ་བཟང་སེང་གེ་གཅིག་པུ་ལ་ལབ་དགོས་མ་རེད། འདི་ཟམ་གདོང་རིན་པོ་ཆེ་ཁོ་ཚོ་བཀའ་ལ་མི་འདུག་ཟེར་གོ་ར་ནི། ད་འདི་བྱེད་སྟངས་འདི་རེད་བས་ནི་རྣམ་པ་ཚོ་དགོངས་པ་བཞེས་དེ་ར། ད་ང་ཚོ་སྤྱི་ཚོགས་དེ་ག་བ་སླེབས་ས་རེད་ནི་དེ་འདྲ་འགྲོ་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་དམངས་གཙོ་དེ་ག་རེ་ཆགས་ས་རེད། བསམ་ཚུལ་བཤད་ས་མེད་ཀྱོག་དྲི་བ་བཏང་ས་མེད་ཀྱོག་ཐོབ་ཐང་བཤད་ས་མེད་ཀྱོག་ཨ་ནི། དྲི་བ་བཏང་ས་མེད་ཀྱོག་བསམ་ཚུལ་བཤད་ས་མེད་ཀྱོག་སྐད་ཆ་བཤད་ས་མེད་ཀྱོག་མདུན་ལ་ཐོན་ནས་བཤད་ས་མེད་ཀྱོག་ཚང་མ་ལྐོག་ལྐོག་སུད་སུད་བྱེད་དགོས་རེད། བཤད་ག་འགྲོ་ན་འོ་འདི་ལ་ནག་པོ་བཟོས་སྡུག་རུས་ངན་ཚད་ལབ། མི་དེ་སྤྱི་ཚོགས་ནས་སྤེལ་གྲ་སྒྲིག་བྱེད། ང་ཚོ་སྤྱི་ཚོགས་ནས་སྤེལ་དགའ་བོ་ཞུ་དང་ག་རེ་མ་ཞུ་གོ་རེད་བོད་པ་དེ་ཚོ་གི་དེ། དེ་བསམ་བློ་བཏང་དགོས་ར་ང་ཚོ་ག་རེ་ང་ཚོ་མི་མང་དྲགས་པོ་རེད་མ་རེད་བ། ང་ཚོ་འཛམ་བུ་གླིང་ན་མི་འབོར་ཉུང་ཤོས་སོང་ཙང་ད་དེ་ཚོ་རྣམ་པ་ཚང་མས་གལ་ཆེན་པོ་རེད་ཤག་ཅེས་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཚོགས་གོང་མ་ཤེས་པ་ན་དངོས་གནས་ཅིག་ག་ལ་འོ་ད་ཞེད་སྣང་ཚ་བོ་འདྲ་བོ་ཆགས་ཡོང་གི་འདུག་དེ་འདྲ་ཡིན་དུས། ད་ལྟ་དེ་ཁ་པར་སླེབས་ཀྱི་འདུག་ད་དར་ནག་ཚོགས་པ་ཚོ་ཁ་ཤས་ཁ་པར་སླེབས་ཀྱི་སུན་པོ་ཞིག་བཟོས་ནས་བ་ལོག་བྱེད་བྱས་ཐབས་ཤེས་བྱེད་མི་འདུག་ར། འོ་དེ་ནས་ད་ང་ཚོ་སྤྱི་ཚོགས་དེ་ག་བ་འགྲོ་ས་རེད། དེ་དགོངས་པ་བཞེས་དགོས་ད་གང་ལ་བསྡད་མཁན་གྱི་བཀའ་ཟུར་བཅས་སུ་ཡིན་ན་རེད། གསར་འགྱུར་བཤད་མཁན་ཚོ་ཡིན་པ་ཡིན་ན་རེད། ཕྱི་རྒྱལ་ལ་སོ་སོ་སྦ་ཁུག་ཏོག་ཙམ་མཐུག་པོ་ཡོད་ན་ཡང་རེད། སུ་ཡིན་ནའི། ད་དངོས་གནས་ང་ཚོ་སྤྱི་ཚོགས་ལ་ཚུར་ཁ་ཕྱོགས་བྱས་ཏོག་ཙམ་སྤྱི་ཚོགས་ཁྱོན་ཡོངས་ཀྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་མང་ཚོགས་ཀྱི་ཅིག་གི་ཆབ་སྲིད་ཀྱི་གོ་རྟོགས་ཚད་མཐོ་རུ་འགྲོ་ཡས་དང་། མང་ཚོགས་ཁྱོན་ཡོངས་ཀྱི་མང་གཙོ་དམངས་གཙོ་གི་གོ་རྟོགས་ཚད་མཐོ་རུ་འགྲོ་ཡས་དང་། མང་ཚོགས་ཁྱོན་ཡོངས་ཀྱི་ཅིག་ཤེས་ཡོན་གྱི་གནས་སྟངས་འདི་གི་ཡག་ཏུ་བཏང་ཡས་དེ་འདྲའི་ཐོག་ད་ང་ཚོ་དངོས་གནས་ཅིག་གི་ཚང་མས་ཚུར་ཁ་ཕྱོགས་བྱས་བསམ་བཏང་དགོས་གལ་ཆེན་པོ་རེད་དོ། སོ་སོའི་སྤུ་གུ་དེ་ཚོ་དང་མཐོ་སློབ་འདྲ་བོ་དེ་ཧའི་སི་ཀུལ་དང་ནི་ཅིག་དེ་ནས་ཡ་ཅིག་ལས་ཀ་གླ་ཆ་མཐོ་བོ་ཡོད་རྒྱུ་དེ་འདྲ་དེ་རྣམ་པ་ཚང་མས་གནང་དགོས་གལ་ཆེན་པོ་རེད། ནས་དེ་དང་མཉམ་དུ་ལ་ཡ། ད་སྤྱི་ཚོགས་ཁྱོན་ཡོངས་ཀྱི་ཤེས་ཡོན་གྱི་ཐོག་ལ་བསམ་བཏང་། ཆབ་སྲིད་ཀྱི་ཐོག་ལ་བསམ་བཏང་། དཔལ་འབྱོར་གྱི་ཐོག་ལ་བསམ་བཏང་ཏོག་ཙམ་གནང་ན་ད་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་ཞེས་ཁོ་ཞེས་ཁྱོད་ཞེས་བསྟན་འཛིན་ཞེས་སྒྲོལ་མ་ཞེས་ཡེ་ཤེས་ཚང་མ་ཞེས་བསྡད་པ་ཡིན་ན། འདི་ཁུངས་འཁྱོལ་ཡོད་མ་རེད། ད་དངོས་གནས་ཁུངས་འཁྱོལ་ཡོད་མ་རེད། རེད་བ། ག་ཚོད་བར་དུ་ང་ཚོ་ཞེས་བསྡད་ཡོད་མེད་ད། བོད་ནང་བོད་པ་ཚོ་རྒྱ་མི་ལ་ཞེས། རྒྱ་གར་ནང་བསྡད་ན་སྤེན་པ་ཚེ་རིང་ལ་ཞེས། དར་ནག་ཚོགས་པ་ལ་ཞེས། ཨ་ཞང་ལ་ཞེས། ཨ་ཁུ་ལ་ཨ་ནེ་ལ་ཞེས། ད་ག་ཚོད་བར་ཞེས་བསྡད་ཡོད་མེད་ད། རེད་བ། དེ་ཚོ་ང་ཚོ་ད་དགོངས་པ་བཞེས་དགོས། སྤྱི་ཚོགས་རུལ་འགྲོ་གི་ད། སྤྱི་ཚོགས་འགན་འཁྱེར་དགོས་ད་རྣམ་པ་ཚོ་ད། སྤྱི་ཚོགས་རུལ་འགྲོ་གི་ད། འདི་རུལ་བཅུག་མཁན་གཞན་པ་ཕྱི་ལོགས་མི་རུལ་བཅུག་གི་མ་ད། ང་རང་ཚོ་རུལ་བཅུག་གི་ད། འདི་རྣམ་པ་ཚོ་མཁྱེན་དགོས་ད་རེད་བ། སྤྱི་ཚོགས་རུལ་འགྲོ་དུས་སྤྱི་ཚོགས་འདི་ཁམས་པ་གཅིག་པོ་ཅིག་རུལ་གི་ཡོད་མ་རེད་ད། དབུས་གཙང་གཅིག་པོ་ཅིག་རུལ་གི་ཡོད་མ་རེད་ད། མདོ་སྨད་གཅིག་པོ་རུལ་གི་ཡོད་མ་རེད་ད། མདོ་དབུས་ཁམས་གསུམ་རུལ་འགྲོ་གི་ཡོད་རེད་ད་རྣམ་པ་ཚོ། དེ་ཅིག་བསམ་དུ་ད་ང་དགོན་པ་ཅིག་ནས་གདན་ས་ཆེན་པོ་ཞིག་ནང་སློབ་སྦྱོང་བྱས་ནས་སླེབས་ཡོད་རེད། ང་ཚོ་གདན་ས་ཆེན་པོ་ལ་ཆོས་ར་ནང་ལ་དམ་བཅའ་ཚུགས་དུས་ག་ལ་ཞེ་པོ་ཅིག་ཕར་ཚུར་ལབ་རེ་རྩེ་གི་རེད། འབྲས་སྤུངས་དང་སེ་ར་དང་ད་ཅིག་དགའ་ལྡན་དང་ཡོད་ར། ད་ཅིག་དགའ་ལྡན་ད་ང་ཚོ་དམ་བཅའ་དེ་འདྲ་གོ་ལ་རྟགས་གསལ་བཏང་དུས་ག་ལན་གཉིས་ཀྱི་མི་གཉིས་ལ་རྟགས་གསལ་བཏང་གི་མི་100་200་ཞིག་བཏང་གི་རེད། དང་པོ་བཙུགས་དུས་དེ་མི་གཅིག་གིས་བཙུགས་གི་ཐ་མ་ན་སུ་གང་ཕར་ཚུར་གནག་སེམས་གནོད་སེམས་དེ་འཁོན་འཛིན་དེ་འདྲ་ཡོད་ཁོར་མ་རེད་ཚང་མ། རོ། ད་འདོད་ཕར་ཚུར་བློ་སྐྱེད་སྤྲད་རེས་བཙལ་བྱས་ན་རྗེས་མ་ཐུག་ཧ་གོ་ཁ་ཤས་མི་ཚེ་བར་འཆམ་པོ་ཆགས་ཡ་དེ་འདྲ་ཡོད་རེད། ང་ཚོ་ད་ཆབ་སྲིད་ནང་དེ་འདྲ་གོ་མི་འདུག་བ། དཔེར་ན་དྲང་པོ་ཞུས་པ་ཡིན་ན་སྤེན་པ་ཚེ་རིང་འོས་ཤོག་ཐོབ་པའི་སྐབས་སུ་ངེད་ཀྱི་ངོ་དེབ་ནང་ལ་སྤེན་པ་ཚེ་རིང་འོས་ཤོག་ཐོབ་པ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུས་བཞག་ཡིན། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་གི་གཞིས་ཆགས་ཁང་པ་གསར་པ་བརྒྱབ་པ་རེད། འོས་བསྡུ་སྐབས་དེ་བ་ཁང་པ་ཚར་རེད། འདི་ལ་འཚམས་འདྲི་ཞུ་མཁན་ང་ཡིན། འཚམས་འདྲི་ཞུས་པ་ཡིན། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་གི་མི་ཚེ་ནོར་བུ་ལགས་ཞུས་རེད། ཁོང་ཚོ་ཁ་ཤས་ཨ་བོ་ནེ་ཚོ་ལགས་དང་ཕལ་ཆེར་ལྡེ་ར་ལྡུན་དེ་བ་ཞིག་བསྡད་ཀྱི་ཡོད་ཟེར། ཁོ་ན་རེད། ག་དུས་ཚོད་ཅིག་ན་ནི་ཤི་འགྲོ་ཕྱིར་ཉལ་ས་ན་ལྷག་རེད། དེ་དུས་སྒང་ལ་ཞལ་འདེབས་བསྡུས་སོང་སྐད་འཕྲིན་ནང་ལ། ཞལ་འདེབས་འདི་ཞལ་འདེབས་བསྡུ་དུས་སྒང་ལ་ཡ། ག་རེ། འདི་རེད་ཁ་ས། ཞལ་འདེབས་བསྡུས་པའི་སྐབས་སུ་འདི་རེད་ཁ་ས། ངེད་ཀྱིས་རྒྱ་གར་སྒོར་མོ་3000་ཅིག་ཁོ་རང་ལ་ཞལ་འདེབས་སྤྲད་ཡིན་ད། རེད་བ། སྒོར་མོ་3000་ཅིག་དངོས་གནས་བྱས་ན་ང་དར་ནག་ཚོགས་པ་ཁྱོན་ནས་ལྟ་གྲུབ་ཀྱི་ཐོག་ནས་ང་དགའ་གི་མེད། ནི་སྤྲད་པ་ཡིན་ད། ཁོ་ན་བསྡད་པ་ཚ་བསྡད་པ་རེད། ང་རང་སྤུན་ཀྱག་བུ་མོ་ལྡི་ལི་མ་ཅི་འདྲ་ལ་ཡོད་རེད། མི་དེ་ལ་སྤྲད་ག་རྒྱུགས་ལབ་ཡིན། དེ་དུས་པེ་ཤ་སྤྲད་ས་དེ་ཚེ་དབང་ལབ་ཡ་དེ་རེད། ད་ལྟ་ཚེ་དབང་ལབ་ཡ་ཞིག་འདུག་ད་ལྟ་སྤྲད་མཁན་སྐད་འཕྲིན་དེ་བ་སྲིད་སྐྱོང་བློ་བཟང་སེང་གེ་ལ་སྡུག་རེད་ངན་ཚིག་བྲིས་མཁན་ཞིག་འདུག་འོ་འདི་ལ་འོ་འདི་ལག་པ་སྤྲད་ག་འགྲོ་ཡིན་ད། ངེད་ཀྱི་ཚོགས་པ་ནང་སུ་ལ་སྤྲད་ན་འཇར་མ་ནི་གི་ཨོམ་ཕུང་གུ་ལ་བསྟན་འཛིན་མགོན་པོ་ལབ་ཡ་དེ་བེ་ལོ་ཀོ་བའི་ཨོམ་ལབ་ཡ་དེ་ཁོ་ལག་པ་སྤྲད་ཡིན་ད། ཁྱེད་རང་ཚོ་བྲིས་དང་དེ་ཚོ་དངོས་གནས་རེད་ད། ང་ཚོས་བསམ་བློ་དེ་འདྲ་ཞིག་བཏང་དགོས་རེད་ད། ང་ཚོས་བསམ་བློ་ག་རེ་བཏང་དགོས་རེད། མི་ན་བའི་སྐབས་སུ་མི་ན་རེད་མ་གཏོགས་དེ་དར་ནག་ན་མ་རེད། མི་གཞན་པ་ན་ཡོད་མ་རེད། མི་ཅིག་ན་བའི་བོད་པ་ཅིག་ན་བའི་སྐབས་སུ་བོད་པ་ཅིག་ན་བཞག་དེ་ལ་ང་ཚོས་རོགས་པ་བྱེད་དགོས་ན་པེ་ཤ་སྤྲད་དགོས་རེད་མ་གཏོགས་དར་ནག་ན་ཞིག་ལྟ་དགོས་མ་རེད་ང་ཚོས་ཀྱི། རེད་བ། སྤེན་པ་ཚེ་རིང་འོས་ཤོག་ཐོབ་པའི་སྐབས་སུ་དངོས་གནས་ཁོ་རང་དམངས་གཙོའི་ལམ་ལུགས་འོས་ཤོག་ཐོབ་མཁན་དེ་ལ་འཚམས་འདྲི་ཞུས་ཡོད་པ་རེད་ཟེར་ན་འཚམས་འདྲི་ཞུས་པ་རེད། ཁོ་རང་ཁང་པ་གསར་པ་བརྒྱབ་པ་དེ་ནི་ཁང་པ་གསར་པ་པེ་ཤ་ག་ནས་ལ་ངས་དྲི་བ་བཏང་མ་མྱོང་ད། སྤེན་པ་ཚེ་རིང་པེ་ཤ་ག་ནས་ལ་རེད། ཁོ་པེ་ཤ་རྒྱ་གར་ནས་ཁང་པ་བརྒྱབ་པ་ན་འབུམ་60་70་འགྲོ་གི་རེད། ང་ཧ་གོ་གི་རེད། རྒྱ་གར་ནས་གོང་ཡིན། ཁོ་པེ་ཤ་ནས་ག་ནས་ལ་རེད་སྤེན་པ་ཚེ་རིང་། ནང་མི་ནི་ད་ལྟ་སྐྱེ་དམན་སྤུ་གུ་ནི་ཁེ་ན་ཌ་སྐྱབས་བཅོལ་གཞི་ནས་རེད། ད་ལྟ་སླེབས་ཚར་ཟེར་བ། དྲི་བ་གས་བཏང་མེད་ངས། ནས་དར་ནག་ཚོགས་ཀྱི་སྲིད་སྐྱོང་བློ་སེང་གེ་ཐུགས་རྗེ་ཉི་མ་གཅིག་ལགས་སོ། རྣམ་པ་ཚོ་ཁྱེད་རང་ཚོ་དར་ནག་ཚོགས་པའི་རྩ་དོན་གླིང་གི་ངོ་དེབ་འདི་ལྟ་དང་། སྲིད་སྐྱོང་བློ་སེང་གེ་ཐུགས་རྗེ་ཉི་མ་གཅིག་ལགས་ཡིན་འདུག་འདུག་ཡོད་ན་ཁྱེད་ཤི་དེ་ར་ཡོད་ཁོ་ར་མ་རེད་དེ་འདུག་ད་ག་ནང་བཞིན་སྲིད་སྐྱོང་བློ་སེང་གེ་གིས་ཨ་རི་གི་དེ་འདྲ་གྲོས་ཚོགས་ནང་ལ་ཡང་བོད་དོན་གྲོས་འཆར་བཞག་ཐུབ་པ་དེ་ལ་ཚོགས་པ་མང་པོ་གིས་ཐུགས་རྗེ་ལེགས་འབུལ་ཞུས་ཡོད་རེད། ཡིན་ན་ཚོགས་པ་ཁ་ཤས་ཞུ་ཡས་ལ་ག་ཚོད་འཛེམ་ཟོན་བྱེད་ཀྱི་འདུག་རེད་བ། འཛེམ་ཟོན་ག་ཚོད་བྱེད། འཛེམ་ཟོན་ག་ཚོད་བྱེད། ཁ་ཤས་ཀྱིས་ཁ་ཐུག་མ་རྗེས་ལ་ཞུ་མཁན་ག་འདྲས་ལ་ཞུས་མ་སོང་སུ་གང་། མང་ཆེ་ཞུས་ཡོད་རེད། དེ་ག་བྱེད་ཀྱི་འདུག་ད། དེ་འདྲས་བྱས་ན་མཐུན་སྒྲིལ་ག་ཡོང་གི་རེད་ནི། རྣམ་པ་ཚོ་ད་ངས་དཔེ་མཚོན་གཅིག་ཞུ་གོ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་རྒྱ་གར་ལ་ཀོ་རོ་ན་གི་ཞལ་འདེབས་PM Care Fund ལ། PM Care Fund ལ་པེ་ཤ་ཞིག་བསྡུས་ཡོད། དེ་རིང་ནིའུ་ཡོག་གི་ཐོ་དེ་རྣམ་པ་ཚོས་གཟིགས་དང་། ཁྱོན་བསྡོམས་ནས་ཌོ་ལར་ཁྲི་8་ལྷག་ཙམ་རག་ཡོད་རེད། དེ་ནང་ལ་མདོ་སྨད་ཀྱི་ཐིགས་པ་གཅིག་སྤྲད་ཡོད་མ་རེད་ད། ངས་དྲང་པོ་དྲང་བཞག་ཡིན་ད། ང་མདོ་སྨད་འདུག་ག་གལ་ལ་མེད། ཁྲི་8་ཡོད་རེད། ཡིན་ན་འདི་རྗེས་ལ་སྤེན་པ་ཚེ་རིང་ཉེ་ཆར་གཅིག་བསྡུས་ཡོད་རེད། ཁྲི་4་རག་ཡོད་རེད། དེ་ན་མདོ་སྨད་ག་ཚོད་སྤྲད་ཤག་མང་ཤོས་མདོ་སྨད་སྤྲད་ཡོད་རེད་ད། དེ་འདྲས་བྱེད་བསྡད་ན་ང་ཚོ་མཐུན་སྒྲིལ་ཡོང་གི་རེད་པས། རྣམ་པ་ཚོ་བསམ་སྟངས་དེ་ར། ཁ་ནས་མཐུན་སྒྲིལ་ཡོད། ངའི་གྲོགས་པོ་ཁམས་པ་ཡོད། ངའི་གྲོགས་པོ་ཨ་མདོ་ཡོད་ལབ་ཀྱི་འདུག་ཁ་ཤས་དེ་འདྲ་ལ་འདི་ཕན་གྱི་ཡོད་མ་རེད། ལག་ལེན་ལ་ཕར་འགྲོ་དགོས་ར། སྤེན་པ་ཚེ་རིང་ཁོ་རང་གིས་ལབ་ཀྱི་འདུག་ང་ཁམས་པ་གྲོགས་པོ་ཡོད། གཅིག་གྲོགས་པོ་ཡོད། གྲོགས་པོ་ཡོད་ལ་ང་ལ་ཞུ་ལབ་ཡ་ཡོད་ནི། ང་ཚོ་གདན་ས་ཁག་དེ་དུས་སེ་འབྲས་མདོ་དབུས་ཁམས་གསུམ་མི་མཉམ་དུ་ང་བསྡད་ཀྱི་ཡོད། ལག་ལེན་ལ་ང་ཚོ་དཔའ་དགོས་ར། དཔའ་དགོས་ར། ལག་ལེན་ལས་དུས་སྐབས་ལ་ཁམས་པ་སུ་ཡིན་པའི་ཕར་བཏང་། ཨ་ནི་ཆུ་བཞི་སྒང་དྲུག་གི་ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་ལྡི་ལི་ཆུ་བཞི་སྒང་དྲུག་དེ་ལ་ག་ཚོད་སྡང་པོ་བྱེད་ཀྱི་འདུག་སྤེན་པ་ཚེ་རིང་འདི་རྒྱབ་སྐྱོར་ཚོགས་པ་ཚོས། ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་ག་ཚོད་སྡང་པོ་བྱེད་ཀྱི་འདུག་ཁམས་པ་ཡིན་པའི་རྒྱུ་མཚན་སོང་ན་ག་ཚོད་ཁ་བཏང་གི་འདུག་ཨ་ནི་ད་ད་ལྟ་དེང་སང་ཉེ་ཆར་སྤྱི་ཚོགས་དྲ་རྒྱ་ནང་ཆུ་བཞི་སྒང་དྲུག་སྒྲུང་རྫུན་མ་དེ་འདྲ་བཟོས་ག་ཚོད་བཀྲམ་གི་འདུག་བཤད་མཁན་སུ་རེད། བཤད་མཁན་དེ་ལུང་པ་ག་བ་རེད། བཀྲམ་མཁན་དེ་སུ་རེད་ལྟ་དང་། ཨ་ནི། དེ་འདྲ་བྱས་བསྡད་ན་ཆོལ་གསུམ་མཐུན་སྒྲིལ་ཡོང་གི་རེད་པས་ནི་བསམ་གནང་དང་། དངོས་གནས་བྱས་ན་དེ་འདྲའི་བཤད་མཁན་ཡིན་ན་ཚོགས་པ་དེ་ཚོགས་གཙོ་དེ་བཀག་དགོས་པ་ཚོ་དེ་ཚོ་བཤད་ཆོག་གི་ཡོད་མ་རེད་ཚོ་ཚང་མ། འགྲོ་བསྡད་ཀྱི་འདུག་ཚང་མ། དེ་འདྲའི་བཤད་ན་མཐུན་སྒྲིལ་ཡོང་གི་རེད་བསམ་གནང་དང་། ཡོང་གི་མ་རེད་པ་ང་ཚོ། པར་ནང་ལ་འཁྲབ་སྟོན་འགྲོ་བྱས་ཁོ་ཁམས་པར་ང་ཨེ་འདི་ར་ཕྱིན་དེ་དེ་ཕན་ཡོད་མ་རེད་ད། སྒང་ལ་དེ་ངན་སོ་ཡིན་པ་ན་མཐུན་སྒྲིལ་ཞུ་ངེས་ལ་ནུས་པ་མཉམ་སྤུངས་ནུས་པ་མཉམ་དུ་སྤུངས་ཐུབ་ཡས་ཅིག་མི་འདུག་ད། མི་ཡི་སེམས་པ་ནང་ལ་ཧ་ལོག་ཚར་ན་ཚར་ར་ད། དེ་སོང་ཙང་ད་རྣམ་པ་ཚང་མས་ཀྱིས་ངའི་ཁ་སང་གཏམ་ཚེ་ལ་ཁ་པར་ཕུལ་ཡིན་ར། སོ་སོ་ངོས་ནས་རྒྱབ་སྐྱོར་ག་རེ་བྱེད་ཡིན་ན་བྱེད་ཀྱི་ཡིན། དམིགས་བསལ་གྱིས་ད་ང་ཚོ་འབྲེལ་བ་ནས་ངོ་ཤེས་མང་པོ་ཡོད་དུས། 100%་དཔལ་འབྱོར་གྱི་དཀའ་ངལ་འཕྲད་སོང་ན་100%་རོགས་པ་བྱེད་ཀྱི་ཡིན་ལབ་དེ་སོ་སོ་ལ་ཁྱད་མེད་དེ་གང་ལྟར་ཡོད་པ་དེ་ངས་100%་དེ་ཚོ་གཏམ་ཚེ་ལ་ཕུལ་གྱི་རེད། གཏམ་ཚེ་སུད་སི་ལ་བསྡད་པའི་རིང་ང་ལ་ག་རེ་རོགས་པ་བྱེད་དགོས་ན་བྱེད་ཀྱི་རེད། དེ་ནས་གལ་སྲིད་སྟབས་མ་ལེགས་པ་ད་1%་མ་ཤེས་ད། སྤུས་ལེགས་དེ་1%་གི་རེ་བ་མ་ཞུ་མ་ཡིན། སྤུས་པ་ཡིན་པ་ཡིན་ན་རྒྱ་གར་སླེབས་པའི་རྗེས་ལ་ང་ཚོ་100%་རོགས་པ་བྱེད་ཀྱི་རེད་ང་ཚོས་རེད་བ། དེ་བྱེད་དགོས་ཐུག་གི་རེད། དེ་མ་བྱེད་པ་ཡིན་ན་དེ་ང་ཚོ་སྤྱི་ཚོགས་ཁོ་རང་འགན་མ་འཁྱེར་བ་ཆགས་འགྲོ་གི་རེད། རྣམ་པ་ཚོ་དེ་རིང་ངས་གཟིགས་མཁན་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་བྱེད་ཀྱི་རེད་བསམ་གྱི་འདུག་ང་སུ་ལ་འབྲེལ་བ་བྱེད་བྱས་ཁ་པར་ལ་ངས་མང་པོ་ཞུ་ཡོང་གི་འདུག་སྐད་ཆ་དྲིས་མཁན་ངས་ཚང་མར་ངས་ད་ག་རང་ཞུ་ཞུ། ཁ་ཐུག་ང་ཚོ་བྱེད་ཐུབ་ཡས་དེ་ག་རེ་ཟེར་ན་གཏམ་ཚེ་ལ་ཁ་པར་བཏང་སེམས་ཤུགས་སྤར་རེས་འཛུགས་ཀྱི་རེད། དེའི་རྗེས་ལ་ང་ཚོ་བྱེད་ཐུབ་ཡས་དེ་ག་རེ་ཟེར་ན་དངུལ་གྱི། དེ་འདྲ་དེ་འདྲ་ཅིག་རོགས་པ་བྱེད་དགོས་རེད། ད་དེ་ནས་ཆེད་དུ་ག་རེ་ཟེར་ན་གཙོ་བོ་འདི་འགན་འདི་སྤེན་པ་ཚེ་རིང་ལ་ཐུག་གི་ཡོད་པ་འདི་ང་ཚོས་མཁྱེན་དགོས་ཡ་ད་གལ་ཆེན་པོ་ཞེ་པོ་ཅིག་རེད། སོང་ཙང་མ་འོངས་པའི་ལོ་ལྔ་དེ་ལ་ང་ཚོ་འོས་ཤོག་སླེབས་པ་ག་ཚོད་ན་ང་ཚོ་སྤེན་པ་ཚེ་རིང་འདི་ག་པར་སྐྱེལ་དགོས་ཀྱི་འདུག་འདི་ང་ཚོ་ངེས་པར་དུ་བསམ་བཏང་དགོས་ཡ་ཅིག་རེད་ཟེར་ངས་ལབ་ཀྱི་ཡོད་རེད་བ། དེ་རེད་རེད་དེ། ད་ང་ཚོ་འདིའི་རྒྱུ་མཚན་སོང་སྤེན་པ་ཚེ་རིང་ད་ལྟ་ནི་ང་ཚོ་དང་པོ་བྱེད་དགོས་གལ་མེད་རེད། ཡིན་པ་ཡིན་ན་མ་འོངས་པ་ལོ་ལྔ་དེ་ལ་ཏན་ཏན་འོས་ཤོག་བླུག་གི་རེད། དེའི་ཉིན་མོ་དེ་ལ་ང་ཚོ་སྤེན་པ་ཚེ་རིང་འདི་ག་པར་སྐྱེལ་དགོས་རེད་དེ་ང་ཚོ་100%་བསམ་བཏང་དགོས་ཐུག་གི་རེད་རེད་བ། དེ་འདྲ་ཡིན་དུས་ད་ངས་སྐད་ཆ་མང་པོ་ཆགས་སོང་། རྣམ་པ་ཚོ་ལ་དགོངས་སེལ་ཞུ། གང་ལྟར་དེ་རིང་གི་བརྙན་ཐུང་འདི་ངས་སུས་ལྟ་གི་ཡོད་པ་ཡིན་ན་སུས་གོ་གི་ཡོད་པ་ཡིན་ན་གང་ལྟར་སུད་སི་གནས་སྡོད་གཏམ་ཚེ་ལགས་ཀྱིས་སྐད་ཆ་བཤད་རྒྱུ་སྤེན་པ་ཚེ་རིང་ལ་དྲི་བ་བཏང་རྒྱུ་དེ་ཁ་བཀག་ཡས་འདི་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ཁ་བཀག་མཁན་གྱི་སྤེན་པ་ཚེ་རིང་དང་དེའི་འཁོར་བཅས་རྒྱབ་དར་ནག་ཚོགས་པ་སུ་ཡིན་ན་དེ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་ངས་འདི་ཞུ་གི་ཡོད། དེ་ག་ནང་བཞིན་གལ་སྲིད་གཏམ་ཚེ་སུད་སི་ནས་མར་ཕེབས་དཀའ་ངལ་འཕྲད་པ་ནི་དེ་ལ་སྤེན་པ་ཚེ་རིང་གིས་ཇུས་གཏོགས་ངེས་པར་དུ་བྱེད་དགོས་རེད། ཁོ་རང་ལས་འགན་རེད། དེ་ཉིན་མོ་དེ་གཏམ་ཚེ་ལགས་ཡིན་ན་སྤེན་པ་ཚེ་རིང་ལ་འབྲེལ་བ་བྱས་རྗེས་དཀའ་ངལ་དེ་ཞུ་གི་རེད། དེ་ཉིན་མོ་སྤེན་པ་ཚེ་རིང་ཁོ་རང་གིས་སུད་སི་དོན་གཅོད་ལ་སྐད་ཆ་བཤད་རྗེས་གང་ལྟར་གཏམ་ཚེ་ཕུད་མ་ཐུབ་པ་ཅིག་བྱེད་དགོས་རེད། ངེས་པར་དུ་དེ་མ་བྱས་ན་རྩ་བ་ཡང་འགྲིག་གི་ཁོ་ཡོད་མ་རེད། སྔོན་མ་ཟམ་གདོང་རིན་པོ་ཆེ་གི་གནས་ཚུལ་ཅིག་ཡོད་རེད་བ། ཁྱེད་རང་ཚོ་སོ་སོ་སོ་ཕ་གིར་ལས་སྐྱོར་འདི་ལ་ང་ཚོས་ག་རེ་བྱས་ཟེར་སྐད་ཆ་ཤོད། ད་འདི་དུས་ཚོད་འདི་ད་ཡོལ་ཟིན་པ་རེད་བ། སྤྱིར་བཏང་ང་ཚོ་བོད་གཞུང་གི་སྒང་ལ་བསྡད་མཁན་ཁ་ཤས་ཁྱད་མཚར་དེ་འདྲ་འདུག་ང་སྔོན་མ་སུད་སི་པེ་རིས་ལ་ཡོད་དུས་ང་ཚོ་བོད་གཞུང་མི་སྐད་གྲགས་ཆེན་པོ་ཅིག་སླེབས་རེད། ཕ་གིར་ཕྱི་རྒྱལ་གྱི་འདུ་འཛོམས་ཆེན་པོ་ཞིག་ལ་ང་ཚོ་མི་ལྔ་དྲུག་གང་ཞིག་མེད། ང་ཚོ་ལ་ག་རེ་བཤད་རེད་སྡིངས་ཆ་འདི་སྒང་ནས་མ། ཁྱེད་རང་ཚོ་རྒྱ་གར་ནས་པེ་ཤ་མང་པོ་ཡང་སྐྱག་རྫུན་མང་པོ་བཤད་ཧམ་པ་མང་པོ་བཤད་འདིར་སླེབས་རེད། འདིར་ལབ་སོང་། ང་ཚོ་མི་མང་པོ་གིས་ལབ་སོང་། ད་ཡང་འདི་བོད་གཞུང་གི་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་མི་འདི་ད་འདི། ངས་དེ་རིང་མིང་སྟོན་གྱི་མེད། ད་སྟོན་ན་སྤྱི་ཚོགས་འཁྲུག་ཡའི་ཉེན་ཁ། མི་ཚང་མ་ཧང་སང་གི་རེད། རྣམ་པ་ཚོ་དེ་འདྲ་ག་འདྲ་ཞིག་ལབ་ཡ་སོང་ཡིན་རེད་བ། དེ་ཨིན་ཇི་དེ་ནང་ལོགས་ལ་བོད་སྐད་ཤེས་མཁན་ཨིན་ཇི་མང་པོ་ཡོད་རེད། ཡིན་ན་དེ་འདྲ་ལབ་སོང་མི་དེ་གིས། ང་ཚོ་བོད་གཞུང་གི་ལས་བྱེད་ཁ་ཤས་དངོས་གནས་ཁྱད་མཚར་ཞེ་པོ་དེ་འདྲ་འདུག་ད། གོང་ས་མཆོག་ལ་དད་པ་ཡོད་པ་དེ་ཞེ་པོ་ཡག་པོ་རེད། རྣམ་པ་ཚོ་ཅིག་མང་པོ་ཅིག་ལབ་ཀྱི་འདུག་རྡ་རམ་ས་ལ་ལས་ཀ་བྱས་ཏེ་ཨ་ནི་དགའ་ལྡན་ཕོ་བྲང་གི་ཞབས་ཕྱི་ཞུས། གོང་ས་མཆོག་གི་ཞབས་ཕྱི་ཞེ་པོ་ཅིག་ཡག་པོ་རེད། ཆོས་ཀྱི་ཐོག་ནས་ཧ་ལས་པ་རེད། སོ་སོ་བླ་མེད། ཡིན་ནའི་མ་བྱས་བྱས་ཅིག་དེ་བོད་རྒྱལ་ཁབ་དང་མི་རིགས་དེ་དེ་ལས་གལ་ཆེ་བ་ཅིག་རེད། ད་འདི་བརྗེད་རྒྱུ་ཡོད་མ་རེད། ད་རྣམ་པ་ཚོ་བཀའ་ཟུར་སྤྱི་ཟུར་སུ་ཡིན་པ་ཡིན་ན། བོད་རྒྱལ་ཁབ་དང་མི་རིགས་ཕར་བཞག་བྱས་གོང་ས་སྐྱབས་མགོན་ཆེན་པོ་གཅིག་པུ་དད་པ་བྱས་ནས་འདི་ཁུངས་འཁྱོལ་གི་མ་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱས་ཏེ་སོ་སོ་སྒེར་གྱི་རྩ་བའི་བླ་མའི་དད་པ་ཅིག་གི་ཐོག་ནས་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་སོ་སོ་རྒྱུད་ལ་ས་ལམ་གྱི་མངོན་རྟོགས་སྐྱེ་ལ་ཞེ་པོ་ཅིག་ཕན་གྱི་རེད་དེ། ཡིན་པ་ཡིན་ན་སོ་སོ་བོད་པ་ཡིན་པའི་ཐོག་ནས་རྒྱལ་ཁབ་དང་མི་རིགས་དེ་གལ་ཆེ་ཤོས་རེད་ད། དེ་མ་བརྗེད་པ་བྱེད་དགོས་རེད་ད། སོ་སོའི་རྒྱལ་ཁབ་དང་མི་རིགས་དེ་རྦད་བློས་བཏང་། ཏོག་རི་ཉིན་ཟེར་བཤད་རོགས་པ་ཁྱོན་ནས་མ་བྱེད། དེ་འདྲ་བྱེད་ཀྱི་ད་དེ་ཡོང་མ་རེད་ད་ཚོ། ད་དེ་རིང་སྤེན་པ་ཚེ་རིང་རྒྱབ་སྐྱོར་ཁྱེད་རང་ཚོ་བསམ་བློ་ཞིག་བཏང་དང་། ངས་ཁྱེད་ཚོ་ལ་དྲི་བ་ཡིན། རེད་བ། ཁྱེད་རང་ཚོ་གི་མི་གཅིག་བོད་པ་གཅིག་སུད་སི་ལ་ད་ག་བ་རྩིས་སྤྲད་པ་ནི་ཁྱེད་ཚོ་དགའ་ས་དགའ་ས་མ་རེད། དགའ་ས་དགའ་ས་མ་རེད། ད་འདི་ལ་བཤད་དགོས་རེད། ཁྱེད་རང་ཚོ་ཡིན་ནའི་དངོས་གནས་བྱས་ན་མར་ཐོན་བཤད་དགོས་རེད། འདི་སུས་བྱས་པ་ནི་འགྲིག་ཡོད་མ་རེད། ནོར་རེད་ལབ་དགོས་རེད། ན་འཛམ་བུ་རྒྱ་གར་ནང་ཡིན་ན་ཆབ་སྲིད་དང་ཕར་ཚུར་སེ་རེ་དང་འདུག་ག་ལ་ཁོང་ཚོ་མར་ཐོན་གི་ལབ་ཀྱི་འདུག་ངས་རྒྱབ་སྐྱོར་བྱེད་མཁན་ཡིན་པ་ན་འདི་མི་བསད་པ་དེ་འགྲིག་ཡོད་མ་རེད། མི་རྡུང་བ་དེ་འགྲིག་ཡོད་མ་རེད། འདི་རྩ་བ་ཉིད་ངོས་ལེན་མེད་ཟེར་ནས། BJP དང་ཀོང་རེ་སི་ཚོ་ཚོགས་པ་ནང་ཁོ་རང་ཨ་བུར་བཏང་པི་བཤད་ཀྱི་འདུག་མ་མི་བྱེད་མཁན་འདི་ཚོ། འདི་ང་ཚོ་གི་དམངས་གཙོ་ནང་ལ་ཡ་ཅིག་དྲི་བ་བཏང་ཡག་གི་ས་ཆ་དེ་དགོས་རེད། བསམ་ཚུལ་བཤད་པའི་ས་ཆ་དེ་དགོས་རེད། མཐུན་སྒྲིལ་བྱེད་པའི་ས་ཆ་དེ་དགོས་རེད། ཡིན་ན་དམངས་གཙོ་ནང་ལ་ཡ་ཐུབ་ཚོད་བཏང་ཡག་ས་ཆ་དེ་དགོས་མ་རེད། ད་ཡོད་དགོས་མ་རེད། དེ་ཐུབ་ཚོད་བཏང་ཡག་ཁ་རྡུང་བཏང་ཡག་རྫིག་རྫིག་བསྐུར་ཡག་ཞེད་སྣང་བསྐུར་ཡག་དེ་ས་ཆ་དེ་དམངས་གཙོ་ནང་ཡོད་མ་རེད། ད་དེ་རྒྱ་ནག་ལུགས་སྲོལ་ཅིག་རེད། དེ་རྒྱ་ནག་ལུགས་སྲོལ་དང་ནོར་ཐི་ཀོ་རི་ཡའི་ལུགས་སྲོལ་དང་ད་སྐུ་དྲག་ལམ་ལུགས་ནང་དེ་འདྲ་ཡོད་རྒྱུ་ར། ཐུབ་ཚོད་བཏང་ཡག་ནང་བོད་ཀྱི་ལྟད་མོ་རྙིང་པ་ནང་འདུག་དེང་སང་འདི་ས་ཆ་དེ་ཡོད་མ་རེད་ད། དེང་སང་ཨ་རི་འདུག་བ་ཁེ་ན་ཌ་འདུག་བ་འགོ་ཁྲིད་ཚོ་འགྲོ་དུས་སྐོར་ལ་ཅ་པལ་སྐོར་ཞུགས་དང་མང་ཚོགས་ཡིན་ནས། འོ་འདི་ཚོ་གཅིག་གི་རྣམ་པ་ཚོ་ལ་འདི་ཞུ་འདོད་བྱུང་། ཨ་ནི་ད་ངས་འདི་ལྟ་མཁན་བལ་ཡུལ་ནང་བཞུགས་མཁན་ཡིན་ན་རེད། འབྲུག་ནང་བཞུགས་མཁན་ཡིན་ན་རེད། རྒྱ་གར་ཡིན་ན་ད། ཨ་ནི་ག་བ་བཞུགས་མཁན་ཡོད་པ་རྣམ་པ་ཚོ་བསམ་བློ་སོ་སོ་བསམ་བློ་བཏང་རོགས། དེ་རིང་ངས་བཤད་སྐད་ཆ་ཚོ་དངོས་གནས་རེད་རྫུན་མ་རེད་བསམ་བློ་བཏང་། ང་ལ་ངས་ག་དུས་ལས་ང་ལ་མ་དགའ་ན་འགྲིག་རེད། ཁྱེད་རང་ཚོ་ང་ལ་མ་དགའ་ན་ཆོག་ངའི་ནང་མི་ལ་མ་དགའ་ན་ཆོག་ཡིན་པ་ཡིན་ན་ཁྱེད་རང་ཚོ་ཕ་ནོར་རེད། བོད་དང་བོད་ལ་མ་དགའ་ན་འགྲིག་གི་མ་རེད། དེ་ག་ནང་བཞིན་ཁྱེད་རང་ཚོ་བོད་མི་ས་ཡ་དྲུག་ལ་མ་དགའ་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་བོད་དོན་འཐབ་རྩོད་ལ་མ་དགའ་ན་འགྲིག་གི་ཡོད་མ་རེད། དེ་ག་ནང་བོད་པའི་སྤྱི་ཚོགས་ནང་གི་དམངས་གཙོ་གི་ལམ་ལུགས་དེ་ལ་འགན་མ་འཁྱེར་ན་འགྲིག་གི་ཡོད་མ་རེད། ང་ལ་མ་དགའ་ན་མ་དགའ། ཁྱེད་རང་ཚོ་ང་ལ་ཁ་བཏང་། ང་ལ་ཐུ་ཤ་བསྐུ། ངའི་པར་ལ་ག་རེ་བཟོས་ན་བཟོས། ངའི་པར་ལ་ད་དྲ་འདྲ་པར་ད་བཟོས་ད་འདོད་བཟོས། རོ། ད་ང་ཡང་ང་ལ་མིང་འདོགས་ད་ག་རེ་ལབ་ན་ལབ། It's okay. ངས་བཟོད་བསྲན་བྱེད་ཐུབ་ཀྱི་རེད། གང་གང་ང་དམངས་གཙོ་ལ་གུས་ཞབས་ཆེན་པོ་བྱེད་མཁན་ཞིག་ཡིན། ཡིན་པ་ཡིན་ན་ཡང་བོད་མི་ས་ཡ་དྲུག་ལ་ཁྱེད་ཚོ་དེ་འདྲ་བྱས་ན་འགྲིག་གི་མ་རེད། བོད་རྒྱལ་ཁབ་ལ་དེ་འདྲ་བྱས་ན་འགྲིག་གི་མ་རེད། བོད་པའི་རྩ་དོན་ལ་འཐུས་ཤོར་བཏང་ན་འགྲིག་གི་མ་རེད། བོད་པའི་དམངས་གཙོ་ལ་འགན་མ་འཁྱེར་ན་འགྲིག་གི་མ་རེད། དེ་འགན་འཁྱེར་དགོས་ཁྱེད་རང་ཚོ་ར། དེ་རྣམ་པ་ཚང་མས་ཀྱི་སེམས་པ་ལ་བཞག་མཐའ་དོན་གཅིག་གི་ངས་ད་ལྟ་ཡང་ནས་བཤད་དེ་གི་ཧྥ་རན་སི་གི་མཁས་པ་ཆེན་པོ་ཝོལ་ཏེར་གྱི་ཚིག་ཅིག་ཡོད་རེད། ངས་ཁྱེད་རང་གི་བསམ་ཚུལ་གྱི་ནང་དོན་ལ་ང་མོས་མཐུན་མེད། ཡིན་པ་ཡིན་ན་ཡང་ངས་ང་མ་ཤི་བར་དུ་ཁྱེད་རང་གི་བསམ་ཚུལ་བཤད་ཡག་གི་ཐོབ་ཐང་འདི་ངས་སྲུང་སྐྱོབ་བྱེད་ཀྱི་རེད་ཟེར་ཚིག་སྐད་གྲགས་ཆེན་པོ་ཞིག་ཡོད་རེད། འདི་ང་ཚང་མས་ཀྱི་སེམས་པ་ལ་བཞག་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་བྱེད་ཐུབ་པ་ཡིན་ན་གཞི་ནས་ང་ཚོ་དམངས་གཙོ་དེ་གུ་ཡངས་ཆགས་ཀྱི་རེད། ངས་ད་ལྟ་རྒྱ་གར་གྱི་ད་གཏམ་རྒྱུད་ཅིག་དང་འབྲེལ་ནས་མཚམས་བཞག་གི་ཡིན། རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད། རྒྱ་གར་གྱི་སྲིད་བློན་རྙིང་པ་ཨ་ཊལ་བི་ཧ་རི་ཝཱཇ་པཱ་ཡི། ད་ཁོང་ལས་ལྷག་པའི་རྒྱ་གར་སྲིད་བློན་བྱུང་མེད་ལབ་ན་རྫུན་མ་ཡིན་གྱི་མ་གཞི་དངོས་གནས་འདྲ་བོ་འདྲ་བོ་ཅིག་རེད། ཇ་ཝར་ལཱལ་ནེ་རུ་བར་ལ་ཕལ་ཆེར་ཁོང་རེད། རྒྱ་གར་གྱི་སྲིད་བློན་ནང་མི་སྐད་གྲགས་ཆེ་ཁོང་བྱུང་རེད། མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ཀ་བི་རེད། སྙན་ངག་པ་ཞེ་པོ་ཅིག་མཁས་པ་ཆེན་པོ། ཁོང་སྙན་ངག་པ་ཅིག་རེད། ཨ་ནི་དམིགས་བསལ་གྱི་ཁོ་རང་ལ་གཏམ་བཤད་ཀྱི་ནུས་པ་དེ་ཞེ་པོ་ངག་གི་རྩལ་དེ་ཞེ་པོ་ཅིག་རེད། ཨ་ཊལ་བི་ཧ་རི་ཝཱཇ་པེ་ཟེར། ཁོ་རང་གྲོངས་པའི་སྐབས་སུ་རྒྱ་གར་གཞུང་མི་ཚང་མ་སྒོ་བརྒྱབ་བྱས་ཁོང་གི་ཕུང་པོ་ལ་དུར་འཇུག་བྱ་བར་ཕེབས་ཡོད་རེད། ཡིན་རྒྱུ་ཁོ་རང་BJP་ཚོགས་པ་རེད། ཡིན་ནའི་ཀོང་རེ་སི་མི་ཆ་ཚང་ཁོང་སྨན་ཁང་ལ་ཡོད་པའི་སྐབས་ཀོང་རེ་སི་མི་ཆ་ཚང་ར་ཧུལ་གྷན་དྷི་ཐེངས་མ་གཉིས་གསུམ་ནས་བཅར་བྱས་ཁོ་ཚོ་ཅིག་གི་ཐུག་ག་སླེབས་ཡོད་རེད། ཁོ་རང་དང་ནེ་རུ་ཇི་གྲོས་ཚོགས་ནང་བསྡད་པའི་སྐབས་སུ་ནེ་རུ་ལ་ཁ་གཏད་ཉན་ཤོས་དེ་ཁོས་བཅག་དགོས་རེད། ཁོང་གི་དྲི་བ་གི་ནེ་རུ་སྐད་མང་པོ་ཤོར་ཡོད་རེད། ཡིན་པ་ཡིན་ན་ཡང་ཁོང་རྗེས་མ་སྲིད་བློན་ཆགས་པའི་སྐབས་སུ། ནམ་རྒྱུན་ཡིན་ན་ལས་ཁུངས་ནང་ལ་ནེ་རུ་གི་པར་ཡོད་པ་དེ་ཁོས་ཧ་གོ་གི་ཡོད་རེད། ད་ནེ་རུ་སྲིད་བློན་རྙིང་པ་སྐད་གྲགས་ཆེན་པོ་རེད། ཁོ་རྗེས་མ་ཡར་སྲིད་བློན་རྐུབ་བཀྱག་སྒང་སླེབས་དུས་ནེ་རུ་པར་མཐོང་ཡ་མི་འདུག་ལབ་ཀྱི་ད། ཁོང་ལས་བྱེད་ལ་སྐད་ཆ་དྲིས་དུས་ཚང་མ་ཤེས་ཡོད། ད་ཚང་མས་ནེ་རུ་པར་དེ་མེད་པ་བཟོས་ཡིན་ཟེར་ར་ཡ། ཨ་སང་ཁོ་གིས་ལས་བྱེད་ཚོ་སྐད་ཆ་བཏང་དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་ནེ་རུ་པར་ད་ལྟ་རང་ཡར་བཞག་དགོས་ཡོད་ལ་ད་ལྟ་ཡར་བཞག་རོགས། རེད་བ། འདུག་བཞག་པ་རེད། ད་ག་ནང་བཞིན་གྲོས་ཚོགས་ནང་ལ་ཁོང་གིས་ཅིག་དྲི་བ་བཏང་དུས་ནེ་རུ་སྐད་ཤོར་ཡོང་བ་ནི་རྗེས་མ་མཚམས་མཚམས་ནེ་རུ་གི་ཕྱི་ལོགས་ལ་སླེབས་བྱས། སྐད་དང་པོ་ཁྱོད་ང་ལ་དྲི་བ་ཡ་ཡོད་ནག་པོ་བཏང་དེ་འདྲའི་སྐད་ཆ་མང་པོ་བྱུང་བཤད་པ་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་ཉི་མ་རྒྱ་གར་གྱི་དབྱིན་ཇི་གི་ད་དཔོན་པོ་སྐད་གྲགས་ཆེན་པོ་ཞིག་རྒྱ་གར་ནང་ཕེབས་བྱས་ཁོང་ཚོ་ཁ་ལག་དེ་འདྲ། དེང་སང་ཚོ་ག་ལ་ཌི་ནར་ལབ་ད་གསོལ་སྟོན་དེ་ཚོ་གོ་སྒྲིག་བྱས་བྱས་ནས་ཁ་ལག་ཟ་ག་ད་ནེ་རུ་གི་ཨ་ནི་དབྱིན་ཇི་གི་དཔོན་པོ་དེ་འདུག་མི་ཚང་མ་ངོ་སྤྲོད་བྱེད་ག་ཁྲིད་བྱས་ཁོ་རྩ་ལ་སླེབས་དུས་ག་ལ་ག་ལ་རེད་ཟེར་ན། མི་དེའི་མིང་ལ་ཝཱཇ་པེ་ལབ་ཀྱི་རེད། ད་ལྟ་ལོ་ཆུང་ཆུང་རེད། གྲོས་ཚོགས་ནང་ལ་ངའི་ཁ་གཏད་ཉན་ཤོས་དེ་ཁོ་རེད། མ་འོངས་པ་ལ་ཁོ་རྒྱ་གར་གྱི་སྲིད་བློན་ངེས་པར་ཆགས་ཀྱི་རེད། ཁྱེད་རང་མི་ཕན་ཐོགས་ཁོ་ངོ་སྤྲོད་བྱེད་དང་དེ་འདྲས་ཅིག་བྱེད་དང་། དེ་ཚོ་དངོས་གནས་ང་ཚོ་བསམ་ན་ད་ཞེ་པོ་ཅིག་ཡག་པོ་རེད་བ། དམངས་གཙོ་ནང་ལ་དགོངས་རྒྱུ་ཕར་ཚུར་དེ་ག་ཁ་གཏད་རེད། གྲོས་ཚོགས་ནང་ལ་དེ་ག་ཁ་གཏད་རེད། ཆབ་སྲིད་ཀྱི་ལྟ་གྲུབ་དེ་ག་ཁ་གཏད་རེད། རྩ་བའི་སེམས་པ་ནང་ལ་དེ་ག་གི་མཐུན་སྒྲིལ་ཡག་པོ་འདུག་གུས་ཞབས་འདུག་དེ་ཞེ་པོ་ཡག་པོ་རེད། ད་ག་ནང་བཞིན་ང་ཚོའི་སྲིད་སྐྱོང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་2016་ལ་ག་ཚོད་ཐུག་ཡོད་རེད། སྤེན་པ་ཚེ་རིང་ག་ཚོད་སྲིད་སྐྱོང་ལ་སྡང་པོ་བྱས་དེ་སྡུག་ཅག་ཉིན་ཚེ་ལ་སོ། ཡིན་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་ཨ་རི་དོན་གཅོད་ལ་བསྐོས། དང་པོ་སྲིད་སྐྱོང་བློ་བཟང་སེང་གེ་སྦེལ་ཇམ་དོན་གཅོད་ལ་བསྐོས་ཀྱི་དགོངས་པ་ནས་འདུག་ཡིན་ན་ད་ཐ་མ་ཨ་རི་བསྐོས་རོགས། འདི་ཞེ་པོ་ཡག་པོ་ར་དེ་ཚོ། དམངས་གཙོ་གི་གཟི་བརྗིད་དེ་ད་དེ་ནས་ཐོན་གོ་ར། བི་ཊུ་ལ་ད་མཛེས་སྡུག་དེ་དེ་ནས་ཐོན་གོ་ར། ད་ག་ནང་བཞིན་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་སྔོན་མ་མཁན་པོ་ཀ་བྲག་དང་སྤྱི་འཐུས་བློ་བཟང་ཕན་བདེ་ལགས་རེད། ཨ་ཀྲུག་ཚེ་བརྟན་ལགས་རེད། ད་སྨོན་ལམ་མཐར་ཕྱིན་ལགས་ཤཱཀྱ་ཁུ་ད་ཁོ་རང་ཚོ་རྩེད་ཤོར་ཐུབ་ཀྱི་འདུག་ཡིན་ན་ཕྱི་ལོགས་ལ་ཁོ་རང་ཚོ་མི་ཟ་ཁང་ནང་ལ་གསོལ་ཇ་མཆོད་པར་དེ་འདྲ་མང་པོ་མཇལ་འདུག་དེ་ཚོ་མཐོང་དུས་ང་ནི་ཡིད་སྨོན་ར་ཤོར་གི་སྐྱེ་གི་ཡོད། ད་ཞེ་པོ་ཡག་པོ་ར་དེ་ཚོ། གྲོས་ཚོགས་ནང་ལ་བགྲོ་གླེང་བྱེད་ས་ལ་བགྲོ་གླེང་བྱེད་དགོས་རེད། དེ་རྒྱ་ཆེ་མང་ཚོགས་ཀྱི་དོན་དག་བྱེད་དགོས་རེད། ལམ་ལུགས་ཅིག་དོན་དག་བྱེད་ཀྱི་ཡོད་རེད། ཕྱི་གསལ་ནང་གསལ་དེ་ནི་ཕྱི་ལོགས་ལ་ཁོང་ཚོ་འཆམ་པོ་འདུག་ཨ་ནི། ད་དེ་ང་ཚོ་ནང་ལོགས་ག་ནས་ག་དུས་ཡོང་གི་རེད། ང་ཚོ་མང་ཚོགས་ལ་དེ་ག་དུས་ཡོང་གི་རེད། དེ་ང་ཚོ་བསམ་བློ་བཏང་དགོས་གནས་སྟངས་ཅིག་རེད། ད་དེ་ང་ཚོ་ག་དུས་ཡོང་གི་རེད། ང་ཚོ་མང་ཚོགས་ལ་དེ་ག་དུས་ཡོང་གི་རེད་ཟེར་ཞིག་ད་དེ་འདྲ་སྤེན་པ་ཚེ་རིང་གིས་སྐུ་ངོ་ཀ་ཏོ་ལ་ལས་ཀ་སྤྲད་ཀྱི་རེད། སྤྲད་ཀྱི་རེད། རྩ་བ་ཡིན། ད་འདོད་ཐག་རིང་བཏང་གི་འདུག་སྐུ་ངོ་ཀ་ཏོ་ལ་རྒྱབ་སྐྱོར་བྱེད་མཁན་དང་སྲིད་སྐྱོང་བློ་སེང་རྒྱབ་སྐྱོར་བྱེད་མཁན་ཚོ་ཁུ་ཁྱོ་ཁུ་ཁྱོ་འདུག་ཨའུ་བཏང་བྱས་ཁོ་རང་རོགས་པ་ཚང་མ་ཡར་སྐད་བཏང་གི་འདུག་དེ་ད་དེ་དམངས་གཙོ་ཧེལ་ཐི་དམངས་གཙོ་རེད་པས། རྣམ་པ་ཚོ་རེད་པས། བསམ་བློ་ཡག་པོ་བཏང་འདུག་ར། བསམ་བློ་ཡག་པོ་ཞིག་དགོངས་པ་ཡག་པོ་བཞེས་དགོས་ར་དེ་ཚོ། ད་ང་ཚོ་དམངས་གཙོ་ནང་དེ་ག་དུས་ཡོང་གི་རེད། དེ་ཚོ་ང་ཚོ་ཡིད་དུ་འོང་བའི་ཅིག་ཁོར་ཡུག་དེ་ག་དུས་ཡོང་གི་རེད། ང་ཚོ་དམངས་གཙོ་ནང་ལ་ར། ག་དུས་ང་ཚོའི་དམངས་གཙོའི་ནང་ལ་ཅིག་དར་ནག་ཚོགས་པ་ཚོ་ཡིས་སྲིད་སྐྱོང་བློ་བཟང་སེང་གེ་ལ་ཐུགས་རྗེ་ཆེ་ལབ་ཀྱི་རེད། རེད་བ། རྗེས་མ་སྤེན་པ་ཚེ་རིང་ལོ་ལྔ་ཅིག་ལས་ཀ་ཡག་པོ་བྱས་ན་ང་ཚོ་ཐུགས་རྗེ་ཆེ་ལབ་ཡ་གྲ་སྒྲིག་ཨང་གསར་ཡོད་ད། དཀའ་ལས་ཁྱོན་ནས་མེད་ད། ཁ་སང་འཚམས་འདྲི་ཞུ་ཡ་མ་འོངས་པ་ཞུ་ཆོག་ཆོག་ཡིན་ད། ཡིན་ན་དར་ནག་ཚོགས་ཀྱི་ངོས་ནས་སྲིད་སྐྱོང་བློ་བཟང་སེང་གེ་ག་དུས་ངོས་ལེན་བྱེད་ཀྱི་རེད། ད་ལྟ་ཡིན་ན་དར་ནག་ཚོགས་པ་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་ཁ་བཏང་འགྲོ་བསྡད་ཀྱི་འདུག་རྣམ་པ་ཚོ་མཁྱེན་གྱི་ཡོད་ར་དེ་ཚོ་ཚང་མ། ཁ་སང་ཉེ་ཆར་ཨ་མ་ལགས་ཅིག་གིས་སྲིད་སྐྱོང་བློ་བཟང་སེང་གེ་ལ་ག་རེ་ལབ་ཀྱི་འདུག་ཐུའི་ཐུའི་ལབ་ཀྱི་མི་འདུག་རྣམ་པ་ཚོ་གསན་ཡོད་ཀྱི་རེད། ངས་དེ་རྣམ་པ་ཚོ་ལ་ཉིན་གཅིག་ཁྱོག་ཅིག་བཏང་གི་མཚམས་མ་བཞག་ཉན་ལ་ར། དེ་ཡིན་པ་ཕལ་ཆེར། སི་ཡ། ཅིག་བྱས་མེད་པའི་གཞུག་ལ་ང་སུ་གཅིག་ལ་ངས་མགོ་སྒུར་སྒུར་བྱས་ནས་བསྡད་མྱོང་མེད། ཨོ། ད་ལྟ་ཡིན་ད་ང་སེམས་ཤུགས་དང་ལྡན་པ་ཡོད། ད་རུང་ཡིན་ནའི་རེད། ང་ནི་ཁྱོད་ང་རྒན་གོག་རེད་བསམ་ནས་ང་ལོ་68། བློ་བཟང་སེང་གེ་ཁྱོད་ཐུའི་ངོ་ཚ་ཁྱོད། ངོ་ཚ་རྒྱུ་ཡིན་ན་ངོ་ཚ་ཡ་ཡོད་པ་གྱིས་ད། ཐུའི་ཁྱོད་ལ་ཆོས་སྐྱོང་སྲུང་མ་གིས་ཁྱོད་ལ་ཆད་པ་བཅད་པ་ཤོག་འདི་མིན་ན་ཁྱོད་ནང་མི་འདི་ཚོ་ལ་ཆད་པ་བཅད་པ་ཤོག་ཟེར་སྨོན་ལམ་རྒྱབ་རྒྱུ་ཡིན། ཁྱོད་ངོ་ཚ་རྒྱུ་ཡོད་པ་གྱིས། ཐུའི་ཐུའི་ཐུའི་རྣམ་རྟོག་རེད། ད་རྣམ་པ་ཚོ་གསན། རྣམ་པ་ཚོ་གསན་སོང་། འོ་འདི་འདྲ་རེད་ད། ད་དེ་དེང་སང་ད་དེང་སང་རྙིང་པ་མ་རེད་ད། དེ་ཨ་མ་ལགས་འདི་ད་བསྟན་འཛིན་དབང་མོ་ལགས་མཚོ་པདྨ་ལགས་འདི་གོ་རེད་ས། ལོ་68ཡིན་གསུང་གི་འདུག་ད་འདོད་བློ་བཟང་སེང་གེ་ལ་ཐུ་ཡི་ཐུ་ཡི། དེ་འདྲ་ལབ་ཀྱི་ད་རྒན་གོག་ཅིག་གིས་དེ་འདྲ་ལབ་ཕོད་ཞུ་མ་རེད། དང་པོ་ཉིད་ལ། མཚོ་པདྨ་ལ་བསྡད་ཀྱི་ཡོད་རེད། བསྟན་འཛིན་དབང་མོ་བྱས་ཁོ་རང་སྤུ་གུ་ཡོད་རེད་ཟེར་རྡ་རམ་ས་ལ་ལ། ད་ལྟ་མཚོ་པདྨ་ལ་ཁོ་རང་ཁྱོ་ག་དེ་རྒྱ་གར་འདྲ་ཞིག་ད་རྒྱ་གར་རྒན་གོག་ཅིག་ཡོད་ས་རེད། རེད་དེ་ཁྱད་པར་མི་འདུག་ར། ནི་ད་བློ་བཟང་སེང་གེ་ལ་ཐུ་ཡི་ཐུ་ཡི་ཆོས་སྐྱོང་སྲུང་མའི་ཆད་པ་ཕོག་ཟེར། ཆོས་སྐྱོང་སྲུང་མ་ཡང་ག་རེ་ལྐུགས་པ་འགྲོ་ཡིན་ན། དེ་འདྲ་ཆད་པ་བཏང་ཤོག་དེ་འདྲ་ཆད་པ་བཏང་ཡིན་ན་རྒྱ་མི་ལ་ཆད་པ་བཏང་ན་ཆོས་སྐྱོང་སྲུང་མ་ཡིན། རྒྱ་མིའི་དགོན་པ་ཚང་མ་གཏོར་སོང་། ཆོས་སྐྱོང་སྲུང་མ་ལས་ཀ་མི་ཡོད་དེ་འདྲ་མ་རེད་བ། ཆོས་སྐྱོང་སྲུང་མ་ལ་དེ་ག་ལ། མིང་གོ་ལ་ཆོས་སྐྱོང་ལབ་ད་ཆོས་བཞིན་དུ་སྐྱོང་བ་ལབ་ད། སོང་ཙང་དེ་དུས་ཚོད་དེ་ག་དུས་ཤར་གྱི་རེད་ད་ངའི་དྲི་བ་དེ་རེད། དེ་ག་ནི་སྤེན་པ་ཚེ་རིང་ཁོ་རང་ལས་ཀ་ཚར་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་ཐུགས་རྗེ་ཆེ་ལབ་སོང་། བཀའ་ཤག་གོང་མ་ལ་ཐུགས་རྗེ་ཆེ་ཕྱག་ལས་ཡག་པོ་གནང་ཤག་ད་ལྟ་ཉི་མ་གཅིག་ད་ལྟ་བར་དུ་ལབ་མ་སོང་ཨ། ད་འདོད་ཡིན་ནའི་བཀའ་ཤག་གོང་མས་ཀྱི་མ་འགྲིག་པ་ཞིག་ད་ཅིག་བཏོན་ནས་འགྲོ་བསྡད་ཀྱི་འདུག་རྣམ་པ་ཚོ་དེ་མཁྱེན་དགོས་པ་རེད་ད། སྲིད་སྐྱོང་བློ་བཟང་སེང་གེ་གིས་ཟམ་གདོང་རིན་པོ་ཆེ་ལ་མ་འགྲིག་པ་ཉི་མ་གཅིག་གསུང་མྱོང་མེད་བ། ག་དུས་གསུངས་པ་ཡིན་ནའི་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན། བོད་གཞུང་བཀའ་དྲིན་ཆེན་པོ། མི་རབས་རྒན་པ་མི་རབས་རྒན་པ་བཤད་ནས་འགྲོ་བསྡད་རེད་མ་གཏོགས་ཟམ་གདོང་རིན་པོ་ཆེ་ཉི་མ་གཅིག་སྲིད་སྐྱོང་བློ་བཟང་སེང་གེ་འདི་འདྲ་གསུང་མྱོང་མེད་བ། ནས་སྤེན་པ་ཚེ་རིང་རྟག་པར་འདི་དྲུད་འགྲོ་བསྡད་ཀྱི་འདུག་སྐྱོན་འཚོལ་ག་ན་སུ་ལ་ནི་སྐྱོན་རྙེད་ཀྱི་ར། འདི་ནི་ཡང་དག་པའི་འདི་གནས་ལུགས་འདི་མཁྱེན་དགོས་པ་སོང་ཙང་། ད་ང་ཚོ་དམངས་གཙོ་འདི་ག་བ་ལ་འགྲོ་གི་ཡིན་རྣམ་པ་ཚོ། ང་ཚོ་healthy democracy་ཅིག་ག་ལ་འགྲོ་གི་ཡིན་པས། ཡིད་དུ་འོང་བའི་དམངས་གཙོ་ཅིག་ག་ལ་ང་ཚོ་འགྲོ་དགོས་པ་རེད། ཨ་ནི་ག་འདྲ་ཅིག་ག་ལ་འགྲོ་དགོས་རེད། འདི་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ། ད་ཡང་སེ་ཡང་སེ་ཡོང་ཐུབ་ཀྱི་མི་འདུག་ག་ཟེར་ན་ལས་ཀ་མང་དྲགས་བྱས་ར། དེ་འདྲའི་གནད་དོན་ལ་མ་ངས་རྣམ་པ་ཚོ་ལ་ཡང་དེ་འདྲའི་སྐད་ཆ་གང་ཡང་མ་རེད། ཨ་ནི་དེ་རིང་འདིའི་བརྒྱུད་ནས་ང་རང་ཚོ་ད་ལྟ་ཡིན་པ་ན་ང་ཚོ་ཅིག་བཟང་སྤྱོད་ནས་བསམ་བློ་བཏང་དགོས་དུས་ད་ལྟ་མི་གཅིག་གཉིས་དེ་འདྲ་ཡོང་གི་ཡོད་རེད། དེ་གའི་དེ་ནས་ང་ཚོ་དགོངས་པ་བཞེས་པའི་བསམ་ཤེས་གནང་བ་བྱས་པའི་ཐོག་ནས་ཚང་མས་ཀྱིས་ཨ་ནི་ཅིག་གཏམ་ཚེ་ལགས་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་གི། མ་འོངས་པ་རྣམ་པ་ཚོ་གཏམ་ཚེ་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཏན་ཏན་ང་ཚོ་སྤྱི་ཚོགས་དོན་ལ་ཡོང་གི་རེད། ང་ཚོ་དེ་དུས་རྣམ་པ་ཚོ་ལ་རྒྱབ་སྐྱོར་ཞུ། དེ་དུས་རྣམ་པ་ཚོས་དངོས་གནས་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་ཡིན་ན་སུ་ལ་དྲི་བ་བྱས་རྗེས་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན་ཟེར། དམིགས་བསལ་གྱི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་འདྲ་ཁ་ཤས་ཁ་ཤས་དེ་འདྲ་ང་ལ་འབྲེལ་བ་བྱས་ད་དངོས་གནས་འདི་ལྟ་དཔེ་མི་སྲིད་ནོར་ཞིག་ཡག་པོ་མ་རེད་དེ་འདྲ་ལབ་མཁན་དེ་འདྲ་འདུག་ར། ཁྱེད་རང་ཚོས་ནས་ད་དངོས་གནས་ཅིག་གི་དགོངས་པ་བཞེས་དགོས་ཀྱི་རེད། ངས་སྤེན་པ་ཚེ་རིང་སྡུག་ཅག་རེད་རྩ་བ་ཡིན་ཞུ་གི་མེད། ག་འདྲ་དེ་བྱེད་མཁན་དེ་སྡུག་ཅག་རེད། དེའི་འགན་དེ་སྤེན་པ་ཚེ་རིང་འཁྱེར་དགོས་རེད། ངས་འདི་ཞུ་གི། སྤེན་པ་ཚེ་རིང་ཁོ་རང་ཡིན་པ་ནི་དེ་གས་དེ་ཧ་གོ་གི་ཡོད་རེད། མ་སྤྱི་ཚོགས་ནང་མ་སྐད་བཤད་དགོས་ཀྱི་རེད། དེ་ནས་མ་ཆོག་རེ་བྱེད་དེ་གས་དེ་ཡག་པོ་མ་རེད་ཟེར་ལབ་དགོས་ཀྱི་རེད། ཡིན་དེ་ལབ་གི་མི་འདུག་བ། དེ་ཚོ་དཔེ་མི་སྲིད་པའི་བློ་ཕམ་པོ་རེད་རོ། ཨ་ནི་ང་ཚོ་ག་དུས་ཡིན་ན་རྣམ་པ་ཚོ་ཁྱེད་རང་ཚོ་ཡིན་ན་ང་ལ་ག་རེ་ལབ་ཡིན་ན་ལབ་རོགས་བྱེད། ང་ལ་དྲི་བ་ཡང་བཏང་ཆོག་གི་རེད། ང་ལ་བསམ་ཚུལ་ནས་བཤད་ཆོག་གི་ཡོད་རེད། ངས་བསམ་ཚུལ་མ་བཤད་རྩ་བ་ཡིན་ན་ལབ་གི་མེད། ང་ལ་ག་རེ་ཡིན་ནའི་ངས་ད་ལྟ་བར་དུ་སྐད་ཆ་བཤད་བཞག་པ་དེ་རྣམ་པ་ཚོ་ངའི་སྐད་ཆ་འདི་ནོར་ཞིང་ད་ལྟ་བར་དུ་གཏན་འཁེལ་བྱུང་མ་སོང་། ཡིན་ད་ང་སུ་ལ་འབྲེལ་བ་སླེབས་བྱས་ཁྱོད་སྤྱི་ཚོགས་དཀྲུག་གི་འདུག་རྒྱ་མི་དེ་འདྲ་ལབ་མཁན་དེ་འདུག་འདི་འགྲོ་སྟངས་ཅིག་རེད། སྔོན་མ་ཡིན་ན་སྤྱི་ཚོགས་དཀྲུག་གི་ལ་ང་ནི་ཧང་རེད་བསམ་གི། ད་དེང་སང་འདི་དར་ནག་ཚོགས་པ་ཡི་ཁ་ནས་ཁོ་ཚོ་མ་ཎི་ནས་བཏོན་དུས་ད་ཡིད་ཆེས་མཁན་ཞིག་མི་འདུག་སྔོན་མ་ཡིན་ན་གཅིག་གི་ཤུགས་ལྡན་ཚོགས་པ་དང་གཅིག་ག་རེ་རྒྱ་མི་ཚོགས་པ་ལ་ང་ཞེ་པོ་ཧང་སང་གི་ཡོད། ད་དེང་སང་འདི་ད་དཀྱུས་མ་འདྲ་ཆགས་ཚར། ད་ཚོར་བ་མེད་པ་ད། ད་དོ་ཁྱོད་དེ་གཅིག་དར་ནག་ཚོགས་པ་ཚོའི་ལ་ལ་གཉིས་ཀྱིས་ད་ཚང་མ་གིས་ད་ཆ་བཞག་མཁན་ཞིག་མི་འདུག་ད་དེ་འདྲའི་ར་ཚིག་ཚང་མ་ཚིག་ཚོགས་པོ་བཟོས་བཞག་གི་འདུག་དར་ནག་ཚོགས་པ་ཚོ་གིས། འོ་འདི་ཞུ་ཡན་མཐའ་དོན་གཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ར་དགེ་འདུན་གྱི་སྡེ་རེད། ཅིག་ཐུགས་མཐུན་ཁྲིམས་གཙང་དང་སྐུ་ཚེ་རིང་པོ་དང་སྨོན་ལམ་དང་ནི་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བ་དང་གལ་ཆེ་ཤོས་དེ་བོད་ནང་གི་བོད་རིགས་སྤུན་ཟླ་ཚོ་ཅིག་དཀའ་ངལ་ལ་མྱུར་དུ་གྲོལ་ཡ་དང་ནི་ཅིག་བཙོན་ཁང་ནས་ཡོད་རྒྱུ་དེ་གས་དེ་བཙོན་ཁང་ནས་ཐར་ཡ་དང་ནི་ཅིག་གི་དེའི་སེམས་པ་དེ་གས་དེ་བོད་གངས་ཅན་ལྗོངས་སུ་སླར་ཡང་སྐྱེ་བ་ལེན་ཡ་དང་ནི་ང་རང་ཚོ་བཙན་བྱོལ་ནང་ད་དཔེར་ན་བསྟན་འཛིན་བརྩོན་འགྲུས་ལགས་ལ་དྭགས་ནས་མར་ཞི་བའི་གོམ་བགྲོད་ཕེབས་བསྡད་ཀྱི་འདུག་དེ་གས་དེ་རྣམ་པ་ཚོ་ས་གནས་ག་བ་ལ་འབྱོར་གྱི་ཡོད་ན་རྒྱབ་སྐྱོར་གནང་རོགས་གནང་རོགས། ད་ག་ནང་བསྟན་འཛིན་ཙམ་མ་རེད། ཨ་རི་ཁེ་ན་ཌ་ཅ་ཡུ་རོབ་ག་བ་ཡིན་ན་བོད་དོན་ལས་ཀ་བྱེད་མཁན་མང་པོ་འདུག་བོད་དོན་ཐོག་ལ་ལྟ་གྲུབ་ག་རེ་ཡིན་མིན་མ་ལྟོས་པར་བོད་དོན་གྱི་ཆེད་དུ་རིག་གཞུང་གི་ཐོག་ནས་ཡིན་ན་སྒྱུ་རྩལ་གྱི་ཐོག་ནས་ཡིན་ན་ཚང་མ་ལ་དངོས་གནས་ང་ཚོས་ཀྱི་གུས་ཞབས་དང་རྗེས་སུ་ཡི་རང་དང་རྒྱབ་སྐྱོར་བྱེད་ཞེ་པོ་ཅིག་གལ་ཆེན་པོ་ཡིན། དེ་ཁོང་རྣམ་པ་ཚོ་སྐུ་ཚེ་ཡུན་རིང་པོ་བརྟན་སྨོན་ལམ། འདི་འདྲ་ཞུ་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་གཅིག་གི་སྤྱི་ཚོགས་ནང་ལ་ཡང་དགེ་རྒན་མང་པོ་ཞིག་དགེ་རྒན་འདི་གས་དེ་ད་ཅིག་ཞེ་པོ་ཅིག་གལ་ཆེན་པོ་ཡིན་ནའི་དགེ་རྒན་ཚོ་ཡིན་ན་ཅིག་སྐུ་གཟུགས་ཐང་པོ་ཡོད་སྨོན་ལམ། འོ་དེ་འདྲ་ཞུ་གི་ཡོད། ཐུགས་རྗེ་ཆེ། ནི་བོད་རྒྱལ་ལོ།